From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་14། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་1་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་14། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་1་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས་མཚོ་འགྲམ་གཉིས་ཀྱི་གནས་བབ་རང་འཇགས་གནས་རྒྱུའི་ཁས་ལེན་གནང་ཡོད་པ། ཕ་གིའི་ཁེ་ན་ཌ་བཅར་ནས་ཀྱང་གྲོས་ཚོགས་འཐུས་མི་གསུམ་མཇལ་ཡིན། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཨ་མི་རི་ཀ་ནས་འདེམས་ཐོན་བྱུང་ཟིན་བོད་མི་མང་གི་སྤྱི་འཐུས་ཀྱིས་ཁེ་ན་ཌ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་བོད་ནང་གི་ཛ་དྲག་གི་གནད་དོན་སྐོར་སྙན་སེང་གི་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡོད་འོས་རྒྱུ་ཡིན། ཉེ་དུས་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་པད་མ་ཕྱག་མཛོད་ཚང་ལགས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་སྟེ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ད་གལ་ཆེ་བ་གནད་འགག་ཆེ་བ་ཁ་ཤས་ཅིག་མཇལ་འཕྲད་གནང་འདུག་འཚམས་གཟིགས་འདིའི་སྐོར་ལ་བྱང་ཨ་མི་རི་ཀའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་ལ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་གི་ཡིན། པད་མ་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ཉེ་དུས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་བའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སུ་སུ་དང་མཇལ་འཕྲད་གནང་ཡའི་གོ་སྐབས་བྱུང་ཡོད་རེད། ལགས་ལགས་སོ། འཚམས་འདྲི་བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཕ་གིའི་ཁེ་ན་ཌ་བཅར་ནས་ཀྱང་གྲོས་ཚོགས་འཐུས་མི་གསུམ་མཇལ་བ་ཡིན། དང་པོ་དེ་ཨ་རིབ་ཝི་ར་ནི། ད་ཁོ་རང་ནི་ཁོ་རང་ཚོའི་གི་ས་གནས་ཀྱི་གྲོས་ཚོགས་འཐུས་མི་གཅིག་པོ་མིན་པར་དབུས་གྲོས་ཚོགས་ཀྱི་འཐུས་མི་གནད་འགག་ཆེ་ཆེ་ཆགས་ཀྱི་ཡོད་རེད། ཁོ་རང་གཅིག་བྱས། གཉིས་པ་དེ་ཇེམ་སི་མ་ལོ་ནི་ཞུ་ཡ་གཅིག་དང་སི་པིན་སྤེང་ཀ་མེན་ཞུ་ཡ་ཁོང་ཚོ་གསུམ་མཇལ་ཡ་གོ་སྐབས་རག་བྱུང་། པད་མ་ལགས། ད་མཚན་གསུམ་པ་དེ་གྲོས་ཚོགས་འཐུས་མི་གསུམ་པ་དེ་གི་མཚན་དེ་གསལ་བོ་ཆགས་མ་སོང་། སུ་རེད་པས། སི་པེན་སྤེང་ཀ་མེན། ལགས་ལགས་སོ། ད་ལྟ་གྲོས་ཚོགས་འཐུས་མི་གསུམ་པོ་དེ་ཁེ་ན་ཌའི་ཅིག་གི་ཆབ་སྲིད་ཚོགས་པ་ག་ནས་ཆགས་བསྡད་ཀྱི་ཡོད་རེད། ད་ཆབ་སྲིད་ཚོགས་པ་ད་ག་ཞུ་རེད། ཨིན་ཇིའི་ནང་ལ་ཞུ་ན་ལི་བྷི་རལ་ཟེར་གྱི་འདུག་ཨ། གུ་ཡངས་ཆབ་སྲིད་ཚོགས་པའི་འཐུས་མི་ཆགས་ཀྱི་ཡོད་རེད། ལའང་འདིའི་གི་ག་ཞུ་རེད། གྲོས་ཚོགས་འཐུས་མི་ཅིག་རེད་ཤག་ཁོ་རང་ཚོ་གསུམ་ཀ་ལོ་ད་རྒྱུན་རྟག་ཏུ་བོད་པའི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་མཁན་གསུམ་རེད། གྲོས་ཚོགས་འཐུས་མི་ཚོ་མཇལ་མོལ་གནང་བའི་སྐབས་སུ་ཅིག་གི་ད་གནད་དོན་ག་རེ་ག་རེ་ཐོག་ལ་བཀའ་མོལ་གནང་ཡ་བྱུང་ཡོད་རེད་པས། འདི་དང་སྦྲགས་ནས་པད་མ་ལགས་ལ་ཡང་གྲོས་ཚོགས་འཐུས་མི་ཚོ་ལ་དམིགས་བསལ་ཞུ་སྐུལ་གནང་ཡ་གི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡོད་པས། ག་རེ་ཐོག་ལ་ཅིག་གི་ཞུ་གཏུག་གནང་ཐུབ་སོང་། ལགས་ལགས་སོ། ད་ད་ནི་མི་ང་ཚོའི་བཙན་བྱོལ་སྒྲིག་འཛུགས་བཀའ་ཤག་གིས་ད་ལོ་2018་དེ་ཨ་ནི་བོད་ཀྱི་ག་ཞུ་རེད། བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་ནས་གཏན་འབེབས་གནང་བ་རེད། དེ་གཞིར་བཟུང་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཚང་མ་ལོ་ལ་ཨ་ནི་ཅིག་མཇལ་དར་ཕུལ་ནས་ཨ་ནི་བཀའ་དྲིན་རྗེས་དྲན། ད་ལྟ་བར་དུ་ཁེ་ན་ཌ་གཞུང་དང་མི་མང་གིས་ང་ཚོའི་བོད་པའི་འཐབ་རྩོད་དང་བོད་པའི་གི་ཆབ་སྲིད་ཐོག་ལ་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་བོད་པའི་གཞིས་ཆགས་དང་པོ་བཞེངས་མཁན་ཅིག་སོང་ཙང་ཨ་བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུས་པ་ཆབས་ཅིག་ཏུ་ཨ་ནི་དྲན་གསོའི་རེ་སྐུལ་འདི་ཞུས་པ་ཡིན། ག་ཞུ་རེད། བོད་པའི་འཐབ་རྩོད་དེ་ལ་ད་མུ་མཐུད་ནས་ད་ལྟ་ཡིན་པའི་དུས་ཚོད་ཛ་དྲག་པོ་དེ་ལ་ང་ཚོ་རྒྱབ་སྐྱོར་དང་ཨ་ནི་ཅིག་ང་ཚོའི་བོད་པའི་གི་དྲང་བདེན་གྱི་འཐབ་རྩོད་དེ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཞུས། ད་འདི་ཐོག་ནས་ཨ་ནི་ད་ཕ་གིའི་ཁེ་ན་ཌ་གི་ད་འཐབ་རྩོད་བོད་པའི་བོད་དོན་ཐོག་ལ་ད་ད་ལྟ་ཝ་ཤིང་ཊོན་ལ་ICT་ཡོད་པ་ནང་བཞིན་གྱི་ཕ་གིའི་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་ཞུ་ཡ་ཅིག་ཡོད་རེད། དེའི་འབྲེལ་བ་ཞུས་ནས་ང་ཕར་མ་འགྲོ་གོང་ནས་ཡང་ཅིག་ཟབ་སྦྱོང་བྱེད་ཡ་ཅིག་གལ་ཆེན་པོ་ཡོད་ཙང་ཨ་ནི་ཕ་གིའི་ག་འདྲས་ད་ད་ལྟ་བར་དུ་ཁེ་ན་ཌ་གི་གཞུང་གིས་བོད་པའི་ཐོག་ལ་ཁོང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་ཞུ་གཏུག་ག་རེ་གནང་ཡོད་ན་ཟེར་ནས་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་གི་འགན་འཛིན་ལ་བཀའ་འདྲི་ཞུས་ནས་ཨ་ནི་ཁོ་རང་གིས་དོན་ཚན་བཞི་ཙམ་ཅིག་ གནང་གསུང་གི་འདུག་དང་པོ་དེ་ད་ག་རེ་ཟེར་རེད། ཞུ་གཏུག་བཀང་ངེས་ཀྱི་ཨ་ནི་ཞུ་གཏུག་གནད་ཀ་གཉིས་ཞུ། ཞུ་གཏུག་དང་པོ་དེ་ནང་ལ་དོན་ཚན་དྲུག་བྱས། ཞུ་གཏུག་གཉིས་པ་དེ་ནང་ལ་དོན་ཚན་གཉིས། དང་པོ་དེ་ད་ང་རང་ཚོ་རྒྱལ་སྤྱིའི་གི་ཐོག་ལ་ཡིན། དང་པོའི་གི་ཞུ་གཏུག་གི་དོན་ཚན་དང་པོ་དེ་ད་ཀེ་ན་ཌ་ཊི་བེཊ་ཀོ་མི་ཊི་གི་ད་ག་ཞུ་རེད། ལམ་སྟོན་ཞུ་ན་རེད། བཀའ་སློབ་ཀྱི་ཐོག་ནས་ད་ད་ལྟ་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་མཚན་དེ་ཨ་མི་རི་ཀ་གི་གཞུང་ཀེ་ན་ཌ་གི་གཞུང་གི་ནང་ལ་Tibetan Government in Exile བོད་གཞུང་ཟེར་ནས་བྲིས་ཡོད་རེད། དེ་མཚན་མིང་དེ་Central Tibetan Administration བོད་པའི་བཙན་བྱོལ་སྒྲིག་འཛུགས་ཟེར་འདི་ཕར་འགྱུར་བ་བཏང་རོགས་གནང་ཞུ་གཏུག་ཞུ་རོགས་གྱིས་བཀའ་གནང་གི་འདུག་འདི་ངས་མ་རན་པ་གང་ཡང་མཐོང་མི་འདུག་གང་ཡིན་ཟེར་ན་སོ་སོ་དབུ་མའི་ལངས་ཕྱོགས་ཀྱི་རྒྱབ་སྐྱོར་ཞུ་མཁན་ཅིག་དང་དེ་ཡིད་ཆེས་ཅིག་ཞུ་གི་ཡོད། དེ་ལས་ཅིག་འབྲེལ་བ་ཆགས་ཀྱི་འདུག་གཉིས་པ་དེ་ད་བོད་རྒྱ་འབྲེལ་མོལ་ཐོག་ལ་ཡང་ཅིག་མིང་ཟེར་མཁན་དེ་རྒྱ་མིས་ཀྱི་ད་ལྟ་ཅིག་ཞུ་འདི་བྱེད་ཀྱི་འདི་འདྲས་ལས་ཡང་ནུས་ཤུགས་ཐུགས་ཕན་གསོས་ཀྱི་རེད་བསམ་ནས་དེ་ཞུ་གཏུག་འདིའི་ནང་བླུགས་རེད། གཉིས་པ། དོན་ཚན་གཉིས་པ་དེ་ད་ང་ཚོའི་གསུམ་བཅུའི་དུས་དྲན་ད་59ཨ་ནི་སྒེར་ལངས་འདི་ད་ལྟ་ཨ་མི་རི་ཀ་ལ་གནང་བ་Nation Tibetan Rights Day ཞུ་ཡ་འདི་ཨ་ནི་ཅིག་ཁོང་ཚོས་ཀྱི་གྲོས་འཆར་ཅིག་དང་ཅིག་ཕ་གིའི་གྲོས་ཚོགས་ནང་ལ་འདི་ཅིག་གནང་ཐུབ་པ་ཅིག་བོད་པའི་གསུམ་བཅུའི་དུས་དྲན་དེ་ཅིག་བཟོ་ཐུབ་ཡག་གི་འབོད་སྐུལ་ཅིག་ཞུས་པ་ཡིན། ཨ་ནི་གསུམ་པ་འདི་ད་ཁོ་རང་ཚོའི་གྲོས་ཚོགས་ནང་ལ་ཨ་ནི་ཡར་བསྐོ་བཞག་གནང་ནས་བོད་པའི་ག་ཞུ་རེད། ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དབུ་མའི་ལམ་Middle Way Approach འདི་རྒྱབ་སྐྱོར་ཡོད་ཟེར་ནས་དེ་དམིགས་སུ་བཀར་ལ་གྲོས་ཚོགས་འཐུས་མི་ཚོ་དེ་གནང་རོགས་གནང་ཞུས་པ་ཡིན། ཨ་ནི་གསུམ་པ་བཞི་པ་དེ་ལ་ད་ད་ལྟ་ང་ཚོའི་བོད་རྒྱ་འབྲེལ་མོལ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་གི་ད་རྒྱ་མིས་གནོན་ཤུགས་གནང་གི་ཡོད་ནའི་རེད། ཅིག་ག་འདྲས་ཅིག་སྲིད་གཞུང་ཐོག་ནས་ག་འདྲས་གནང་གི་ཡོད་ནའི་དེ་ཅིག་མུ་མཐུད་ཡག་ཅིག་ད་ལྟ་ཅིག་བོད་རྒྱ་འབྲེལ་མོལ་དེ་འགོ་བཙུགས་ཡག་ཅིག་གི་ཅིག་འབད་བརྩོན་རོགས་པ་གནང་རོགས་གནང་ཞུས་པ་ཡིན། ལྔ་པ་དེ་ད་ང་རང་ཚོའི་ཆབ་སྲིད་ཀྱི་བཙོན་པ་ད་འདི་ཚོ་ཨ་ནི་ང་ཚོ་ད་ལྟ་བར་དུ་ག་ཞུ་རེད། ཅིག་གྲོས་ཚོགས་ནང་ལ་ཡིན་ནའི་རེད། སྤྱིར་བཏང་རྒྱ་མི་ལ་གནོན་ཤུགས་སྤྲད་གནང་ནས་ཨ་ནི་ཆབ་སྲིད་ཀྱི་བཙོན་པ་གང་མང་མང་ཕྱིར་གློད་གནང་ཡག་གི་གནོན་ཤུགས་གནང་རོགས་གནང་། ད་ལྟ་བར་དུ་ཐུབ་བསྟན་དབང་ཆེན་ལགས་གཉིས་ཆ་ཕ་ནས་གློད་གནང་བ་རེད། དེ་ནང་བཞིན་གྱི་ད་བཀྲ་ཤིས་དབང་ཕྱུག་ལགས་དང་སྐུ་ཞབས་ཆོས་སྐྱིད་ལགས་ད་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ག་ཚད་ང་ཚོས་སྐད་བརྒྱབ་པ་ཡིན་ན་རྒྱ་མིས་ཏན་ཏན་གྱི་གནོན་ཤུགས་འདི་ཡོང་གི་འདུག་འདི་འབད་བརྩོན་གནང་རོགས་གནང་ཞུས་པ་ཡིན། དྲུག་པ་འདི་ད་ག་ཞུ་རེད། Reciprocal Access to Tibet ཟེར་འདི་ད་ཨ་མི་རི་ཀ་ནང་ལ་ད་ལྟ་འདི་གྲོས་ཆོད་འདི་འགྲོ་བསྡད་ཡོད་རེད། འདི་ནང་བཞིན་ཅིག་ཁེ་ན་ཌ་གི་གྲོས་ཚོགས་ནང་ལ་འདི་ཅིག་སྦྱིན་བདག་གནང་ནས་ད་སྔས་མ་ཅིག་འགོ་ཅིག་བཙུགས་ཡོད་པ་འདྲ། ཕ་གིའི་ནང་ལ་ཡིན་ནའི་ཡང་མི་ཁོང་ཚོ་གྲོས་ཚོགས་འཐུས་མི་རིམ་པས་འཁྱུར་འགྲོ་དུས་སྒང་ལ་ཡང་འདི་ད་འཇམ་ཡོད་པ་འདྲ། ད་དེའི་གས་ཅིག་ཐུགས་སྣང་གནང་རོགས་གནང་། གང་ཡིན་ཟེར་ན་དེ་གང་ཞུ་རེད། བོད་དོན་ང་རང་ཚོའི་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་དང་ད་ལགས། ལོ་འདི་འདྲའི་ཐོག་ལ་ད་ང་ཚོ་གལ་ཆེན་པོ་ཞིག་བྱེད་ཀྱི་འདུག་ངས་དོན་ཚན་དྲུག་དེ་ཡིན། ཞུ་གཏུག་གཉིས་པ་དེ་ད་ཕ་གིའི་ཁེ་ན་ཌ་ས་གནས་བཞུགས་མཁན་ད་བོད་མི་ཚོ་གི་སྐྱབས་བཅོལ་བ་མང་པོ་ཡོད་རེད། ཁོང་ཚོ་ད་ལྟ་སྐྱབས་བཅོལ་བའི་ཡིག་ཆའི་དཀའ་ངལ་ཞེ་པོ་ཅིག་འཕྲད་ནས་དེའི་ཐོག་ལ་ཐུགས་སྣང་གནང་ནས་ད་ཁོང་ཚོའི་དཀའ་ངལ་སེལ་ཡ་གནང་རོགས་གནང་། འདིའི་ནང་ལ་གཉིས་པ་དེ་ག་ཞུ་རེད། ཁོང་ཚོའི་ས་གནས་ཀྱི་སྤྱི་ཁང་དེ་ལ་མི་དབུས་གཞུང་གི་ཨ་ནི་དཔལ་འབྱོར་གྱི་མཐུན་འགྱུར་གནང་ཡག་གི་ཞལ་བཞེས་ཡོད་པ་འདྲ། དེ་ལས་གང་མགྱོགས་མགྱོགས་གནང་རོགས་གནང་ཟེར། ད་ཞུ་གཏུག་གཉིས་ཀྱི་ནང་ལ་དེ་འདྲ་ཅིག་ཡ་ཞུ་གཏུག་ཞུས་པ་ཡིན། གནད་དོན་གལ་ཆེ་བ་གནད་འགག་ཆེ་བ་དེ་འདྲའི་མང་པོ་ཅིག་གི་ཐད་ལ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཞུ་གཏུག་གནང་ཡིན་གསུངས་སོང་། ད་དོན་དག་འདི་ཚོ་གནད་དོན་འདི་ཚོའི་ཐད་ལ་གྲོས་ཚོགས་ཀྱི་འཐུས་མི་གསུམ་གྱིས་ཅིག་གི་ལན་འདེབས་འདྲ་བོ་ཅིག་ག་རེ་གནང་གི་འདུག་ཁོ་རང་ཚོ་གི་ཡ་ལན་གནང་ཕྱོགས་དེ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་ད་ག་ཞུ་རེད། ལན་འདེབས་ཡག་པོ་ཞེ་དྲག་འདུག་ཚོར་བ་ཆེན་པོའི་ཐོག་ནས་དངོས་གནས་བོད་པ་ཤ་ཚའི་ཐོག་ནས་ཁོང་ཚོས་ཀྱི་དཔེ་རྒྱབ་སྐྱོར་དཔེ་འདུག་ངས་ཡར་ཞུ་གཏུག་ཞུ་དུས་སྒང་ལ་དངོས་གནས་ལྷོད་ལྷོད་བྱས་ནས་གསན་པའི་དོ་སྣང་ཆེན་པོ་གནང་གི་འདུག་ད་ཞུ་གཏུག་དང་པོ་ད་འདི་གའི་ཚང་མ་ལོ་ལ་མ་འགྲུབ་ཡ་མེད་པའི་བཟོ་འདྲ་ཅིག་འདུག་ད་དུས་ཚོད་ཀྱི་ཅིག་རིམ་པས་ཅིག་མ་གཏོགས་ཁོང་ཚོས་ཀྱི་དོ་སྣང་གནང་ནས་རྒྱབ་སྐྱོར་ཡག་པོ་འདུག་ཞུ་ཡ་ཡིན། ཁེ་ན་ཌའི་ནང་ལ་བོད་མི་གནས་སྡོད་བྱེད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོའི་ཆེད་དུ་ཅིག་སྤྱི་ཁང་དེ་གནད་འགག་ཆེན་པོ་ཅིག་ཆགས་དུས་ཙམ་པ་སྤྱི་ཁང་ལ་ཁེ་ན་ཌའི་གཞུང་གིས་རོགས་རམ་བྱེད་ཀྱི་ད་གང་ལྟར་འཆར་གཞི་དེ་འདྲས་འདུག་གསུངས་རེད། དེ་ཚོའི་ཐད་ལ་ད་ཁ་ཡོད་ལག་ཡོད་ཀྱིས་གནང་ཐུབ་ཡས་ཅིག་དང་། ཨ་ནི་དེ་བཞིན་ཁེ་ན་ཌའི་ནང་ལ་ཡིག་ཆའི་དཀའ་ངལ་ཡོད་པའི་བོད་པ་མང་པོ་ཅིག་ཡོད་དུས་ཙམ་པ། གནད་དོན་འདི་ཚོའི་ཐད་ལ་ཅིག་གྲོས་ཚོགས་འཐུས་མི་ཚོ་གིས་ག་རེ་གནང་ག་རེ་གསུང་གི་འདུག་དེ་ཚོ་ཅིག་མགྱོགས་པོ་སྒྲུབ་ཐུབ་ཀྱི་རེད་གསུང་ཡས་ཀྱི་ཁས་ལེན་འདི་འདྲ་བྱུང་སོང་། ལ་བྱུང་སོང་། ད་ཕ་གིའི་སྤྱི་ཁང་གི་ཐོག་ལ་དཔལ་འབྱོར་གྱི་དབུས་གཞུང་ནས་ད་ཕལ་ཆེར་ཁོང་ཚོས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཡ་ཡིག་ཆ་དང་དེ་གས་དེ་ཕུལ་ཁ་སང་ནས་ཕུལ་ཟིན་པ་རེད། ད་ནི་བདུན་ཕྲག་དེ་ཁ་སང་ནས་ཁོ་རང་ཚོ་ལས་ཁུངས་དབུས་གཞུང་གི་ཞལ་པར་ནང་གཅིག་བྱས་འགྲོ་བསྡད་ཀྱི་འདུག་ད་ནི་བདུན་ཕྲག་ད་བདུན་ཕྲག་གཅིག་གཉིས་ནང་ཕལ་ཆེར་ཁོང་ཚོའི་གཏམ་བཟང་ཡོང་པའི་རེ་བ་འདུག་དེ་སྒྲུབ་ཡག་བྱས། གཉིས་པ་དེ་ད་ད་ལྟ་དེ་སྐྱབས་བཅོལ་བའི་ཐོག་ལ་ཁོ་རང་ཚོ་རང་ལ་ང་ཚོའི་གི་ད་དེ་དཀའ་ངལ་ག་པར་འཕྲད་བསྡད་ཡོད་རེད་ཟེར་ན། ད་ཕ་གིའི་ཁྲིམས་ཁང་དང་ཁྲིམས་དཔོན་དེ་ཚོ་ལ་རག་ལས་ཡོད་འདུག་དེ་ཚོ་ཨ་ནི་ཁོ་རང་ཚོ་ག་འདྲས་འབྲེལ་བ་གནང་གི་ཡོད་ན། བོད་པའི་གི་ཚང་མ་ལོག་གི་ཕ་གིའི་སྐྱབས་བཅོལ་བ་ཡིན་པ་དེ་དངོས་གནས་རེད། བོད་པ་རང་རེད། དེ་སོང་ཙང་ཁ་ཤས་ལ་རག་ཁ་ཤས་མ་རག་བྱེད་དུས་གང་ཅིག་ཚང་མ་གཅིག་གྱུར་སྒྲིག་གཞི་དེ་གཅིག་གྱུར་མེད་པའི་བཟོ་འདྲ་ཅིག་འདུག་དེ་ཐུགས་སྣང་གནང་ཟེར་དུས་གང་ཁོ་རང་ཚོ་གི་དེ་གནང་སྟངས་མེད་ད། དེ་ཏན་ཏན་ཕར་ཚུར་འབད་བརྩོན་ཞུས་ནས་ད་བོད་པ་སྟོང་ཕྲག་ཁ་ཤས་ཅིག་སྐུ་ངལ་འཕྲད་པ་དེ་ལ་ཅིག་ཁོ་ཚོའི་ཞལ་བཞེས་ཐོབ་སོང་། ཕལ་ཆེར་ད་རིམ་པས་ཁོ་རང་ཚོ་ལ་ཅིག་དཀའ་ངལ་ཁོ་ཚོ་དཀའ་ངལ་དེ་སེལ་ཡས་ཀྱི་རེ་བ་ཅིག་ཡོད་རེད་པ། རེ་བ་ཆེན་པོ་ཅིག་འདུག་ཞུ་ཡ་ཡིན། རེད། པད་མ་ལགས། ད་དེ་ནས་ལོ་འདི་གི་ཟླ་བ་4་པའི་ནང་ལོགས་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་ཁེ་ན་ཌའི་ནང་ལ་ཚོགས་ཀྱི་འདུག་འདི་སྐོར་ལ་ཁྱུག་ཅིག་གསུངས་དང་། སྐབས་དེ་དུས་ཅིག་གི་ཚོགས་ཆེན་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་མང་ལོས་འདྲ་བོ་ཅིག་གིས་མཉམ་ཞུགས་གནང་གི་ཡོད་རེད། ལགས་འོང་། ད་འདི་ཚོགས་ཆེན་ང་རང་ཚོའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་གི་ཚོགས་ཆེན་འདི་རྒྱ་གར་ལྡི་ལི་ལ་ད་ལྟ་ང་ཚོའི་གྲོས་ཚོགས་རང་ནས་འགོ་ཁྲིད་གནང་ནས་གནང་གི་ཡོད་རེད། དེ་སོང་ཙང་ད་དེ་ང་ད་ནི་མཇལ་བའི་ཐོག་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ལ་ཕ་གིར་འཛུལ་ཞུགས་གནང་ཡ་སྔས་མ་ཨོ་ཊ་ཝ་ལ་མི་དམིགས་སུ་བཀར་ལ་ད་ལྟའི་ད་ག་རང་ཚོགས་ཆེན་ཅིག་ཚུར་མཐུན་འགྱུར་གནང་བ་རེད། དེ་ནང་བཞིན་ད་ད་ནི་གྲོས་ཚོགས་འཐུས་མི་གཅིག་ཁ་ཤས་ཅིག་ཕ་གིར་ཕེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྗོད་ཀྱི་འདུག་ཞུ་དུས་སྒང་ལ་ད་ཕལ་ཆེར་གཅིག་གཉིས་ཅིག་ཕེབས་ཡག་གི་རེ་བ་ཡོད། ལགས་སོ། པད་མ་ལགས། ཨ་ནི་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་ལགས་སོ། ཐུགས་རྗེ་གནང་། རིག་འཛིན་ལགས་ང་གོ་སྐབས་གནང་བ་དེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་གྲོང་ཁྱེར་ལག་ནོ་ནང་རྒྱ་གར་ལ་བོད་ཀྱི་གནད་དོན་དེ་གནད་འགག་ཆེ་པོ་རེད་དོན་ཅི་ཡིན་སྐོར་རྒྱ་གར་དང་བོད་ཀྱི་མཁས་པ་ཁག་ཚོའི་བར་བགྲོ་གླེང་བཟོས་ཡོད་རེད། བགྲོ་གླེང་ཚོགས་འདུ་དེ་ནང་ཕེབས་མཁན་བོད་མི་མང་གི་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་བསོད་ནམས་དབྱངས་འཛོམས་ལགས་ཀྱིས་བཀའ་འདྲི་ཞུས་ཚུལ་དེ་ཡོད་འོས་ཀྱི་ཡིན། གཟའ་མིག་དམར་ཉིན་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཨུ་ཏར་པྲ་དེ་ཤི་རྒྱལ་ས་ལག་ནའོ་ཡི་གྷན་དྷི་བྷ་ཝན་ཚོགས་ཁང་དུ་བོད་ཀྱི་གནད་དོན་སྐོར་གྲོས་བསྡུར་བྱུང་འདུག་པས། བོད་ཀྱི་གནད་དོན་དེ་རྒྱ་གར་ལ་གལ་ཆེན་ཇི་ལྟར་ཆགས་ཡོད་དམ་ཞེས་པའི་བརྗོད་གཞིའི་སྐོར་རྒྱ་གར་གྱི་གྲོང་ཁྱེར་ལག་ནའོ་རུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དབུས་པའི་རྒྱ་གར་དང་བོད་པའི་ཉམས་ཞིབ་པ་ཁག་ཅིག་གི་མཁས་པའི་བགྲོ་གླེང་དུ་ཞུགས་ཡོད་པ་རེད། གྲོས་བསྡུར་དེ་ལྟ་བུ་གྲོང་ཁྱེར་ལག་ནའོ་དུ་འཚོགས་ཐུབ་པ་ནི་རྒྱ་གར་ནང་བོད་ཀྱི་གནད་དོན་དྲིལ་བསྒྲགས་གནང་རྒྱུར་གལ་ཆེན་ཆགས་ཡོད་རེད་ཅེས་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ལག་ནའོ་ནང་ལ་ཡོད་པའི་གྷན་དྷི་གི་ཨ་ནི་བསྟི་གནས་ཁང་གཉིས་ཀྱི་མཉམ་འདུས་ཀྱི་ཐོག་ནས་གོ་སྒྲིག་ཞུས་པ་རེད། འདི་བྱས་ཙང་གོ་སྒྲིག་ཞུས་པའི་འདི་ད་གནད་འགག་འདིའི་རྒྱུ་མཚན་འདི་ང་ཚོ་ད་རྒྱ་གར་ནང་ལ་ཡ་སྤྱི་བཏང་བོད་དོན་དྲིལ་བསྒྲགས་དང་བོད་དོན་གོ་རྟོགས་ཀྱི་རྣམ་རྟོག་ལ་ཡ་རྒྱབ་སྐྱོར་རག་ཡས་ཀྱི་ཨ་ནི་ད་ལས་དོན་ལས་འགུལ་རྣམ་པ་མ་འདྲ་བ་མང་པོ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྐབས་རེ་ང་ཚོས་ཅིག་མི་མང་ལ་ཡ་ཅིག་ག་ཚོད་རེད་དཀྱུས་མ་ལ་ཡ་ཆབ་སྲིད་དང་འབྲེལ་བའི་ཨ་ནི་ཡང་ང་རང་ཚོ་དངོས་སུ་བཅར་རྗེས་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་བརྒྱུད་ནས་མར་གཏམ་བཤད་བྱས་ལ་སོགས་པ་དང་ཡང་ཚོགས་འདུའི་གོ་སྒྲིག་བྱས་ལ་སོགས་པ་དང་ཡང་ད་ག་ནང་བཞིན་གྱི་ཅིག་ཆབ་སྲིད་མི་སྣ་ཚོ་མཉམ་དུ་མཇལ་འཕྲད་ཞུས་རྗེས་ཨ་ནི་གནས་ཚུལ་སྙན་སེང་ཞུས་རྗེས་རྒྱབ་སྐྱོར་རག་ཐབས་བྱས་དང་ཨ་ནི་ད་ག་ནང་བཞིན་ཡང་ག་ཚོད་རེད་ཅིག་ལས་འགུལ་ཆེན་པོ་འདི་འདྲ་སྤེལ་རྗེས་ཡང་ག་ཚོད་རེད་ཅིག་གོ་སྒྲིག་ཞུས་རྗེས་དེའི་ནང་ཡང་མི་མང་ཞུས་རྒྱ་གར་མི་ལ་ཡ་ག་ཚོད་རེད་ཅིག་ཁྱིམ་མཚེས་ཀྱི་གནད་འགག་ག་ཚོད་ཡིན་མིན་གྱི་འགྲེལ་བཤད་རྒྱག་ལ་སོགས་པ་ད་རྣམ་པ་མང་པོ་ཡོད་པའི་ནང་ནས་ད་ལྟ་ཅིག་ག་ཚོད་རེད་བགྲོ་གླེང་ཚོགས་འདུ་དེ་ཡང་ཅིག་ཆགས་ཀྱི་ཡོད་རེད། ད་བགྲོ་གླེང་ཚོགས་འདུ་དེ་ཅིག་ཡང་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་དེ་ཨ་ནི་ང་ཚོས་གདན་ཞུ་ཞུས་ས་གནས་ཁྲིམས་རྩོད་པ་རེད། ད་ག་ནང་བཞིན་གྱི་ཁག་ཅིག་གནང་གི་རེད། ཉམས་ཞིབ་པ་རེད། ཨ་ནི་དེ་ནང་བཞིན་གྱི་ག་ཚོད་མ་འདྲ་བ་མང་པོ་ཅིག་གདན་འདྲེན་ཞུས་གནང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་གདན་ཞུས་ཀྱི་ད་དེ་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་ལོ་འདི་ལག་ནོ་ལ་ཡ་ད་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། འདི་ཐེངས་ལ་ཡ་འདི་ རྒྱ་གར་གྱི་མདའ་དཔོན་ཟུར་པ་དང་དེང་སྐབས་ཉམས་ཞིབ་པ་གནང་མཁན་ཁག་ཅིག་ནས་བརྗོད་གཞི་དེའི་སྐོར་གྲོས་བསྡུར་གནང་ཡོད་པ་དང་། མཉམ་ཞུགས་གནང་མཁན་རྒྱ་གར་བ་བཞི་འདུག་པས། སྤྱི་འཐུས་ཚོགས་གཙོ་གཞོན་པས་རྒྱ་གར་བའི་མི་སྣ་རྣམས་ནི་ཉམས་མྱོང་ཅན་ཤ་སྟག་ཡིན་པ་འགྲེལ་བརྗོད་གནང་སོང་། གསུང་མཁན་འདི་ཚོ་རེད། འདི་ནང་ལ་ཡ་གཙོ་བོ་རྒྱ་གར་རྐྱང་རྐྱང་རེད། རྒྱ་གར་གྱི་མཁས་དབང་རྐྱང་རྐྱང་རེད། ཨ་ནི་དེ་འདི་ངས་ཁོ་རང་ཚོ་མཁས་དབང་འདི་ཞུ་བ་དང་ཨ་ནི་དེ་འདྲའི་ཁོ་རང་ཚོ་གསུང་གི་སྐབས་སུ་ལ་ཡ་ཨ་ནི་དངོས་ཀྱི་ད་བོད་ཀྱི་གནད་དོན་དེ་རྒྱ་གར་ག་ཚོད་གལ་ཆེན་པོ་ཡིན་པ་འདི་རང་བཞིན་གྱིས་ཁོ་ལ་འདི་གཏིང་ཟབ་པ་ཅིག་འདི་ཡོད་མ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་གྲོས་བསྡུར་སྟེང་མཉམ་ཞུགས་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་དང་བོད་མི་མང་སྤྱི་འཐུས་རྒྱ་རིགས་ཐར་ལགས་ནི་གྲོས་ཚོགས་ཀྱི་རྒྱུན་ལས་ཡིན་པ་དང་གོ་སྒྲིག་ཚོགས་ཆུང་གི་ཁོངས་སུ་ཡོད་པར་བརྟེན་གྲོས་བསྡུར་ནང་མཉམ་ཞུགས་བྱས་འདུག། གྲོང་ཁྱེར་ལག་ནའོ་ནི་རྒྱ་གར་བྱང་ཕྱོགས་ལ་ཆགས་པ་མངའ་སྡེ་ཨུ་ཐར་པར་དེ་ཤི་རྒྱལ་ས་དང་མངའ་སྡེའི་གྲོང་ཁྱེར་ཆེ་ཤོས་ཡིན་ཞིང་། རྒྱ་གར་རྒྱལ་ཡོངས་ནས་མི་འབོར་ཆེ་ཤོས་ཡོད་པའི་གྲོང་ཁྱེར་ཨང་11་པ་ཡིན་པ་རེད་ལ། དུས་རབས་18་པ་དང་19་པའི་ནང་ན་ཝབ་དབང་སྒྱུར་བྱེད་སའི་ལྟེ་གནས་གཙོ་བོ་དེ་ཡིན་པས། ཡོངས་གྲགས་སུ་རྒྱ་གར་གྱི་རིག་གཞུང་དང་སྒྱུ་རྩལ་སྣ་ཚོགས་ལྡན་པའི་གྲོང་ཁྱེར་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཨོ་བྷ་མ་གི་སྲིད་གཞུང་འཛིན་དུས། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་ཕན་ཚུན་དྲ་རྒྱ་ལ་གནས་མི་ཤེས་རྒྱུ་དང་གསང་བ་གི་གནས་ཚུལ་ཀུ་རེ་མི་བཟོ་རྒྱུ་དམ་པ་བཟོས་ཡོད་རེད་དེ། ད་རྒྱ་ནག་གི་གྲོས་མཐུན་དེ་ལ་རྩིས་མེད་བཟོ་བར་ཨ་མི་རི་ཀ་གི་ཚོང་ལས་ལ་གནོད་པའི་བྱ་སྤྱོད་སྤེལ་དང་སྤེལ་བཞིན་པ་རེད་ཟེར། ཨ་མི་རི་ཀ་གི་དྲ་རྒྱ་དོ་དམ་ཁང་གི་འགན་འཛིན་མཐོ་རིམ་དམག་སྤྱི་ཚོས་གྲོས་ཚོགས་ལ་སྙན་སེང་ཞུས་ཡོད་སྐོར་པདྨ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། ཨ་མི་རི་ཀའི་དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་དམག་སྤྱི་མའིག་རོ་ཇར་སི་ཀྱིས་རེས་གཟའ་མིག་དམར་ཉིན་གྲོས་ཚོགས་ལ་ཨ་མི་རི་ཀའི་དྲ་ལས་ཀྱི་གནས་སྟངས་སྐོར་གནས་ཚུལ་སྙན་སེང་ཞུས་ཡོད་པ། དེ་སྐབས་ཁོང་གིས། རྒྱ་ནག་གིས་ཨ་མི་རི་ཀའི་དྲ་རྒྱ་ལ་གནོད་སྐྱོན་གཏོང་ཤུགས་ཆེ་རུ་གཏོང་བཞིན་པ་དེ་ནི། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྒྲིག་སྲོལ་དང་རྒྱལ་གཅེས་ལ་རྩིས་མེད་ཀྱི་ཐོག་ནས། རང་གི་དཔལ་འབྱོར་དང་ཕྱི་འབྲེལ་གྱི་ཁེ་ཕན་སྒྲུབ་ཐབས་བྱེད་བཞིན་པ་དེའི་ཆ་ཤས་ཤིག་ཡིན་པ་དང་། དེ་ལྟར་ཡིན་པ་ནི་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་སྟངས་ནས་གསལ་བོ་མཐོང་ཐུབ་པ་ཞིག་རེད་ཅེས་གྲོས་ཚོགས་གོང་མའི་དམག་ཞབས་ལས་དོན་ཚོགས་ཆུང་ལ་གནས་ཚུལ་སྙན་སེང་ཞུས་ཡོད་པ་རེད། སྐར་མ་ལྔ་ཅན་གྱི་དམག་སྤྱི་རོ་ཇར་སི་ནི་དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་ཡིན་པ་མ་ཟད། རྒྱལ་ཡོངས་བདེ་སྲུང་ལས་ཁང་གི་འགན་འཛིན་ཡང་ཡིན་ཞིང་། ཁོང་གིས་ད་དུང་མུ་མཐུད་དེ། དེ་སྔ་ཕྱི་ལོ་2015འི་ལོར་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱི་བར་བྱུང་བའི་གྲོས་མཐུན་གྱི་ནང་། ཕྱོགས་གཉིས་ཕན་ཚུན་གྱི་དྲ་རྒྱ་ལ་གནོད་སྐྱོན་དང་། རིག་གནས་རྒྱུ་དངོས་རྐུ་འཁྱེར་བྱ་རྒྱུས་མཚོན་པའི་བྱ་སྤྱོད་ཀྱི་རིགས་ལག་བསྟར་བྱ་རྒྱུ་མིན་པའི་ཁས་ལེན་བྱས་ཡོད་ན་ཡང་། རྒྱ་ནག་ནང་ཡོད་པའི་གཞན་གྱི་དྲ་རྒྱ་ལ་ལྐོག་འཛུལ་བྱེད་མཁན་དེ་རིགས་ཀྱིས་ཨ་མི་རི་ཀའི་གཞུང་སྒེར་གཉིས་ཀྱི་དྲ་རྒྱའི་ཐོག་ལ་མྱུལ་ཞིབ་ཀྱི་བྱ་སྤྱོད་མུ་མཐུད་ནས་སྤེལ་ཏེ། ཨ་མི་རི་ཀའི་ཚོང་ལས་ཁང་དང་གཙུག་ལག་སློབ་གྲྭ། དེ་བཞིན་རྒྱལ་སྲུང་གི་མཁོ་ཆས་བཟོ་སྐྲུན་བྱེད་མཁན་བཟོ་གྲྭ་བཅས་ཀྱི་ཚོང་དོན་གྱི་གསང་བའི་གནས་ཚུལ་དང་། རིག་གནས་རྒྱུ་དངོས་བཅས་རྐུ་འཁྱེར་ད་དུང་བྱས་དང་བྱེད་བཞིན་པ་ཡིན་པའི་དཔང་རྟགས་རིམ་པ་ཞིག་ཐོན་བཞིན་པ་རེད་ཅེས་གསུངས་པ་དང་འབྲེལ། དཔེར་ན། ཉེ་ལམ་རང་ཨ་མི་རི་ཀའི་ཁྲིམས་དོན་ལས་ཁུངས་ཀྱིས་རྒྱ་རིགས་གསུམ་ལ་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་དྲ་རྒྱ་ལ་ལྐོག་འཛུལ་བྱས་ཏེ། གསང་བའི་གནས་ཚུལ་རྐུ་འཁྱེར་བྱས་པའི་ཉེས་འཛུགས་དངོས་སུ་བྱས་པའི་གནས་ཚུལ་བྱུང་ཡོད་ཅེས་ཞུས་ཡོད་པ་རེད། ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་དྲ་རྒྱ་ལ་ལྐོག་འཛུལ་བྱེད་མཁན་རྒྱ་རིགས་གསུམ་པོ་དེ་དག་ནི། བོའི་ཡུ་ཟེག་ཟེར་བའི་རྒྱ་ནག་གི་དྲ་རྒྱ་དོ་དམ་ལས་ཁང་གི་ནང་ལས་ཀ་བྱེད་མཁན་ཡིན་པ་དང་། དྲ་རྒྱ་དོ་དམ་ཁང་དེ་ནི་རྒྱ་ནག་གི་བདེ་འཇགས་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ལ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2015ལོའི་གྲོས་མཐུན་དེའི་ནང་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་གཞུང་གིས་མཐུན་འགྱུར་བྱས་པའི་ཐོག་ནས་ཕྱོགས་ཕན་ཚུན་གྱི་བཟོ་ཚོང་ཁང་ཁག་ལ་མྱུལ་ཞིབ་བྱ་རྒྱུ་མཚམས་འཇོག་བྱེད་རྒྱུ་འཁོད་ཡོད་ན་ཡང་། གོང་ཞུས་རྒྱ་རིགས་གསུམ་པོ་དེའི་ལས་ཀའི་ངོ་བོའི་ཐོག་ནས་རྒྱ་ནག་གཞུང་གིས་གྲོས་མཐུན་གྱི་འབྲུ་དོན་གཞིར་བཟུང་ལག་བསྟར་བྱེད་ཀྱི་མེད་པ་དེ་ནི་གསལ་པོ་ཡིན་པ་དེའི་ཐོག་རྒྱ་ནག་གཞུང་གིས་དེ་མིན་ད་དུང་གནས་ཚུལ་མཁོ་སྒྲུབ་དང་འཕྲུལ་རིག་ཡོ་བྱད་བེད་སྤྱོད་ལོག་པར་བཏང་སྟེ། ཕྱིའི་རྒྱལ་ཁབ་ཁག་གི་བཟོ་ཚོང་ཁང་དང་། སྲིད་གཞུང་། ཐ་ན་མི་སྒེར་གྱི་གསང་བའི་གནས་ཚུལ་བཅས་ཀྱང་འཚོལ་བསྡུ་དང་རྐུ་འཁྱེར་བྱེད་སྲིད་པའི་ཉེན་ཁ་ཡོད་རེད་ཅེས་ཨ་མི་རི་ཀའི་དམག་སྤྱི་རོ་ཇར་སི་གིས་གྲོས་ཚོགས་ལ་སྙན་སེང་གནང་ཡོད་པ་རེད། ད་རེས་འདི་ནི་2015ལོར་བཞག་པའི་གྲོས་མཐུན་དེ་ལ་རྒྱ་ནག་གཞུང་གི་ཕྱོགས་ནས་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་གནས་ཚུལ་བདེན་པ་ཡིན་པ་ཨ་མི་རི་ཀའི་མཐོ་རིམ་དྲག་པོའི་མི་སྣའམ་གསང་བའི་མི་སྣ་ཞིག་གིས་ངེས་གཏན་བྱས་པ་ཐོག་མ་དེ་ཡང་ཡིན་པ་དང་། དེའི་གོང་ལ་གྲོས་ཚོགས་ལ་གནས་ཚུལ་སྙན་སེང་ཞུ་མཁན་གཞུང་འབྲེལ་མི་སྣ་ཁག་གིས་གྲོས་མཐུན་དེ་ལ་བརྟེན་ནས་རྒྱ་ནག་གིས་ཨ་མི་རི་ཀའི་དྲ་རྒྱ་ལ་གནོད་སྐྱོན་གཏོང་རྒྱུ་ཉུང་དུ་ཕྱིན་ཡོད་ཚུལ་བརྗོད་པ་མ་གཏོགས། དེ་ལ་རྒྱ་ནག་གི་ཕྱོགས་ནས་རྩིས་མེད་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་མཁན་བྱུང་མེད་པ་རེད། དེ་འདྲ་སོང་ཙང་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དམག་ཞབས་ལས་དོན་ཚོགས་ཆུང་ལ་གནས་ཚུལ་སྙན་སེང་གནང་བའི་སྐབས། དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་དམག་སྤྱི་རོ་ཇར་སི་གིས་མཐའ་སྡོམ་དེར། གང་ལྟར་ང་ཚོའི་ཁ་གཏད་ཚོས་རང་གིས་ག་རེ་བྱས་ཀྱང་རྒྱ་ཡན་དུ་འགྲོ་རྒྱུ་ཡིན་པའི་བློ་བཤད་ཀྱི་ཐོག་ནས་ང་ཚོར་གནོད་པའི་བྱ་སྤྱོད་རིགས་སྤེལ་ཤུགས་ཆེ་རུ་གཏོང་བཞིན་པ་ཡིན་པས། གལ་ཏེ་གནས་སྟངས་འདི་ལ་ང་ཚོས་འགྱུར་བ་ཞིག་དངོས་འབྲེལ་གཏོང་གི་ཡིན་པ་ཡིན་ན། ད་ཕན་གྱི་ང་ཚོའི་བྱ་ཐབས་ལག་བསྟར་བྱེད་སྟངས་དང་། ཡ་ལན་སྤྲོད་ཕྱོགས་དེ་ཚོར་འགྱུར་བ་ཞིག་ངེས་པར་དུ་གཏོང་དགོས་པ་ཡིན་ཞེས་ནན་སྐུལ་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཉེན་ཚབས་མང་པོ་ཐོག་དམ་དྲག་བཟོ་འགོ་བཙུགས་ཡོད་པ་དེ། རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལོ་དུས་མི་འགྱངས་པ་བཟོ་བར་སྲིད་འཛིན་ཞི་ཅིན་ཕིང་ལ་སྐུ་དབང་མི་འཁྱོལ་བ་ཡོད་པ་བཟོ་རྒྱུ་ལ་དམིགས་པ་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུའི་འཆར་གཞི་ཡོད་པ་དེ་སྐོར་མི་མང་ལ་བསམ་འཆར་བཤད་དབང་མེད་པ་བཟོ་རྒྱུ་དེ་ཡིན་པ་ཆབ་སྲིད་དབྱེ་ཞིབ་ཁག་གིས་བཤད་བཞིན་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་དམ་དྲག་བྱེད་མུས་ཡིན་པའི་ཁར། ཡང་དེང་སྐབས་སྔོན་ལས་ལྷག་པའི་རྒྱ་ནག་ནང་གི་དྲ་རྒྱ་ཝེ་པོ་སོགས་ཀྱི་ཐོག་དམ་དྲག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་དང་། དེ་ནི་རྒྱ་ནག་གི་རྩ་ཁྲིམས་ལྟར་བྱས་པ་ཡིན་ན། ད་ལྟའི་འགོ་ཁྲིད་ཞི་ཅིན་ཕིང་གི་སྲིད་འཛིན་གྱི་ལས་དུས་དེ་སྤྱི་ལོ་2023ལོར་མཇུག་སྒྲིལ་གྱི་ཡོད་ཀྱང་། དམར་ཤོག་ཚོགས་པའི་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུར་གསལ་བསྒྲགས་བྱས་ཡོད་པ་དང་། གལ་སྲིད་རྩ་ཁྲིམས་ལ་བསྒྱུར་བཅོས་དངོས་སུ་བཏང་བ་ཡིན་ན། ཞི་ཅིན་ཕིང་གིས་དེ་སྔའི་རྒྱ་ནག་གི་གོང་མ་དང་། དེ་མིན་ན་མའོ་ཙེ་ཏུང་འདྲ་བར་སྲིད་དབང་སྒེར་གཅོད་ཀྱི་དབང་ཆ་བཟུང་རྒྱུ་ཡིན་པ། སྤྱི་ཚོགས་དྲ་རྒྱའི་ཐོག་མི་རྣམས་ཀྱིས་བློ་འཚབ་བྱས་ཏེ། དེང་སྐབས་དྲ་རྒྱའི་ཐོག་མི་འདོད་པའི་རྣམ་འགྱུར་བསྟན་མཁན་ཇེ་མང་དུ་འགྲོ་གི་ཡོད་པ་དེས། རྒྱ་ནག་གཞུང་གིས་དམ་དྲག་དེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་དང་ཐོན་མུས་རེད་འདུག། དེ་ཡང་མའོ་ཙེ་ཏུང་སྐབས་འགོ་ཁྲིད་བྱ་རྒྱུར་ཚད་མེད་པར་མ་ཤི་བར་དབང་ཐང་བཟུང་ཡོད་པ་དེས། སྤྱི་ཚོགས་ནང་གང་ཅིའི་དཀའ་ངལ་ཚབས་ཆེན་འཕྲད་ཡོད་ལ། ལྷག་དོན་དུ་མའོ་ཙེ་ཏུང་གིས་མི་ལོ་30མན་ཙམ་རིང་སྲིད་དབང་སྒེར་གཅོད་བྱས་པའི་སྐབས། མི་དམངས་ཚོར་གང་ཅིའི་གདུག་རྩུབ་དང་ལྟོགས་རིས་ཀྱི་དཀའ་ངལ། དེ་མིན་ཆེས་གདུག་རྩུབ་ཆེ་བའི་རིག་གནས་གསར་བརྗེ་ཆེན་པོ་ཟེར་བ་དེའི་སྐབས། རྒྱ་ནག་གཅིག་པུ་མིན་པར་བོད་རྒྱལ་ཡོངས་ནང་ལ་ཡང་གང་ཅིའི་གཏོར་སྐྱོན་ཚབས་ཆེ་བཟོས་ཏེ། གང་ཅིར་དཀའ་ངལ་ཚབས་ཆེ་བཟོས་ཡོད་སྟབས། ལོ་རབས་90འི་ནང་ཏེང་ཞའོ་ཕིང་གིས་འགོ་ཁྲིད་ལ་དུས་ཚོད་བཟོ་དགོས་པའི་ཇུས་འགོད་བཏོན་པའི་འོག་ལག་ལེན་བསྟར་ཡོད་ཀྱང་། ད་ལྟ་དེར་བསྒྱུར་བཅོས་གཏོང་རྩིས་བྱེད་ཀྱི་ཡོད་པ་དེ་རེད་ཅེས་སྤྱི་ཚོགས་དྲ་རྒྱའི་ནང་མང་པོ་ཞིག་དང་། དེ་མིན་ཉམས་ཞིབ་པ་མང་པོ་ཞིག་གིས་བློ་འཚབ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་འདུག། དེ་ཡང་མིང་འདོན་མ་བྱས་པའི་སྤྱི་ཚོགས་དྲ་རྒྱའི་ནང་རང་ཉིད་ཀྱི་བསམ་ཚུལ་སྟོན་མཁན་ཞིག་གིས། ཞི་ཅིན་ཕིང་གི་མི་ཚེའི་རིང་གོང་མས་དབང་འཛིན་བྱས་པ་དེ་ལྟར་བྱ་རྒྱུར་བསམ་བློ་གཏོང་གི་ཡོད་པ་རེད། དེ་ནི་རྒྱ་ནག་དེ་བཞིན་མི་ལོ་100རིང་རྒྱབ་བཤིག་བརྒྱབ་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་པ་དང་ཆབས་ཅིག། སྔོན་མའི་གོང་མའི་ལམ་ལུགས་དེ་གཏོར་བར་མི་ལོ་100ལྷག་འགོར་ཡོད་པ་དང་། ད་ལྟའི་རྒྱ་ནག་བར་སླེབས་པ་བྱས་པར་འདས་པའི་མི་ལོ་40ལྷག་རིང་བསྒྱུར་བཅོས་ཀྱི་འབད་བརྩོན་བྱས་པ་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་བྱས་འདུག་ལ། ཡང་སྤྱི་ཚོགས་དྲ་རྒྱའི་ནང་རང་ཉིད་ཀྱི་བསམ་ཚུལ་བཤད་མཁན་གཞན་ཞིག་གིས། སྔོན་མ་ཡང་དག་པའི་འགོ་ཁྲིད་ཏེང་ཞའོ་ཕིང་སྐབས། རྒྱ་ནག་གི་འགོ་ཁྲིད་ལ་འཛམ་གླིང་ཀུན་དང་མཐུན་པ་བཞིན་དུས་བཀག་བཟོས་ཡོད་པ་རེད། དེ་ལྟར་བཟོ་དགོས་དོན་ནི་རྒྱལ་ཁབ་ལ་དེང་དུས་ཀྱི་སྤྱི་ཚོགས་དང་མཐུན་པའི་རིག་པ་གསར་པ་དང་། དེང་དུས་ཀྱི་མིའི་བསམ་བློ་གཏོང་སྟངས་ལ་མཐུན་པའི་སྤྱི་ཚོགས་ནང་ལེགས་སྐྱེས་བཟང་པོ་ཕུལ་ཐུབ་མཁན་ཞིག་གི་འགོ་ཁྲིད་དགོས་ཀྱི་ཡོད་པ་དེ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་དང་། ཡང་བློ་འཚབ་བྱེད་མཁན་མང་པོ་ཞིག་གིས་བསམ་ཚུལ་དྲ་རྒྱའི་ནང་བཏོན་ཡོད་པར་གཞིགས་ན། རྒྱ་ནག་གཞུང་གི་བྱེད་སྟངས་དེ་ད་ལྟ་ལས་དམ་དྲག་ཆེ་རུ་གཏོང་རྒྱུའི་ཉེན་ཁ་ཡོད་རེད་ཅེས་ཀྱང་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གཉེར་ཚགས་ཤོག་Global Times་ཞེས་པ་དེ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་ཚོགས་པ་དེའི་སློབ་སྟོན་པ་གཅིག་ལྕོགས་ཡིན་པ་སུའུ་ཝིན་གྱིས། རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུའི་ཐག་གཅོད་དེ་ནི། སྤྱི་ལོ་2020་ནས་2035་བར། རྒྱལ་ཁབ་ནང་བརྟན་ལྷིང་དང་དཔལ་འབྱོར་ལྡན་པ། གཞན་ལ་གདོང་ལེན་བྱེད་ཐུབ་པའི་འགོ་ཁྲིད་ཞིག་དགོས་ངེས་ཡིན་པས་རེད་ཅེས་འགྲེལ་བརྗོད་བྱས་པའི་སྐད་ཆ་ལུང་དྲངས་ཏེ་འགྲེམས་སྤེལ་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་གྱིས་འཛམ་གླིང་གི་གཞུང་འབྲེལ་མི་སྣ་སོགས་གནད་ཡོད་མི་སྣ་100་ཙམ་ལ་ཐའེ་ཝན་དང་རྒྱ་ནག་སྐམ་ས་གི་གནས་བབ་ལ་འགྱུར་བ་ཆེ་གཏོང་བསམ་པ་མེད་གསུངས་ཡོད་སྐོར། ས་གནས་ཁག་ལ་བརྟེན་པའི་གནས་ཚུལ་ཁག་གཞིར་བཟུང་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་རྒྱུ་ཡིན། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་གཞུང་ཚབ་མི་སྣ་དང་སྐུ་ཚབ་མི་སྣ་100་ལྷག་ཙམ་ཞིག་འདུ་འཛོམས་བྱ་ཡུལ་ཞིག་ཏུ། ཐའེ་ཝན་དང་རྒྱ་ནག་སྐམ་སའི་གནས་བབ་ལ་འགྱུར་བ་གང་ཡང་གཏོང་རྒྱུ་མིན་པའི་ཁས་ལེན་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་ཕྱི་འབྲེལ་ལས་དོན་ཁང་གི་འགན་འཛིན་དེ་སྔའི་ཐའེ་ཝན་གྱི་སྲིད་འཛིན་གྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་ཇོ་སེབ་ཝུ་ཡིས་སྣེ་ཁྲིད་པའི་དཔྱིད་ཀའི་གསོལ་སྟོན་ཞེས་པ་ཞིག་རེས་གཟའ་མིག་དམར་ཉིན་ཐའེ་ཝན་གྱི་མགྲོན་ཁང་ཆེན་པོ་ཞིག་ཏུ་འདེགས་འབུལ་ཞུས་ཡོད་པ་དང་། དེའི་སྐབས་འཛམ་གླིང་གི་ཕྱི་འབྲེལ་མི་སྣ་ཁག་དང་ཕྱི་འབྲེལ་མི་སྣ་རྣམས་ཀྱི་བཟའ་ཟླ་བཅས། མི་ཚོགས་ཧ་ཅང་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་རེད། གསོལ་སྟོན་གྱི་འདུ་འཛོམས་དེའི་སར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས། ཐའེ་ཝན་མཚོ་གླིང་རྒྱལ་ཁབ་འདིས་དཀའ་ངལ་མང་དག་ཅིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་མ་ཟད། གནོན་ཤུགས་ཡང་མང་པོ་ཞིག་ཡོང་གི་ཡོད་པ་སོགས་ལ་ངོས་ལེན་གནང་བ་དང་འབྲེལ། འོན་ཀྱང་། ང་ཚོར་ད་ལྟ་རིན་ཐང་ཅན་གྱི་ལམ་ལུགས་དང་གནས་བབ་གང་ཡོད་པ་དེ་ལ་གཅོག་ཆ་གང་ཡང་བྱ་རྒྱུ་མེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས་རྒྱ་ནག་དང་ཐའེ་ཝན་མཚོ་འགྲམ་གཉིས་ཀྱི་འབྲེལ་བའི་སྐོར་གསུངས་པའི་སྐབས། ངས་སྣེ་ཁྲིད་པའི་ཐའེ་ཝན་གྱི་སྲིད་གཞུང་གི་ལངས་ཕྱོགས་ནི། ད་ལྟ་གནས་བབ་གང་ཡོད་པ་དེ་རང་ལ་རང་འཇགས་མུ་མཐུད་ནས་གནས་རྒྱུ་ཡིན་པ་ལྟར། འབྲེལ་ཡོད་རྒྱལ་ཁབ་ཚོས་ཀྱང་དེ་དེ་བཞིན་འགན་འཁུར་ལེན་དགོས་པ་ཡིན་ཞེས་གསུངས་ཡོད་པ་རེད། ཉེ་དུས་རེས་གཟའ་ཟླ་བའི་ཉིན་ནས་བཟུང་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་གྱི་འགན་འཁུར་བཞེས་མཁན་གྱིས། འདས་པའི་སྐབས་སུ་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་འབྲེལ་ལམ་བཟང་པོ་བྱུང་ཡོད་པ་ནང་ལྟར་མུ་མཐུད་ནས་རྒྱུན་འཁྱོངས་བྱ་རྒྱུའི་ཤུགས་སྣོན་རྒྱག་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་གྱི་ཕྱི་འབྲེལ་ལས་དོན་ཁང་གི་འགན་འཛིན་སྐུ་ཞབས་ཝུ་ཡིས། ཀོ་རི་ཡའི་ཕྱེད་གླིང་ནང་གི་གནས་སྟངས་སྐོར་གཏམ་བཤད་བྱས་པའི་སྐབས། འབྲེལ་ཡོད་རྒྱལ་ཁབ་ཁག་དང་ལས་དོན་མཉམ་ལས་བྱ་རྒྱུའི་གོ་སྐབས་འཚོལ་རྒྱུའི་ཐབས་ཤེས་བྱས་ཏེ། མངའ་ཁུལ་དེའི་ནང་ཞི་བདེ་བརྟན་ལྷིང་བསྐྲུན་ཐབས་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། སྐབས་དེའི་གསོལ་སྟོན་གྱི་འདུ་འཛོམས་སར་ཐའེ་ཝན་གྱི་ནང་ཡོད་པའི་ནི་ཀ་ར་གོ་ཝ་ཡི་གཞུང་ཚབ་ཆེན་མོ་སྐུ་ཞབས་ཝི་ལི་ཡམ་མེ་ནུ་ཨེལ་ཨེ་ལི་མན་གྱིས། ལོ་འདིའི་ནང་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཐའེ་ཝན་དང་མཛའ་མཐུན་ཡོང་རྒྱུའི་ལས་དོན་དར་སྤེལ་གཏོང་ཤུགས་ཆེ་རུ་བཏང་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཡང་རྒྱ་ནག་གི་ཐའེ་ཝན་འབྲེལ་མཐུད་ལས་ཁང་གིས། རྒྱ་ནག་དམར་ཤོག་ཚོགས་པས་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ལ་ཚད་བཀག་མེད་པར་བཟོ་ཐབས་བྱེད་ཀྱི་ཡོད་པར་བརྟེན། གལ་ཏེ་རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ལ་ཚད་བཀག་མེད་པར་བཟོ་རྒྱུའི་ཐག་གཅོད་བྱུང་བ་ཡིན་ན། དེས་ཐའེ་ཝན་ལ་ཤུགས་རྐྱེན་ག་རེ་ཐེབས་བཟོ་ཡོད་མེད་གནས་འདྲི་བྱས་པའི་སྐབས། རྒྱ་ནག་གཞུང་གིས་ཐའེ་ཝན་དང་ཐའེ་ཝན་མཚོ་འགྲམ་གཉིས་ཞི་བའི་ཐོག་ནས་ཟླ་སྒྲིལ་བྱ་རྒྱུའི་ལངས་ཕྱོགས་ལ་འགྱུར་བ་གང་ཡང་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཉིན་དེ་རང་དུ་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཐང་ཧུའེ་དང་། སྲིད་འཛིན་ཟུར་པ་ཁྲེན་ཞུའེ་པེན་གཉིས་ཀྱིས་དུས་སང་ཕྱི་ལོ་2019་ལོའི་ནང་། ཐའེ་ཝན་མང་ཚོགས་ཀྱི་བསམ་ཚུལ་བསྡུ་རྒྱུའི་ཆེད་དུ་མང་མོས་འོས་བསྡུ་ཞིག་བྱེད་དུ་འཇུག་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨོ་སི་ཀྲི་ལི་ཡ་གི་སྲུང་སྐྱོབ་ལྷན་ཁང་གིས་ཨ་མི་རི་ཀ་གི་གསང་བ་སྡེ་ཚན་ཁག་གིས་རྒྱ་ནག་གི་ཁ་པར་བེད་སྤྱད་བཟོས་ནས་བདེ་འཇགས་ལ་ཉེན་ཁ་ཡོད་པའི་ཉེན་བརྡ་གཏོང་བཞིན། རྒྱ་ནག་གི་བཟོ་ཁང་གི་ལས་འཛིན་ཧུ་ཝེ་གི་ཁ་པར་དང་ZTEལག་འཁྱེར་ཁ་པར་རིམ་པས་བེད་སྤྱོད་བཟོ་མཚམས་འཇོག་རྒྱུ་ཡིན་སྐོར་གྱི་གནས་ཚུལ་དེ་འགོད་རྒྱུ་ཡིན། བདེ་འཇགས་ཀྱི་རྐྱེན་ཨོ་སི་ཀྲི་ལི་ཡ་གཞུང་གི་ལྷན་ཁང་ཚོ་གིས་རྒྱ་ནག་གི་ལས་འཛིན་ཁ་པར་གཉིས་ག་ལེར་བཟོ་བར་བེད་སྤྱོད་བཟོ་མཚམས་འཇོག་རྒྱུའི་ཐག་བཅད་འདུག་ཨོ་སི་ཀྲི་ལི་ཡ་གི་སྲུང་སྐྱོབ་ལྷན་ཁང་གིས་ཧུ་ཝེ་བཟོ་ཚོང་ཁང་གི་ཁ་པར་བེད་སྤྱོད་བཟོ་མཚམས་འཇོག་ཡོད། ZTEལག་འཁྱེར་ཁ་པར་ཚོས་ག་ལེ་ག་ལེ་བེད་སྤྱོད་བཟོ་མཚམས་འཇོག་རྒྱུ་ཡིན་པ་དེ་བདེན་པ་རེད་ཟེར་གི། དེ་ཡང་སྲུང་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་གིས་སྲུང་སྐྱོབ་ལྷན་ཁང་ལ་ZTEལག་འཁྱེར་ཁ་པར་ལོ་མང་ལ་ལ་རེ་ཡོད་པ་མང་པོ་ཡོད། དེ་ཚོས་གསང་བ་མི་དགོས་པ་གི་ཁ་པར་དང་ཡིག་འཕྲིན་གཏོང་ཆེད་བེད་སྤྱོད་བཟོ་བཞིན་ཡོད། དེ་ཚོས་ཕན་པ་མེད་པ་རེད་པ་དང་། གསང་བ་དང་མི་འབྲེལ་བའི་ཁ་ཆད་དང་ཡིག་འཕྲིན་གཏོང་ཆེད་ལག་འཁྱེར་ཁ་པར་ཁག་ཁག་ཏུ་བརྗེ་ལེན་རྒྱག་རྒྱུ་ཡིན་ཟེར་གི། ཨོ་སི་ཀྲི་ལི་ཡ་གཞུང་གིས་ཁ་པར་དེ་ཉིད་བེད་སྤྱོད་བཟོས་ནས་ཉེན་ཁ་ཡོད་མེད་ཞིབ་འཇུག་ཐེངས་མ་གཅིག་བཟོ་ཚར་ཟིག་རེད། དེ་དུས་ཉེན་ཁ་མེད་པར་ངོས་འཛིན་བཟོས་ཡོད་རེད། ཡིན་ནའི་ཉེ་དུས་ཨ་མི་རི་ཀ་གི་གསང་བ་སྡེ་ཚན་CIAཡང་ན་དབུས་གསང་བ་ལས་ཁུངས་FBIདབུས་ཞིབ་དཔྱོད་ཁང་དང་རྒྱལ་ཡོངས་བདེ་འཇགས་ལས་ཁུངས་བཅས་ལྷན་ཁང་དྲུག་གིས་ཉེན་བརྡ་བཏང་བ་རེད། ཉེ་དུས་ཨོ་སི་ཀྲི་ལི་ཡ་གི་སྲིད་བློན་མཱལ་ཀོམ་ཊརན་བུལ་ཨ་མི་རི་ཀ་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་དུས་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་འཇགས་ལས་ཁུངས་དང་རྒྱལ་ནང་བདེ་འཇགས་འགན་སྲུང་ལས་ཁུངས་གཉིས་ཀྱིས་ཧུ་ཝེ་བཟོ་ཚོང་ཁང་གི་ཁ་པར་གྱི་མ་ལག་ཡོ་ཆས་མཁོ་སྤྲོད་བཟོ་ཐབས་བཟོ་བཞིན་ཡོད་པ་ལ་སྒྲ་རྟོག་བརྒྱུད་རྒྱུ་སྙན་སེང་ཡོད་ཡོད་རེད། རེས་གཟའ་ཟླ་བ་ཉིན་མོ་ཨོ་སི་ཀྲི་ལི་ཡ་གི་གཞུང་གི་ས་གནས་ནང་སྲིད་ལས་ཁུངས་ཁག་ལ་ཧུ་ཝེ་ལ་ཨོ་སི་ཀྲི་ལི་ཡ་གི་ལས་འཆར་ནང་མ་རྩ་བཙུགས་མ་བྱས་གཉིས་ལ་ཞིབ་འཇུག་རྒྱས་པ་བགྱིད་རྒྱུའི་བཀའ་བཏང་ཡོད་པ་གསལ་བསྒྲགས་ཟིན་གི། ཕྱི་ལོ་2012ལོ་ལ་ཨོ་སི་ཀྲི་ལི་ཡ་གི་བདེ་འཇགས་གསང་བ་སྒྲིག་འཛུགས་ཀྱིས་ཧུ་ཝེ་ལ་རྒྱལ་ཡོངས་གློག་འཕྲིན་མ་ལག་གི་འཛུགས་སྐྲུན་གན་རྒྱ་སྒོ་ཁྱི་གྲལ་ལ་མ་འགོག་ཟིག་རེད། འགོག་དེ་དྲ་རྒྱ་གི་བདེ་འཇགས་སྐོར་བློ་འཚབ་རྒྱས་པ་དེ་གི་ཡིན་པ་བཤད་ཡོད་རེད། དེ་འདི་ནང་འཛམ་གླིང་གི་ལག་འཁྱེར་ཁ་པར་བཟོ་ཚོང་ཁང་ཁག་གི་ཚོགས་འདུ་བརྩིས་ས་ལ་ཧུ་ཝེ་གི་བཟོ་ཚོང་ཁང་གི་འགན་འཛིན་ཁེན་ཧུ་གིས་ཨོ་སི་ཀྲི་ལི་ཡ་དང་ཨ་མི་རི་ཀ་གཉིས་ཀྱི་བློ་འཚབ་བཟོ་བཞིན་ཡོད་པ་དེ་ལ་གཞི་ཡོད་མ་རེད་ཟེར་གི། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་གིས་ཤིན་ཅང་ནང་གི་གནད་དོན་སྐོར་གནས་ཚུལ་སྤེལ་ཡོད་པ་ལ། རྒྱ་ནག་གིས་གསར་འགོད་པ་དེ་ཚོའི་གི་ནང་མི་དོ་དམ་བཟོས་ཡོད་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རྒྱ་ནག་གི་བདེ་འཇགས་མི་སྣས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་ཙམ་གྱི་ནང་མི་དོ་དམ་འཛིན་བཟུང་བྱས་ཡོད་འདུག་དེ་ལྟར་བྱེད་དགོས་དོན་དེ་ནི་གསར་འགོད་པ་དེ་དག་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་གནས་ཚུལ་ཁག་སྤེལ་བར་བརྟེན་ནས། ཁོང་ཚོའི་ནང་མིར་རྒྱ་ནག་གཞུང་གིས་འཇིགས་སྐུལ་དང་ཉེས་པ་གཏོང་རྒྱུའི་དོན་དུ་བྱས་པ་ཞིག་ཏུ་གསར་འགོད་པ་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་འདུག་ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་Human Rights Watchཡིས་བརྗོད་པར་གཞིགས་ན། ཉེ་བའི་ནང་། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ས་ཁུལ་ནང་འཇིགས་སྐུལ་རིང་ལུགས་པ་དང་ཁ་བྲལ་རིང་ལུགས་པར་རྡུང་རྡེག་ཚ་ནན་ཞེས་པའི་ལས་འགུལ་སྤེལ་ནས། ལས་འགུལ་གྱི་ཁ་ཕྱོགས་དེ་ནི་སུ་ཞིག་གིས་མི་རིགས་ཀྱི་ངོ་བོ་དང་། དེ་བཞིན་ཆོས་ལུགས་ཐད་སྐད་ཆ་བཤད་པ་ན་དེར་གནོན་སྡོམ་ཚ་ནན་བྱ་རྒྱུར་བལྟས་ཏེ། ཝེ་གུར་བ་སྟོང་ཕྲག་མང་པོ་ཆབ་སྲིད་སློབ་གསོའི་དོ་དམ་བྱེད་ཡུལ་དུ་དོ་དམ་བྱེད་བཞིན་ཡོད་རེད་ཅེས་བརྗོད་ཡོད་འདུག་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་ཙམ་གྱི་ནང་མི་རྒྱ་ནག་གཞུང་གིས་དོ་དམ་བྱས་པའི་གནས་ཚུལ་བྱུང་བའི་རྗེས། རླུང་འཕྲིན་ཁང་གི་འབྲེལ་ཡོད་ལས་སྣེ་རུ་ཧིད་ཧ་ཧ་ཅན་གྱིས། ང་ཚོའི་གསར་འགོད་པ་དེ་དག་གི་ནང་མི་ཚོའི་གནས་སྟངས་དང་བདེ་འཇགས་ཀྱི་ཐོག་ང་ཚོས་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་ལ། ལྷག་པར་དུ་སྨན་བཅོས་ཀྱི་ལྟ་རྟོག་དགོས་མཁན་ཚོའི་ཐོག་བློ་འཚབ་དེ་བས་ཀྱང་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་དོ་དམ་གྱི་བྱ་སྤྱོད་ལག་བསྟར་བྱས་ནས་རང་དབང་ལྡན་པའི་གསར་འགོད་པར་འཇིགས་སྐུལ་དང་། ཁུ་སིམ་དུ་སྡོད་འཇུག་པ་དང་། དེ་བཞིན་རང་དབང་ལྡན་པའི་གསར་འགྱུར་ལས་རིགས་མེད་སར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བ་འགོག་ཐབས་ཀྱི་བྱ་སྤྱོད་ཁག་ ལག་བསྟར་བྱེད་ཀྱི་ཡོད་པར་ཡང་ང་ཚོས་བློ་འཚབ་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད་ཅེས་བརྗོད་ཡོད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་རྒྱ་ནག་གཞུང་གིས་དོ་དམ་བྱས་པའམ་གར་སོང་ཆ་མེད་དུ་གྱུར་བའི་གསར་འགོད་པ་དེ་དག་ནི་གསར་འགོད་པ་ཧུ་རི་ཧོ་ཤ་དང་། གི་ཤི་རད་ཧོ་ཇ། མ་མ་ཅན་ཇུ་མ། དེ་བཞིན་ཁུ་པིན་ནི་ཙ་བཅས་ཡིན་པ་དང་། ཁོང་ཚོ་ཚང་མ་ནི་ཝི་གུར་མི་རིགས་དང་། དེང་སྐབས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་ཡོད་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ལས་དོན་བྱེད་བཞིན་ཡོད་པ་དང་། གསར་འགོད་པ་དེ་དག་ནས་གསུམ་ནི་ཨ་མི་རི་ཀའི་མི་སེར་དུ་གྱུར་ཡོད་པ་དང་། གསར་འགོད་པ་ནི་ཡ་ཙི་ནི་ཨ་རིའི་ནང་ཁྲིམས་མཐུན་ཐོག་ལས་ཀ་བྱས་ནས་སྡོད་ཆོག་རྒྱུའི་ཡིག་ཆ་ཆ་ཚང་ཡོད་པ་ཞིག་ཀྱང་ཡིན་འདུག་རྒྱ་ནག་གཞུང་གིས་དོ་དམ་བྱས་པའི་གསར་འགོད་པ་དེ་དག་གི་ནང་མི་ཁག་གིས་ས་ཁུལ་ནང་གི་དངོས་ཡོད་གནས་ཚུལ་ཁག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གཏོང་གི་ཡོད་པ་དང་། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་གནོན་སྡོམ་གྱི་ལས་འགུལ་སྤེལ་བའི་ཐད་རང་དབང་ལྡན་པའི་གནས་ཚུལ་འབྱུང་ཁུངས་གཅིག་རང་ཡོད་པ་དེ་ནི་གསར་འགོད་པ་དེ་དག་གི་ནང་མི་ཁག་ཆགས་ཀྱི་ཡོད་པ་དང་། གསར་འགོད་པ་ཧོ་རི་ཧོ་ཤ་ཡི་སྤུན་མཆེད་གསུམ། སྤྱི་ལོ་2014་ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས། དེ་འདྲའི་བྱ་སྤྱོད་ལ་ཨ་རི་གཞུང་གིས་སྐྱོན་བརྗོད་དང་ངོ་རྒོལ་ཤུགས་ཆེན་གནང་བར་བརྟེན་ནས། སྤུན་མཆེད་གཉིས་ལོ་རྗེས་མའི་སྤྱི་ཟླ་12་ཀྱི་ནང་གློད་གྲོལ་བཏང་ཡོད་ཀྱང་། སྤུན་མཆེད་གསུམ་པ་དེར་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཟོ་མཁན་གྱི་ནག་ཉེས་བཀལ་ནས་ལོ་5་ཙམ་རིང་གི་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་ནས། ད་དུང་ཡང་བཙོན་ཁང་ནང་མུ་མཐུད་གནས་བཞིན་ཡོད་པ་རེད། ཡང་གསར་འགོད་པ་ཧོ་ཤ་ཡིས་ཁོང་གི་སྤུན་མཆེད་བཙོན་ཁང་ནས་གློད་གྲོལ་བཏང་པ་དེ་གཉིས་ཀྱང་སྔ་ལོ་སྤྱི་ཟླ་9་པའི་ནང་དོ་དམ་བྱས་ནས། ཤིན་ཅང་གི་གྲོང་ཁྱེར་ཧོ་ཀོ་ནང་ཡོད་པའི་དམིགས་བསལ་གྱི་ཆབ་སྲིད་སློབ་གསོའི་དོ་དམ་ཁང་དུ་བསྒྱུར་དགོས་ཟེར་བར་བསྐྱལ་ཡོད་པའི་འགྲེལ་བརྗོད་བྱས་པ་དང་ཆབས་ཅིག་གསར་འགོད་པ་ཧོ་ཤ་ཡིས་གནས་ཚུལ་འབྱུང་ཁུངས་ཤིག་གིས་ང་ག་རེ་བརྗོད་བྱུང་ཞེ་ན། ཆབ་སྲིད་སློབ་གསོའི་དོ་དམ་ཁང་དེར་ཧ་ལམ་ཝེ་གུར་བ་མི་གྲངས་3000་ལྷག་ཙམ་ཡོད་པའི་གནས་ཚུལ་བརྗོད་བྱུང་ཞེས་བརྗོད་ཡོད་འདུག་ཁོང་གིས་ད་དུང་དོ་དམ་ཁང་གི་དབང་འཛིན་པ་ཚོས་དོ་དམ་འོག་ཡོད་པའི་ནང་མི་ཚོར་འབྲེལ་བ་བྱས་ནས་ངར་ཕ་ཡུལ་ལ་ཁ་པར་མ་བཏང་རོགས་ཞེས་བརྗོད་བཅུག་པ་དང་། དེ་བཞིན་ངས་ཤིན་ཅང་གི་དོན་རྐྱེན་ཁག་གི་ཐོག་གནས་ཚུལ་མི་སྤེལ་རོགས་ཞེས་བརྗོད་དགོས་པའི་ནན་སྐུལ་ཀྱང་བྱས་འདུག་ཅེས་བརྗོད་ཡོད་འདུག་ཡང་གཟའ་འཁོར་སྔོན་མ་དྲ་རྒྱའི་ཐོག་གསལ་བསྒྲགས་ཁག་ཁག་ཅིག་སྤེལ་ཡོད་པའི་ནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ཧེ་རིད་ཧོ་ཇ་ཡི་གཅེན་པོ་ལོ་ན་43་བྱས་པ་ཁོ་ས་ཁེ་ཡུམ་སྔ་ལོ་སྤྱི་ཟླ་10་པའི་ནང་ཉེན་རྟོག་པས་ཁྲིད་ཕྱིན་ནས་ད་དུང་ཡང་གར་སོང་ཤེས་རྟོགས་མེད་པ་ཞིག་ཏུ་གྱུར་ཡོད་འདུག་ཡང་གསར་འགོད་པ་ཧོ་ཇ་ཡིས་རྒྱུན་དུ་ཡིན་ན་ངས་རང་གི་ཕ་མ་གཉིས་དང་ཁ་པར་ཐོག་སྐད་ཆ་ཡང་ཡང་ཤོད་ཀྱི་ཡོད་ཀྱང་། འདི་ལོ་སྤྱི་ཟླ་དང་པོའི་ཟླ་མཇུག་ནས་བཟུང་འདི་འདྲའི་ཁ་པར་ཐོག་འབྲེལ་བ་བྱེད་ས་མེད་པ་ཞིག་ཏུ་གྱུར་སོང་། ངའི་ཕ་མ་གཉིས་ནི་ལོ་ན་70་བརྒལ་བའི་རྒན་རྒོན་དང་གཟུགས་པོ་ཡང་ཐང་པོ་མེད། ངའི་པཱ་ལགས་ཀྱི་གཟུགས་པོ་ཕྱེད་ཀར་གྲིབ་སྐྱོན་ཕོག་ནས་ལྟ་རྟོག་བྱེད་མཁན་ཡང་ཡང་དགོས་ཀྱི་ཡོད་པ་དང་། ངའི་ཨ་མ་ལགས་ཉེ་དུས་རྐང་པར་གཤག་བཅོས་བྱས་ནས་གཟུགས་པོ་ཧ་ཅང་གི་སྐྱོ་པོ་འདུག་ངས་ཁོང་གཉིས་ལ་སྐད་ཆ་ཤོད་ཐུབ་པ་དགོས་ཀྱི་ཡོད་པ་དང་། རྒན་རྒོན་གཉིས་ཀྱིས་ནག་ཉེས་གང་ཡང་བསགས་ཡོད་མ་རེད་ཅེས་བརྗོད་འདུག་ཡང་གསར་འགོད་པ་ཧོ་ཇ་ཡིས། འདི་ཟླའི་ཟླ་སྟོད་དུ་ངས་ཕ་ཡུལ་དུ་ཡོད་པའི་ངའི་སྲུ་མོ་ལགས་ལ་ཁ་པར་བཏང་པའི་རྗེས། ཨ་རིའི་ནང་ཡོད་པའི་ང་ཚོའི་གྲོགས་པོ་ཞིག་གིས་ངར་ག་རེ་བརྗོད་བྱུང་ཅེ་ན། ངའི་ནང་མི་སྤུན་མཆེད་གྲངས་20་ཙམ་རྒྱ་ནག་གཞུང་གིས་དོ་དམ་འཛིན་བཟུང་བྱས་ཡོད་པ་དང་། དེ་འདྲའི་གནས་ཚུལ་བྱུང་རྐྱེན་དེ་ནི་ངས་ཤིན་ཅང་ནང་གི་གནས་ཚུལ་ཁག་སྤེལ་བར་བརྟེན་ནས་རེད་ཅེས་བརྗོད་ཀྱི་འདུག་ཅེས་བརྗོད་ཡོད་འདུག་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་སྡེ་ཚན་གྱི་འགན་འཛིན་ཇུ་མ་ཡིས། ཤིན་ཅང་ནང་ཡོད་པའི་ཁོང་གི་གཅེན་པོ་ཧེ་མིད་ཅན་ཇེ་མུ་དང་ཨབ་ཏུ་ཁོ་ཏི་ཇེ་མུ་གཉིས་སྔ་ལོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་ནས། ཨབ་ཏུ་ཁན་ཏི་ཇེ་མུ་ད་དུང་ཡང་གང་དུ་ཡོད་ཤེས་རྟོགས་མེད་པ་དང་། ཧེ་མིད་ཅན་ནི་རྒྱལ་ས་ཨུ་རུ་མུ་ཆིའི་ནང་ཡོད་པའི་བཙོན་ཁང་ཞིག་ཏུ་བསྐྱལ་ཡོད་པ་དང་། ཁོང་ལ་སྙིང་དང་གཞན་གྱི་ནད་ཁག་ཡོད་པར་བརྟེན། སྨན་བཅོས་ཀྱི་ལྟ་རྟོག་དགོས་ཀྱི་ཡོད་ཀྱང་། ཧེ་མིད་ཅན་ཡི་གཅེན་མོ་ཁོང་ཐུག་འཕྲད་དུ་རྒྱ་ནག་གཞུང་གིས་བསྐྱོད་འཇུག་གི་མི་འདུག་ཅེས་བརྗོད་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག་འདི་དང་ཁ་མ་འབྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། ད་ལྟ་ན་ཝཱ་ར་ཎ་སི་ལ་རྒྱལ་སྤྱིའི་འདི་ནས་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་དེ་འཚོགས་བཞིན་པའི་གནས་སྐབས་དེ་འདྲ་ཅིག་རེད་ཤག་དེ་ནང་ལ་དེ་ནས་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ར་རྡོ་རིན་པོ་ཆེ་ལ་ང་ཚོས་ཞལ་པར་ཐོག་ནས་ཚོགས་འདུ་དེ་དང་འབྲེལ་ནས་ཨ་ནི་ཅིག་གོང་ས་སྤྱི་འཐུས་ནས་ཅིག་འཕྲོད་བསྟེན་དང་འབྲེལ་ཡོད་ཀྱི་གནད་དོན་ཐོག་ལ་དེ་རིང་ང་ཚོའི་འཕྲོད་བསྟེན་གྱི་ལས་རིམ་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་ལ་ནི་བཀའ་འདྲི་ཞུ་གི་ཡིན། དེ་ནས་རིན་པོ་ཆེ་ད་ཐེངས་འདི་ཚོགས་འདུ་དེ་ཉི་མ་ག་ཚོད་ཚོགས་ཡོད་རེད། རྒྱལ་ཁབ་ཀྱི་ལུང་པ་མི་ག་ནས་ག་ནས་ཡོད་རེད། ང་ཚོ་ཇི་ལྟར་ང་ཚོ་དེ་ཚོགས་འདུ་དེ་དེ་རིང་ཉི་མ་ལྔ་ལ་ཅིག་ད་ཉི་མ་ལྔ་ཚོགས་ཡ་ཡིན། ཉི་མ་ལྔ་ལ་ཚོགས་ཡོད་རེད། ཉི་མ་ལྔ་ཡིན་དུས་ད་དེ་རིང་ཉི་མ་བཞི་པ་དེ་རེད། སང་ཉིན་ཉི་མ་ལྔ་པ་དེ་ཡིན། ལགས་སོ། ལགས་སོ། ད་དེ་ནི་ཚོགས་བཅར་བ་ས་ཆ་ག་ས་ག་ནས་ཡོད་ཀྱི་རེད། ཚོགས་བཅར་བ་ད་ལྟ་འཛམ་བུ་གླིང་དང་རྒྱ་གར་བརྩིས་པའི་རྒྱལ་ཁབ་10་ཟིན་གྱི་ནས་འདུག་ཡོ་རོབ་ནས་འདུག་ཨ་མི་རི་ཀ་ནས་འདུག་ཨུ་རུ་སུ་ནས་འདུག་ཨ་ནི་ཅིག་ད་ལ་ཡོད་དེ་ནས་འདུག་ད་བལ་ཡུལ་ད་དེ་ཚོ་ད་ཡོད་ཡོད་པ་རེད་ཀྱི་རེད་བ་ལ། འོ་ཏོག་ཙི་ནི་སོག་པོ་བཅས་ཏོག་ཙི་ཨ་ནི་སིང་ག་པོར་བཅས་ཏོག་ཙི་ཡོད་དུས་རྒྱལ་ཁབ་10་ཟིན་འདུག་ལ་རྒྱ་གར་བརྩིས་པའི། ལགས་སོ་ལགས་སོ་རིན་པོ་ཆེ། ད་སྤྱི་ཚོགས་ཚོགས་ཆེན་དེ་བོད་གསོ་བ་རིག་པའི་ཚོགས་ཆེན་ད་ཐེངས་གསུམ་པ་དེ། ལོ་རྒྱུས་ཐོག་ནས་བཤད་ཡིན་ན་རེད། དུས་ཚོད་ཆ་ནས་ཡིན་ན་རེད། ད་གལ་ཆེན་པོ་ཚོགས་འདུ་བྱེད་ཀྱི་རེད་བསམ་གྱི་འདུག་དེ་རིང་ཁ་སང་ད་ཅིག་འཛམ་གླིང་ཁོར་ཡུག་འགྱུར་འགྲོས་རེད། ས་གོ་ལའི་གནམ་གཤིས་འགྱུར་འགྲོས་རེད། ཨ་ནི་དེ་འདྲའི་དང་འབྲེལ་བྱས་ནས་ད་ཅིག་ས་ཕྱོགས་གང་ས་ག་ལ་དེ་འདྲ་ཅིག་འཕྲོད་བསྟེན་གྱི་ཟེར་དགོས་རེད། ད་དཀའ་ངལ་མང་པོ་ཅིག་འཕྲད་བཞིན་པ་དེ་དང་མཉམ་དུ་ཡང་ཅིག་དེ་ཚོ་རྒྱལ་སྤྱིའི་ཐོག་ལ་ཡང་འཕྲོད་བསྟེན་གྱི་ཅིག་གོང་ཅི་ཟེར་དགོས་རེད། ད་ཤེས་ཚད་གོང་འཕེལ་འགྲོ་ཡ་དེ་འདྲའི་གི་གནད་དོན་ཅིག་ནང་ལ་ད་ཚོགས་འདུ་དེ་འདྲ་ཅིག་འཁེལ་བ་སོང་ཙང་དེ་ནང་ལ་རིན་པོ་ཆེ་ད་ཅི་ཟེར་དགོས་རེད། ད་ཚོགས་འདུ་དེ་གི་ཅིག་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ག་རེ་བཟུང་གི་ཡོད་རེད། འོ་ད་དེ་ནི་དེ་འདྲས་རེད་ཀྱང་ད་ང་ཚོ་ད་ལྟ་འཛམ་བུ་གླིང་འདི་ནང་ལ་ཅིག་ལྟ་ཡོང་དུས་ད་འཛམ་བུ་གླིང་ལ་ཡ་འཕྲོད་བསྟེན་གྱི་གནས་ཚུལ་ལ་ང་ཚོ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་རེད་དེ་སེམས་འཚབ་ཆེན་པོ་བྱེད་དགོས་ཡ་གནས་ཚུལ་ཅིག་ད་ལྟ་འཛམ་བུ་གླིང་ཁོར་ཡུག་གི་འཛམ་བུ་གླིང་སྤྱིའི་འགྲོ་སྟངས་ལ་དེ་འདྲས་ཆགས་བསྡད་ཀྱང་དང་པོ་ན་འཛམ་བུ་གླིང་ད་ལྟ་ང་ཚོ་ཁོར་ཡུག་གི་གནས་སྟངས་ལ། ད་དེང་སང་ཡང་ན་འཛམ་གླིང་ཚ་དྲོད་ཆེ་བའི་གནས་ཚུལ་དེ་གཅིག་ཟེར་ཏེ་ད་རང་བཞིན་གྱི་ཁོར་ཡུག་ལ་དོ་ཕོག་ཞེ་པོ་ཅིག་གནམ་གཤིས་ལ་དོ་ཕོག་ཞེ་པོ་ཅིག་འགྲོ། དེའི་དབང་གིས་གངས་རི་དེ་ཚོ་མར་ཞུ། ཨ་ནི་ནི་ད་ཆུ་ཡིན་ན་རེད། སྤྲིན་པ་ཡིན་ན་རེད། དེ་ཚོ་ཆ་ཚང་འབག་བཙོག་ལ་ཤོར། དེ་བྱེད་འགྲོ་དུས་འཛམ་བུ་གླིང་གི་ད་རང་བཞིན་གྱི་ཁོར་ཡུག་ལ་ཡང་གནས་སྟངས་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་རྐྱེན་བྱས་ནས། ཨ་ནི་ད་ལྟ་ང་ཚོ་འཛམ་བུ་གླིང་གི་མི་མང་ལ་ཡང་དགོས་མཁོ་ཡོད་དེ་མཁན་གྱི་སྲོལ་རྒྱུན་གྱི་སྨན་ཨ་ནི་དེ་ཚོ་ལ་ལྷག་པར་དུ་དེ་གི་ཡང་བེད་སྤྱོད་བཏང་སྟེ་ཡག་གི་སྨན་རྫས་དེ་ཚོ་ཉམས་ཆག་ཞེ་པོ་ཅིག་མར་འགྲོ་ཡོང་དུས་ད་ཁ་ཤས་རྩ་སྟོང་ལ་འགྲོ་གི་ཡོད་རེད། ཁ་ཤས་ནུས་པ་ཉམས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་བྱེད་ཡོང་དུས་དེ་མ་འོངས་པ་ལ་ཡང་འཛམ་བུ་གླིང་འཕྲོད་བསྟེན་ལ་དཔེ་མ་སྲིད་པའི་ཉེན་ཚབས་ཆེན་པོ་ཅིག་རེད་འགྲོ་གི་འདུག་ཨ་ནི་དེའི་སྒང་ལ་ཡང་ད་ང་ཚོ་ཐུགས་བསམ་བཏང་ཡོང་དུས་དེའི་སྒང་ལ་འཛམ་བུ་གླིང་འདིའི་ནང་ལོགས་ད་དེང་སང་གི་འགྲན་བསྡུར་དང་ཨ་ནི་འཁྲུག་རྩོད་དང་། ད་བས་ཅིག་སོ་སོ་མ་གཏོགས་གཞན་ལ་བསམ་བློ་བཏང་ཡ་མེད་བསྡད་པའི་དེ་འདྲའི་གི་གནས་ཚུལ། ཨ་ནི་དེ་ཡང་དེ་རིང་གི་བས་ཅིག་གནས་ཚུལ་ཅིག་མ་གཏོགས་གཞན་ལ་བསམ་བློ་བཏང་ཡ་དེ་སང་ཉིན་བསམ་བློ་བཏང་ཡ་འདྲ་པོ་དེ་འདྲའི་མེད་བསྡད་ནི། འཛམ་བུ་གླིང་སྤྱི་བཏང་མིའི་སྤྱོད་པ་དང་གནས་ཚུལ་དེ་འདྲའི་ཡང་མར་ཉམས་ཆག་ག་ཆེན་འགྲོ་ཡོང་དུས་མིའི་སེམས་ཁམས་ལ་ཉམས་ཆག་ཞེ་པོ་ཅིག་འགྲོ། ཨ་ནི་དེའི་དབང་གིས་ཡང་ད་སོ་སོ་ནས་ཅིག་ཆོག་མ་ཤེས་པ་དང་ཨ་ནི་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་དབང་གིས་ཡང་ཅིག་སེམས་ཁམས་ཀྱི་ནད་གཅོང་ད་ཞེ་པོ་ཅིག་མང་རུ་མང་རུ་མང་རུ་འགྲོ་ནས་དེའི་ནང་ལོགས་ལ་མི་ལ་གནོད་པ་སྐྱེལ་ཡ་ད་སོ་སོ་རང་ཤི་རྒྱག་ཡ་དེ་གཅིག་ཟེར་ནས་ཡ། དེ་འདྲའི་གནས་ཚུལ་དེ་མང་རུ་མང་རུ་འགྲོ་ཡོང་དུས། གཅིག་དེ་ཚོའི་སྟེང་ལ་ཡ། དེ་ཚོ་གཅིག་བོད་ཀྱི་གསོ་བ་རིག་པ་དང་ཨ་ནི་དེ་ཚོའི་སྟེང་ལ་ཡ་གཅིག་སེམས་ཁམས་གནས་ཚུལ་མང་པོ་ཅིག་གསུང་གི་ཡོད་རེད། ཨ་ནི་སེམས་ཁམས་ཀྱི་གཅིག་འགྱུར་བ་འགྲོ་དེ་ནི་དེ་ཚོ་ལ་སྐྱོ་ཐབས་མང་པོ་ཅིག་ཡོད་དེ་ཡོད་རེད། དེ་ཚོ་ནི་གཅིག་འཛམ་བུ་གླིང་ལ་ཡ་བཀོད་པ་སྤྱི་ལ་བསམ་བློ་བཏང་ཡོང་དུས་དེ་ཚོ་མི་གཞན་དག་ཤེས་དགོས་ཡ་ད་དེ་ཚོ་ང་ཚོ་མ་འོངས་པ་ལ་འཛམ་བུ་གླིང་གི་མི་མང་གི་ད་འཕྲོད་བསྟེན་ཟེར་ནས་མི་འདུག་སྨན་བཅོས་ཟེར་ནས་མི་འདུག་དེ་ཚོ་ལ་བསམ་བློ་བཏང་མཁན་མི་དེ་ཚོ་གི་སྔ་ས་ནས་ཤེས་དགོས་ཡ་ད་ཨ་ནི་ཅིག་གྲ་སྒྲིག་བྱེད་དགོས་ཡ་ད་མང་པོ་ཞིག་འདུག་བྱས་ཙང་དེ་འདྲས་ཀྱི་སྟེང་ནས་ དེ་རིང་ཚོགས་འདུ་དེ་ད་བསམ་བློ་ཀུན་སློང་འདྲ་པོ་དེ་འདྲས་ཀྱི་ནས་ཡར་ཚོགས་ཡོང་པ་ཅིག་རེད། ལགས་སོ། རིན་པོ་ཆེ། ད་ནི་རིན་པོ་ཆེ་ད་ནི་གོང་དུ་གསུངས་པ་ནང་བཞིན་ཅིག་ད་སེམས་ཁམས་ཀྱི་གནས་སྟངས་ཟེར་དེ་འཛམ་གླིང་ལ་དཀའ་ངལ་ཡོད་བསྡད་པ་དེ་འདྲ་ཞིག་རེད། ཨ་ནི་ཅིག་ནམ་རྒྱུན་ཅིག་བོད་ཀྱི་ནང་ཆོས་དང་འབྲེལ་བྱས་ནས་ཡང་བོད་ཀྱི་རིག་གཞུང་ནང་ལ་ཅིག་སེམས་ཁམས་ལ་ད་ཕན་ཐོགས་ཡོད་ཡ་དེ་འདྲའི་གི་ཡང་ངོས་འཛིན་བྱེད་མཁན་དང་། དེ་རིང་ཁ་སང་ཅིག་འཛམ་གླིང་ནང་ཅིག་ནང་ཆོས་གཞི་རྩ་བཞག་ནས་ཅིག་སྒོམ་ཉམས་ལེན་བྱེད་ཡ་དང་དེ་འདྲའི་གི་ད་སེམས་བཅོས་ཡ་གི་ལག་ཐབས་མང་པོ་བྱེད་ཀྱི་འདུག་ཨ། དེ་འདྲའི་བོད་ཀྱི་སྨན་དེ་བོད་སྨན་གྱི་ནི་དམིགས་བསལ་གྱི་ཅི་ཟེར་དགོས་རེད། ད་སེམས་ཁམས་ལ་སེམས་ཁམས་ཀྱི་ད་དཀའ་ངལ་ལ་གདོང་ལེན་བྱེད་ཡ་གི་ག་རེ་ཟེར་དགོས། སྨན་བཅོས་བྱེད་ཡ་གི་ནུས་པ་འདྲ་བོ་དེ་ག་རིན་པོ་ཆེ་ག་རེ་ག་རེ་ཡོད་རེད། ད་དེ་ནི་དོན་དག་གཉིས་སྟེང་ནས་བསམ་བློ་བཏང་དགོས་ཡ་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱིས་འཛམ་གླིང་འདིའི་སྟེང་ལ་ཡང་སངས་རྒྱས་ཀྱི་ཆོས་དེ་དཔེ་ཁྱབ་སྤེལ། ད་སངས་རྒྱས་ཀྱི་ཆོས་ཁྱབ་སྤེལ་ཟེར་ནས་མི་འདུག་ད་སངས་རྒྱས་ཀྱི་ཆོས་དེ་དངོས་ཡོད་གནས་ཚུལ་སེམས་ཅན་དེ་ད་འགྲོ་བ་མི་ལ་ཡང་ཕན་ཐོགས་ཡོད་དེ་ཉིད་ཀྱི་རེད་དེ་ཡོད། བྱས་ཙང་དེ་ཡིན་དུས་འཛམ་བུ་གླིང་གི་མཁས་པ་དང་མི་མང་མང་པོ་ཅིག་དགའ་བོ་བྱེད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ཡང་ད་ཡང་དེ་དང་ཆབས་ཅིག་ཏུ་སྨན་བཅོས་དང་འབྲེལ་བ་ཡོད་པའི་སྟེང་ནས་སེམས་ཁམས་ཀྱི་འགྲོ་སྟངས་ཡོད་དེ་ཉིད་ཀྱི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ཕལ་ཆེར་སྨན་ལྗོངས་ཀྱི་སྲོལ་རྒྱུན་གྱི་སྨན་དང་དེང་སང་སྨན་མང་པོ་ཡོད་རེད་དེ། བོད་ཀྱི་གསོ་བ་རིག་པ་དེ་དཔེ་དེ་སྤྱིར་བཏང་ནས་ཁོ་རང་གི་གདེང་ནས་ཕར་བསམ་བློ་བཏང་བ་ཡིན་ན་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་རེད་དེ་ཡོད་དུས། བྱས་ཙང་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་སྨན་དང་འབྲེལ་བ་ཡོད་མཁན་གྱི་སེམས་ཁམས་རིག་པ་ཅིག་བྱུང་བ་ཡིན་ན་ཡང་སངས་རྒྱས་ཀྱི་གསུང་རྒྱབ་པ་རྐྱང་རྐྱང་ཅིག་བསམ་བློ་བཏང་དེ་ལས་ལྷག་ཏུ་དོན་དག་དེ་ཡོད་མ་རེད། དེ་ལས་ཡང་མི་གཅིག་གིས་སངས་རྒྱས་ཀྱི་གསུང་རྐྱང་རྐྱང་དེ་ཚོ་ཅིག་རི་ལི་ཇན་ཟེར་ཆོས་ཟེར་དེ་ཡང་གཅིག་བྱས་ན་དེ་འདྲས་ཀྱི་ཡང་རེད་བསམ་ནས་ཅིག་གོ་ལོག་ནོར་ཐེབས་དེ་ནི་མི་ཁ་ཤས་ལ་ཡང་ཕན་ཐོགས་སྲིད་ཀྱི་རེད་བ། དངོས་ཡོད་གནས་ཚུལ་དོན་དག་མེད་ནི་ཅིག་གསོ་བ་རིག་པའི་ནང་ལོགས་ནས་ཨ་ནི་སེམས་ཁམས་སྤྱི་ཡི་འགྲོ་སྟངས་གསུང་ཡ་དང་། ཨ་ནི་སེམས་ཁམས་ལ་གི་དཀའ་ངལ་གདོང་ལེན་བྱེད་སྟངས་དང་། སེམས་ཁམས་ཀྱི་ཅིག་གནས་ཚུལ་དེ་ཚོ་ལ་ཡ་དཀའ་ངལ་མ་བྱུང་བའི་སྔོན་ལ་ཡང་སྔོན་འགོག་ཟེར་དགོས་རེད་བ། ད་ཅིག་གཙོ་བོ་སོ་སོའི་བསམ་བློ་བཏང་སྟངས་དང་ཆོག་ཤེས་བསྟེན་སྟངས་དང་། ཨ་ནི་ཅིག་ད་དཀའ་ངལ་གདོང་ལེན་བྱེད་སྟངས་མང་པོ་ཅིག་ནང་པའི་ཆོས་དང་འབྲེལ་ནས་གསུངས་བསྡད་དུས། ད་གསོ་བ་རིག་པའི་སྟེང་ནས་ཡ་ཅིག་ནང་པའི་ཆོས་ཟེར་ནས་སྐད་ཆ་ཧ་ལམ་མེད་པའི་ཐོག་ནས་ཡ་ཅིག་སྨན་བཅོས་དང་འབྲེལ་བ་བྱས་ནས་བྱས་ཡོང་དུས་ཡང་མི་ཁ་ཤས་ཀྱི་བསམ་བློའི་ནང་ལ་ཡང་ཕན་ཐོགས་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་དོན་དག་གཅིག་རེད། ཨ་ནི་དོན་དག་གཞན་པ་གཅིག་ད་ལྟ་དཔེར་ན་ང་ཚོ་སེམས་ཁམས་ལ་འགྱུར་བ་འགྲོ་ཡོང་དུས། ཨ་ནི་སོ་སོའི་གཟུགས་པོ་ལ་ཡང་གཟུགས་པོ་ཁོ་རང་གི་ད་གནས་ཚུལ་གཟུགས་པོ་གི་ཆ་ཤས་ཟེར་དགོས་རེད་བ། ད་ང་ཚོ་ཅིག་དེ་ཚོ་ལ་ཡང་རང་བཞིན་གྱི་ད་རྩ་དང་ཁམས་དང་ཅིག་ཟེར་ཏེ་དེ་ནས་མང་པོ་ཅིག་ཁོ་རང་བཞིན་གྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ལུས་དང་སེམས་གཉིས་ཁོ་ཕར་བརྟེན་ཚུར་བརྟེན་འདྲ་པོ་ཅིག་ཡིན་ཙང་། དེ་འདྲས་ཀྱི་ལུས་ལ་འགྱུར་བ་འགྲོ་བསྡད་མཁན་དེ་ཚོ་ཨ་ནི་དེ་ཅིག་ད་ང་ཚོ་དེ་འདྲས་ཀྱི་ཆེད་དུ་ཡང་སྨན་བཅོས་བྱེད་སྟངས་དེ་བོད་ཀྱི་གསོ་བ་རིག་པ་ལས་ཀྱང་ནས་ལྷག་ས་ཅིག་འཛམ་བུ་གླིང་གཞན་པ་གི་ད་སྨན་གཞུང་ནང་ལ་སེམས་ཁམས་ལ་འབྲེལ་བ་ཡོད་མཁན་ལུས་ལ་དཀའ་ངལ་བྱུང་བ་གསོ་སྟངས་དེ་ཡོད་ཀྱི་མ་རེད་བསམ་བསམ་ད་ཅིག་འདུག་ད་དེ་བྱས་ཡོང་དུས་བྱས་ཙང་ཕྱོགས་གཅིག་ནས་ཡང་སེམས་ཁམས་ལ་དཀའ་ངལ་ཡོད་མཁན་གྱི་དཔེར་ན་སེམས་ཁམས་ལ་དཀའ་ངལ་ཡོད་པ་དེ་སོ་སོ་མ་ཚོར་བ་བྱས་ནས་ལུས་ལ་དཀའ་ངལ་ཡོད་པ་དེ་ཚོར་ནས་ཨ་ནི་དེ་སྨན་བཅོས་བྱས་ཡོང་དུས་དེ་སེམས་ཁམས་ལ་འགྱུར་བ་མ་འགྲོ་ན། ལུས་ཀྱི་རྫས་ལ་འགྱུར་བ་འགྲོ་མི་ཐུབ་མཁན། ལུས་ལ་འགྱུར་བ་འགྲོ་མི་ཐུབ་མཁན། སྨན་བཅོས་ཀྱི་ཕན་སྐྱེད་མི་ཡོང་མཁན། དེ་འདྲའི་འཛམ་བུ་གླིང་ད་དེ་ཚོ་སའི་ཀོ་སོ་མ་ཊིག་ཟེར་དེ་ན་ཚ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་འོ་དེ་འདྲས་ལ་ཡང་ད་བོད་པའི་སྨན་དང་ཨ་ནི་ང་ཚོ་སེམས་ཀྱི་གནས་སྟངས་ད་ག་འདྲ་ཅིག་ཁ་བྲལ་ཐབས་མེད་བཟོ་འདྲ་ཅིག་འཚོ་རྟེན་མི་འདུག་དེ་ནི་ཙམ་ཙམ་ཡིན་ན་རེད། དེ་དུས་དེ་ཅིག་དངོས་གནས་དུས་སྐབས་དང་འཚམ་པའི་དགོས་མཁོ་ཆེན་པོ་ཅིག་རེད། དེ་ཡང་དེ་མི་མང་གི་ཡ་ཅིག་མི་མང་དང་ཨ་ནི་ཅིག་མིའི་འཕྲོད་བསྟེན་ལ་ཡ་བསམ་བློ་གཏང་རྒྱུ་ཚན་གྱི་སྨན་པ་དེ་ཚོ་ཤེས་རྟོགས་ཡོང་དགོས་ཡ། ཨ་ནི་ཕར་ཚུར་ཅིག་ནས་བགྲོ་གླེང་བྱེད་དགོས་ཡ། གྲོས་བསྡུར་བྱེད་དགོས་ཡ། ཨོ་དེ་འདྲའི་གལ་ཆེན་པོ་རེད། དེ་ཀྱང་ཨོ་བྱས་ཙང་དེ་འདྲའི་བསམ་བློ་བཏང་ན་ཡང་ང་ཚོ་དེ་རིང་བརྗོད་གཞི་དེའི་ནང་ལོགས་ལ་སེམས་ཁམས་ལ་འབྲེལ་བ་ཡོད་པའི་སྐོར་མང་པོ་ཞིག་བྲིས་ཡོད། ཨ་ནི་སེམས་ཁམས་ལ་མཁས་པ་དེ་འདྲའི་ལྷག་པར་དུ་ནང་པའི་དང་གསོ་བ་རིག་པ་གི་སྟེང་ནས་ཡང་འབྲེལ་བའི་སེམས་ཁམས་མཁས་པ་ཡོད་མཁན་དེ་ནི་མཁས་པ་དེ་འདྲའི་ཆོས་དེ་ཚོ་ཡང་ངོ་སྤྲོད་གནང་། ཨ་ནི་ཕར་ཚུར་བགྲོ་གླེང་གནང་། འོ་ད་དེ་འདྲའི་མང་པོ་བྱུང་སོང་ལ། རིན་པོ་ཆེ་དེ་ཚོ་མཁས་པ་དེ་ནི་སེམས་ཁམས་དང་འབྲེལ་བ་ཡོད་རྒྱུ་གི་མཁས་པ་དེ་ཚོ་བོད་པ་རེད་པས་ཕྱི་རྒྱལ་མི་རེད་པས། བོད་པ་རེད་ན་བོད་པ་རེད་ལ། ད་ལྟ་དཔེ་ཆ་བཞག་ན་ང་ཚོ་སེམས་ཁམས་དང་ཐད་ཀར་འབྲེལ་བ་ཡོད་དེ་ནི་དེ་འདྲའི་དཔེ་ཅིག་ནུབ་ཕྱོགས་པ་ལ་ཡང་འབྲེལ་བ་ཡོད་དེ་ནི་ད་ལྟ་མི་དཔེ་ཆ་བཞག་ན་དོལ་པོ་སྤྲུལ་སྐུ་ཟེར་དེ་ཡ་བཟོ་འདྲ་པོ། བྱ་དོ་སྤྲུལ་སྐུ་ཟེར་དེ་ཡ་བཟོ་འདྲ་པོ། དེ་འདྲའི་དངོས་གནས་ནས་ཅིག་འཛམ་བུ་གླིང་སྤྱིའི་སེམས་ཁམས་འགྲོ་སྟངས་མཁྱེན་མཁན། ཨ་ནི་ལྷག་པར་དུ་ཡང་ཁོ་རང་རྣམ་པ་འཚར་ལོངས་ཡོང་ས་དེ་བོད་ཀྱི་ཆོས་དང་རིག་གཞུང་དང་དེ་འདྲའི་གི་སྟེང་ནས་ཡང་འཚར་ལོངས་ཡོང་བསྡད་པ་རྒྱབ་ལྗོངས་ཡོད་དེ་ནི་བྱས་དུས་ཅིག་དེང་སང་གི་སེམས་ཁམས་ཅིག་ཤེས་དེ་ནི་དེ་ཚོ་གི་ལས་ལྷག་ཙམ་འདྲ་པོ་ཅིག་ཏན་ཏན་ཡོང་གི་འདུག་འོ་བྱས་ཙང་ཁོང་རྣམ་པ་ཕེབས་ནས་ཡང་དེ་ཅིག་བསམ་བློ་བཏང་སྟངས། ཨ་ནི་ནི་ཅིག་གཞན་དག་ཕར་བཞག་ནས་ཡང་སྒོམ་རྒྱག་སྟངས་ནི་མཚུངས་པའི། ཨ་ནི་ཅིག་དེ་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་འདྲའི་གི་རྐྱེན་གྱིས་ཡང་ལུས་ལ་འགྱུར་བ་འགྲོ་བསྡད་པ་དེ་ཚོ་ལ་ཡང་ང་ཚོ་སྨན་ཟ་སྟངས་དང་བསམ་བློ་བཏང་སྟངས་དང་སྤྱོད་ལམ་བསྟེན་སྟངས་ལུས་རྩལ་རྩེད་སྟངས་དེ་འདྲའི་གི་སྐོར་ལ་ཡང་ད་མང་པོ་ཅིག་ཕན་ཐོགས་པ་མང་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་རེད་ཀྱང་། ད་ད་དུང་མུ་མཐུད་དུ་ཡང་སྔོན་སྦྱོང་བྱས་པ་ཡིན་ན་ཨ་ནི་ད་དུང་མུ་མཐུད་ནས་ཡོང་བསྡད་ཡག་ཅིག་རེད་བ་ལ། ད་རྫོགས་འགྲོ་རྒྱུ་ཡོད་པའི་ཅ་ལག་ཅིག་མ་རེད་ད་ནི། ལགས་སོ། ལགས་སོ། རིན་པོ་ཆེ་སོང་ཙང་ད་སྤྱིར་བཏང་སེམས་ཁམས་ཀྱི་ཐོག་ནས་བཤད་ཡིན་ན་བོད་ཀྱི་ནང་ཆོས་དེ་ ནང་ཆོས་དང་འབྲེལ་བའི་རིག་གཞུང་དེ་ཧ་ལམ་གཏིང་ཟབ་པོ་ཞེ་པོ་ཅིག་ཕྱི་རྒྱལ་གྱི་ནུབ་ཕྱོགས་དང་བསྡུར་ན་བསྡུར་ཐབས་མེད་པའི་ང་ཚོ་དེ་གཏིང་ཟབ་པོ་དེ་འདྲ་ཡོད་ས་རེད། ད་ཡིན་ན་ཅིག་སྨན་བཅོས་སྡེ་ཚན་ནང་ལོགས་ལ་ཅིག་སྲོལ་རྒྱུན་ནས་བོད་ནང་ལོགས་ཆ་བཞག་པ་ན་ཅིག་ད་སེམས་ཁམས་སྨན་བཅོས་དེ་ཚོ་སྒོམ་ཉམས་ལེན་དང་དེ་འདྲའི་གི་འབྲེལ་ནས་ཅིག་སྨན་བཅོས་བྱས་པའི་གི་ལོ་རྒྱུས་ནང་དེ་འདྲ་ཞེ་དྲག་ཅིག་གོ་ཡ་མི་འདུག་བ། དེ་འདྲའི་ཐོག་ལ་ཅིག་ད་ལྟ་བོད་ཀྱི་གསོ་བ་རིག་པའི་བརྒྱུད་ནས་ཡང་ཅིག་ཡར་རྒྱས་གཏོང་དགོས་ཡིན་ར་བ་དེ་འདྲ་ཡང་གཟིགས་ཀྱི་ཡོད་ན་བགྲོ་གླེང་ཡོང་གི་ཡོད་ན། ད་དེ་འདྲའི་ནི་ཞེ་དྲག་དེ་འདྲའི་ཞེ་དྲག་མང་པོ་ཡོད་དེ་ཡོད་རེད་ལ། ད་ལྟ་ཁྱེད་ཚང་ངས་ཞུས་པ་ནང་བཞིན་ཁྱེད་ཀྱིས་ད་བོད་ཀྱི་སྨན་དེ་ཁོ་རང་སྨན་བཅོས་བྱེད་སྟངས་འདྲ་ཅིག་རེད་བསམ་བསྡད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་དེང་སང་གི་སྲོལ་རྒྱུན་གྱི་སྨན་བཅོས་བྱེད་སྟངས་འདྲ་ཁོ་འདྲ་བོ་འདྲ་བོ་འདྲ་ཅིག་རེད་བསམ་བསྡད་མཁན་འདྲ་ཅིག་ད་ཅིའི་བསམ་བློ་བཏང་སྟངས་འདྲ་དེ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ཨ་ལ། ད་དངོས་གནས་བྱས་པ་ཡིན་ན་ཁོའི་ནང་ལོགས་ལ་གསོ་བ་རིག་པ་བོད་ཀྱི་གསོ་བ་རིག་པ་དེ་ལ་ཡ་ཁྱད་ཆོས་འདྲ་བོ་དེ། ཨ་ནི་ཁྱེད་ཀྱིས་ད་ང་ཚོ་གཟུགས་པོ་གི་ཁྱེད་ཀྱི་དཀའ་ངལ་ནད་ན་ཚ་ཅིག་ཟེར་དེ་ཡ་དེ་ཚོ་སྨན་བཅོས་བྱེད་སྟངས་ཡོད་པ་ཙམ་དུ་མ་ཟད་དེའི་གི་ཡ་ནད་ཀྱི་དཀའ་ངལ་གྱི་ཕུག་པོ་འདྲ་བོ་དེ་ཕར་བཙལ་ཡོང་དུས་ག་འདྲས་དེ་བཙལ་དགོས་ཡོད་མེད་དེ་ལ་སེམས་ལ་ག་འདྲས་དེ་ཐུག་འགྲོ་གི་ཡོད་མེད་གཞི་རྩའི་གནས་སྟངས་མ་གཞི་དངོས་པོའི་གནས་ལུགས་ཟེར་དེ་ཡ་དེ་ཐུག་མ་བསྟན་ད་བསྟན་པའི་གསལ་པོ་ཞེ་པོ་ཅིག་བརྩི་ཡོད། ཨ་ནི་དེའི་སྒང་ལ་ཡ་ད་དེ་ཁོ་རྐུ་མ་རྩད་གཅོད་ཡག་ཚོ་འདྲ་བོ་ཅིག་རེད། ད་རྐུ་མ་དེ་རྩད་གཅོད་ནས་ཡ་ད་སོ་ཐག་གཅོད་བྱེད་ཐུབ་ཡ་ཅིག་ལམ་ཁ་ཅིག་ཡོད་དགོས་ཀྱི་རེད་བ། ཨོ་ད་ཅི་དེ་ཚོ་འདྲ་བོ་དེ་ཡང་ད་ལྟ་ང་ཚོ་སེམས་ཀྱི་ཡ་དཀའ་ངལ་ལ་གདོང་ལེན་བྱེད་དང་སེམས་ཀྱི་ནད་ཀྱི་འབྱུང་ཁུངས་མང་པོ་ཅིག་ང་ཚོ་རྩད་གཅོད་བཏང་ཐུབ་པ་ཡིན་ན། ཨ་ནི་སེམས་ཀྱི་ནད་མང་པོ་ཅིག་ཡ་ཁོ་སོ་སོ་བསམ་བློ་བཏང་སྟངས་མ་འགྲིག་དེ་ཅིག་གོ་ལོག་འདྲ་བོ་ཅིག་ཐེབས་ནས་ཡ་ཐེ་ཚོམ་འདྲ་བོ་དང་རྣམ་རྟོག་འདྲ་བོ་དང་དེ་འདྲའི་གི་ངང་ནས་ཡོང་བསྡད་པ་ཡིན་དུས་དེ་ཚོ་ཕར་ར་སྤྲོད་བྱེད་ཡ་དེ་ཚོ་ར་འདྲ་ཅིག་འཕྲོད་སོང་བ་ཡིན་ན་ཁོ་རང་རང་བཞིན་གྱི་ཡ་སེམས་ཀྱི་དཀའ་ངལ་དེ་མར་ཁྱོང་ནས་འགྲོ་དུས་ཨ་ནི་གཟུགས་པོ་ནང་ལོགས་ལ་ཡ་དཀའ་ངལ་ཡོད་དེ་ནི་ད་ཅིག་ན་ཟུག་བཏང་ཡ་ཡིན་ན་རེད། ཟས་མ་འཇུ་བ་ཡིན་ན་རེད། མལ་དྲོད་ཉམས་སོང་འདྲ་བོ་དེ་འདྲ་ཡིན། ད་དེང་སང་སའི་ཀོ་སོ་མ་ཊིག་ཡིན་ན་ཅིག་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གནས་ཚུལ་མང་པོ་ཞིག་ཁོ་རང་བཞིན་གྱི་མར་ཉམས་འགྲོ་ཡ་དང་འཕེལ་འགྲོ་ཡ་དེ་འདྲ་ཡོང་གི་འདུག་བ་ལ། དཔེ་ཆ་བཞག་ན་མི་ཁ་ཤས་ཕོ་བ་གི་ནད་པ་ཁོ་པ་ནད་རྐྱང་རེད། དེ་ཉིན་ད་ལོ་ནས་ལོ་བསྟུད་ནས་སྨན་ཟ་དེ་ཉིན་དེ་འདྲའི་ཨ་ནི་དཔེ་རྩད་གཅོད་བཏང་དེ་འདྲའི་བྱེད་ཡོང་དུས་སེམས་ཀྱི་གནས་ཚུལ་འདྲ་པོ་དེ་ལ་ཕར་ཐུག་པ་དེ་གསོ་བ་རིག་པའི་སྟེང་ནས་ཡང་འགོ་ཚུགས་ཡོང་དུས་དེ་ལ་གདོང་ལེན་བྱེད་སྟངས་དང་དེ་དཀའ་ངལ་སེལ་སྟངས་ལ་ཡང་བསམ་བློ་བཏང་སྟངས་དང་དེ་འདྲའི་བྱེད་ཡོང་དུས་ཨ་ནི་སེམས་ཁོ་ཅིག་ཕོ་བ་དང་དེ་འདྲའི་གི་དཀའ་ངལ་ནི་ཁོ་རང་རང་བཞིན་གྱི་མར་འཇམ་འགྲོ་མཁན་བཟོ་འདྲ་བོ་ཅིག་དེ་འདྲའི་ད་གནས་ཚུལ་མང་པོ་ཅིག་ཡོང་ཡོང་དང་ཡོང་བསྡད་ཀྱི་འདུག་ད་ལྟ་འཛམ་བུ་གླིང་ག་ས་ག་སྤྱི་ཚོགས་འདྲ་མི་འདྲ་ནང་ལོགས་ལ། ལགས་སོ་ལགས་སོ། རིན་པོ་ཆེ་དེ་ནས་སྤྱིར་བཏང་ཅིག་ད་མི་སེམས་མི་བདེ་ཡ་དེ་འདྲའི་མང་པོ་ཅིག་ང་ཚོ་ངོ་མ་དེ་ཅིག་རླུང་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་མང་པོ་བཤད་བསྡད་ཀྱི་འདུག་ཅིག་རླུང་ཆེན་རླུང་ཡོད་ན་རླུང་དེ་ཁ་མཐོན་པོ་ཡོད་ན་ཡ་ཚད་མཐོན་པོ་ཡོད་ན་དེ་ནས་ཅིག་སེམས་མི་བདེ་ཡ་ཡོང་ཡ་འདྲ་བོ་དེ་འདྲ་ཅིག་ཤོད་སྲོལ་ཅིག་འདུག་ཡོད་ད་འདུག་ཨ་ནི་དེ་དང་འབྲེལ་ནས་ཞིག་ད་ནུབ་ཕྱོགས་ནང་ལ་དེ་ཅིག་དཀའ་ངལ་དེ་འདྲ་ཆེན་པོ་ཅིག་བོད་སྨན་གྱི་ངས་སྔོན་མ་གོ་ཡ་ཅིག་ལ་ཡ་ཅིག་རླུང་གི་སྨན་བཅོས་དེ་རེད། ནུབ་ཕྱོགས་ཀྱི་སྨན་གཞུང་ནས་མེད་པའི་བཟོ་འདྲ་བཤད་ཀྱི་འདུག་དེ་འདྲ་རེད་པས་ལགས། ད་ནི་དེ་ད་ལྟ་ང་ཚོ་བོད་གསོ་བ་རིག་པ་ཁོ་རང་གི་ང་ཚོ་ལུས་ཀྱི་འདུག་སྟངས་བལྟས་ནས་བསམ་བློ་བཏང་པ་ཡིན་ན། ད་འབྱུང་བ་ལྔ་ཟེར་ལབ་པ་ཡིན་ན་ངེས་པ་གསུམ་ཟེར་ལབ་པ་ཡིན་ན་དེ་འདྲའི་གཅིག་ནང་ལོགས་ནས་རླུང་དེ་ཁོ་ལུས་ཆགས་ཡག་གི་རྨང་གཞི་དང་ལུས་ཀྱི་གྲུབ་ཆ་བཟོ་འདྲ་བོ་གལ་ཆེན་པོ་ཅིག་རེད་དེ་ཡོད་རེད་བ། ཨ་ནི་དེ་རེད་འགྲོ་དུས་ཁོ་དེ་ད་ཅིག་བསམ་བློ་བཏང་སྟངས་ཡིན་ན་རེད། ཁ་ལག་ཟ་སྟངས་དང་སྤྱོད་ལམ་བསྟེན་སྟངས་དང་དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་ཁོ་འགྱུར་བ་འགྲོ་བ་ཡིན་ན། འགྱུར་བ་འགྲོ་ཡོང་དུས་ད་རླུང་གི་ནད་པ་ཟེར་ནས་ད་ག་ད་རླུང་གི་ནད་རྟགས་དེ་ཚོ་ཚུར་བསྟན་ཡོང་དུས་དེང་སང་གི་སེམས་ཁམས་ཀྱི་ནད་ཀྱི་ཡ་བསམ་བློ་བཏང་སྟངས་ཨ་ནི་སེམས་མི་བདེ་ནི་ཚབས་ཆེན་པོ་རབ་ཅིག་རེད་མི་ཡོང་འགྲོ་ཡོང་འགྲོ་ད་དེ་འདྲའི་གི་ཁོ་གནས་ཚུལ་མང་པོ་ཅིག་དངོས་ཡོད་གནས་ཚུལ་རེད་དེ་ཡོད་དེ། དེང་སང་ད་ནུབ་ཕྱོགས་ཀྱི་སྨན་གྱི་ད་ཚན་རིག་ཟེར་དགོས་ན་ག་ལ་དགོས་ན་དེ་འདྲའི་རིག་གསར་གྱི་སྨན་གྱི་སྟེང་ནས་ཡ་བརྟག་དཔྱད་བྱས་ན་མཐོང་ཡ་མེད་དེ་ནི་ཨ་ནི་ནས་ཅིག་ནུབ་ཕྱོགས་ཀྱི་ཡ་ད་ལྟ་སྨན་གྱི་ཁོ་རང་གཞི་རྩའི་རྨང་གཞི་གི་སྟེང་ནས་ཡ་ཅིག་རླུང་དང་ཅིག་ཟེར་དེ་ཡ་དེ་ཚོ་རྩ་བ་ཉིད་ནས་མེད་དེ་རེད་བ་ལ་ཡོད་མ་རེད་ལ། ལགས་སོ་ལགས་སོ། གསལ་པོ་ཞེ་དྲག་རེད། ཁོ་ཡག་དེ་ནི་ཨ་ནི་ཅིག་རྫས་ཀྱི་གྲུབ་ཆ་དང་ད་ལྟ་རྫས་དང་འབྲེལ་བ་ཡིན་དུས་ལུས་ཀྱི་རྡུལ་ཕྲན་དང་དེ་འདྲའི་ཆ་ཤས་ཀྱི་གྲུབ་ཆ་ཨ་ནི་དེ་ལ་རྫས་ག་རེ་གྲུབ་ཡོད་མེད་ཅིག་ཟེར་དེ་དེ་ནི་རྫས་ར་ཅིག་ནི་རགས་པ་ཅིག་ནི་ཡང་འགོ་ཚུགས་འགྲོ་བ་ཅིག་རེད་དེ་ཡོད་རེད། འོ་དེ་ཅིག་ཡིན་དུས། དེ་ལྟར་ཁོ་གཞི་རྩའི་ཆ་ནས་རླུང་གི་ལྟ་གྲུབ་དེ་མེད་པ་ཡིན་དུས། ན་ཚ་འབྱོར་ནས་ཡང་རླུང་གི་ནད་པ་བྱས་བསྡད་ཡ་དེ། ཁོ་དེ་འདྲའི་འཕྲུལ་འཁོར་ནང་ནས་མཐོང་ཐུབ་ཡ་ཅ་ལག་ཅིག་རེད་མི་འདུག་ཨ་ལ། འོ་དེ་ཡིན་དུས་མི་ནི་ནད་པ་དངོས་སུ་རེད་དེ་ཡོད་རེད། ལུས་ནད་པ་རེད་དེ་ཡོད་རེད། ན་ཟུག་བཏང་གི་ཡོད་རེད། སེམས་མ་སྐྱིད་པ་རེད་དེ་ཡོད་རེད། དེ་ཡིན་ནའི་དེ་གི་པར་རྒྱག་ཡོང་དུས་ད་ཡང་མིན་ན། དེ་ཁོའི་ཁྲག་དང་ལུས་ཀྱི་ཆ་ཤས་ནང་ལོགས་ནས་མཐོང་ཡོང་ཡ་ཅིག་རེད་མི་འདུག་དེ་ནུབ་ཕྱོགས་ཀྱི་སྨན་བཅོས་ནང་ལ་ཡང་མེད་པ་ད་གཏན་འཁེལ་འདྲ་པོ་ཅིག་རེད། དེ་ཡིན་དུས་བྱས་ཙང་ད་བོད་ཀྱི་གསོ་བ་རིག་པ་ཁོ་རང་དེ་རྨང་གཞི་དེ་ངེས་པ་གསུམ་དེའི་ནང་ནས་ད་རླུང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བྱས་ཙང་ཁོ་དེ་ལུས་ཀྱི་རྨང་གཞི་ཡང་དེ་རེད། འགྱུར་བ་འགྲོ་དུས་ནད་གཞི་ཡང་གཙོ་བོ་དེ་ཅིག་ཡིན་གྱི་རེད། དེ་ཅིག་ཡིན་དུས་དེ་ལ་ཡང་ཅིག་གདོང་ལེན་བྱེད་ཡག་གི་ཡ་ངས་ད་ནི་ཅིག་ཞུས་པ་ནང་བཞིན་སྨན་ཁོ་ན་ད་རྫས་ཅ་ལག་ཁོ་རང་མང་པོ་ཞེ་པོ་ཅིག་ སྨན་ཟེར་ནས་ང་ཚོ་དངོས་སུ་ཕར་མཐོང་རྒྱུ་ཡོད་དེ་ཁ་ལག་ཁ་ལ་ཡང་ཟ། ཨ་ནི་ཡང་མིན་ན་ཕྱི་ནང་དུ་བྱུག་ད་འདྲ་མི་འདྲ་ཁོ་སྤྱིར་བཏང་སྨན་ནང་གཟུགས་པོ་ནང་འགྲོ་ཡག་གི་བརྒྱུད་ལམ་དང་འདྲ་མི་འདྲ་དེ་ཡོང་གི་རེད་པ། ལགས་སོ་ལགས་སོ། དེ་ལྟ་བུ་དེ་འདྲས་བྱས་ནས་ཡང་རླུང་མར་འཇགས་འགྲོ་དུས་ཨ་ནི་སེམས་དང་ལུས་ཀྱི་སེམས་ཡང་བདེ་པོ་རེད་འགྲོ་ནི། ཨ་ནི་ལུས་ལ་ན་ཟུག་དེ་ཚོ་ཆུང་རུ་འགྲོ་ནི། ད་དེ་ནས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ལ། ལགས་སོ་ལགས་སོ། རིན་པོ་ཆེ། རིན་པོ་ཆེ། ད་ད་ལྟ་དུས་ཚོད་འདི་ཞེ་དྲག་མི་འདུག་དེ་ནི་མཐའ་དོན་དུ་ཅི་དེ་གསུང་རོགས་གྱིས། ད་སྤྱིར་བཏང་ཡང་གནས་ཚུལ་ད་ཅིག་སེམས་ཁམས་ཀྱི་གནད་དོན་ཡིན་ན་རེད། ན་ཚ་ག་རེའི་ཐོག་ཡིན་ན་རེད། དེ་ནས་ཁ་སང་ཡང་ནུབ་ཕྱོགས་ལ་དཀའ་ངལ་ཆེ་ཤོས་དེ་ཅིག་ད་ནུབ་ཕྱོགས་ཀྱི་སྨན་དེ་ཚོ་ཅིག་སྨན་རྫས་ཀྱི་རྫས་སྦྱོར་གྱིས་བཟོས་པ་དེ་འདྲའི་གི་ཐོག་ནས་ཡང་འཕྲོད་བསྟེན་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་ད་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་འདུག་དེ་འདྲའི་ཐོག་ལ་ཡང་ཅིག་བོད་སྨན་དེ་སྤྱིར་བཏང་ད་ཅིག་རྩྭ་དང་སྔོ་དང་དེ་འདྲའི་གཞི་བཞག་ནས་མང་པོ་བཟོ་རྒྱུ་མང་པོ་ཡོད་ས་རེད། དེ་འདྲའི་ཐོག་ནས་ཡང་ཅིག་དམིགས་བསལ་གྱི་ཞབས་འདེགས་ཞུ་ཡ་དེ་འདྲ་ཡང་ཡོད་ཀྱི་རེད་བ། ཡོད་རེད་བས། ཡོད་དེ་ཡོད་ལ། ད་དེ་དེ་འདྲ་རེད། ད་དེང་སང་དཔེ་ཆ་བཞག་ན་ནུབ་ཕྱོགས་ཀྱི་དེ་ད་ལྟ་བ་ཡོ་མེ་ཌི་སིན་ཟེར་ད་སྐད་ནས་གཙོ་ཆེ་བ་རྫས་སྦྱོར་རིག་པ་ལ་རྫས་སྦྱོར་ལ་གཞི་བཞག་ནས་བཟོ་ཡིན་དུས། དཔེར་ན་རྫས་སྦྱོར་དེ་ཡོད་ས་གི་ད་དངོས་པོ་དེ་རྩྭ་དང་ལྡུམ་བུ་དང་ཤིང་དེ་གཅིག་བྱས་ཏེ་ཕྱི་ལོགས་དངོས་པོ་རྐྱང་རྐྱང་རེད། ཡིན་ན་ཡང་དེ་དངོས་པོ་དེ་དཔེར་ན་ང་ཚོ་ཤིང་གི་ལོ་མ་གཅིག་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཁོ་རང་ལ་ཡང་ཡོད་བསྡད་མཁན་གྱི་རྫས་སྣ་ཁ་མི་འདྲ་བ་ལྔ་དྲུག་བརྒྱད་དགུ་ཉུང་མཐའ་ལ་ཡོད་བསྡད་མཁན་དེ་འདྲ་ཅིག་རེད་བཞག་ད་དེའི་ནང་ལོགས་ནས་ཡང་དེང་སང་སྨན་གྱི་ཁོ་རང་ལ་དགོས་ཡག་རྫས་བྱེ་བྲག་པ་ཅིག་ཚུར་ལེན་དེ་ཅིག་ལོགས་ཀ་ལ་བཞག་ད་ནི་རྫས་གཞན་དག་དེ་ཚོ་ཡང་ཚོ་རྦད་དེ་དབྱེ་བ་ཕར་ཕྱེ་ནས་རྫས་སོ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 ་ལ་བཞག་དེ་ནད་རིགས་ད་མིའི་གཟུགས་པོའི་ནང་ལོགས་ནས་རྫས་ག་རེ་འགྱུར་བ་འགྲོ་བསྡད་ཡོད་པ་ཡིན་ན། དཔེར་ན་བརྟག་ཞིབ་བྱེད་ས་ས་ཆ་ལ་ཁྲིད་འགྲོ་དུས་རྫས་ག་རེ་འགྱུར་བ་འགྲོ་བ་རག་ནས་དེའི་ཚབ་ལ་ཡར་བླུགས་ནས་ང་ཚོ་ཁ་ནས་ཟོས་པ་ཡིན་ན་འདྲ། ཁབ་བརྒྱབ་པ་ཡིན་ན་འདྲ། དེ་འདྲས་བྱས་ནས་དེ་འདྲས་བྱས་ཡོང་དུས་ཨ་ནི་དེ་དཔེ་ཅིག་འཕྲལ་དུ་ཡང་ན་ཟུག་རྒྱག་ཡ་ཡིན་ན་རེད། ཕན་ཐོགས་འདྲ་བོ་ག་ལ་གང་འཚམ་བྱུང་སོང་བསམ་པ་འདྲ་བོ་ཡོང་ནས་དེ་མུ་མཐུད་ནས་བསྟེན་ཡོང་དུས་ཁོ་མིའི་གཟུགས་པོ་དེ་ལ་རྫས་གཅིག་ལས་གྲུབ་པ་མིན་ཙང་རྫས་བརྒྱ་ཕྲག་སྟོང་ཕྲག་མང་པོ་ རེད། གཟུགས་པོ་ཁོ་རང་ལྷན་སྐྱེས་སུ་ཡོད་དེ་ཉིད་ཀྱི་རེད་མ་གཏོགས་རྫས་གཅིག་གཅིག་ལ་བརྟེན་ནས་ཡང་གཟུགས་པོ་ཆ་ཚང་གྲུབ་ཡ་ཅིག་རྩ་ནས་མེད་པ་ཡིན་དུས་དེ་གི་ཨ་ནི་ཞོར་ལ་ཡ་ད་དེང་སང་ཡིན་ན་ས་འབྲས་ཡིན་གྱི་ལབ་གི་འདུག་ཨ་ནི་སྔ་མོ་ཡིན་ན་ང་ཚོ་ག་རེ་ཟེར་ལྡོག་རྒྱུ་ལབ་གི་རེད། ལྡོག་པའི་རྒྱུ་ནི་བཅོས་སུ་གཉིས་སུ་འགྱུར་ཟེར་ལྡོག་རྒྱུ་ཟེར་གི་རེད། ལགས་སོ། ད་དེང་སང་ཡིན་ན་ཁ་ཆེ་ཟུར་ཕོག་ཡིན་ལབ་གི་འདུག་ལགས་སོ། དེ་འདྲའི་ད་ལྡོག་རྒྱུ་འདྲ་མི་འདྲ་རིགས་འགྲོ་ཉེ་བ་དེ་འདྲའི་རིགས་འགྲོ་འདུག་ཨ། དེ་ལགས་སོ། བྱས་ཡོང་དུས་ཡང་ན་ཚ་གསར་པ་རྦད་དེ་ཁྱད་མཚར་ཅན་ནས་ཆགས་ཡོང་། ཨ་ནི་ཡང་མིན་ན་ནང་གི་གཟུགས་པོའི་ཆ་ཤས་མང་པོ་ཅིག་འཕྲོ་བརླག་འགྲོ་འདུག་ཡ། འོ་དེ་འདྲའི་རིགས་འགྲོ་འདུག་ད་དེ་བོད་ཀྱི་གསོ་བ་རིག་པ་ལ་ཡ་དེ་འདྲའི་གི་གནས་ཚུལ་ཧ་ཅང་ཉུང་ཉུང་རེད། ལགས་སོ། ག་རེ་རེད་ཟེར་ན་ང་ཚོ་སྔོ་བེད་སྤྱོད་བཏང་ཡ་དེ་ཚོ་ཕྱི་ལོགས་ཀྱི་རང་བྱུང་རེད། ཨ་ནི་རང་བྱུང་དེའི་ནང་ལ་གང་ཡོད་པ་ཁོ་དཔེ་མཉམ་པོ་བེད་སྤྱོད་བཏང་བྱས། ཨ་ནི་དེའི་སྒང་ལ་དེ་ཙམ་དུ་མ་ཟད། ད་དུང་དེ་འདྲའི་གི་ཅིག་སྐྱོན་ཆ་འདྲ་པོ་ཡོང་མི་ཡོང་ཡག་ཆེད་དུ་ཡང་དེ་ནི་ཡང་སྨན་གྱི་རྒྱུ་ཆ་གཞན་པ་སྣོན་པ་བྱས་ནས་དེ་ཡིན་དུས་སྨན་གྱི་ཡ་རིལ་བུ་ཟེར་དགོས་རེད་པ། ད་རིལ་བུ་དང་ཕྱེ་མ་ག་རེ་ཡོད་པ་ཡིན་ན་དེ་འདྲའི་སྦྱོར་སྡེབ་རེ་རེའི་ནང་ལོགས་ལ་ཡང་སྨན་ཁ་ཤས་ལ་ལྔ་དྲུག་ཡོད་དེ་ནི། ཁ་ཤས་ལ་20་30་ཡོད་དེ་ནི། ཁ་ཤས་ཀྱི་སྟེང་ལ་བརྒྱ་ཕྲག་བརྒྱ་ཙམ་ཡོད་དེ་ནི་དེ་འདྲ་ཡོད་རེད་ལ། ལགས་སོ། སོ་དེ་བྱས་ཡོང་དུས་བྱས་ཙང་ཁོ་ག་རེ་རེད་ཟེར་ན་ང་ཚོའི་གཟུགས་པོ་དེ་ཁོ་རང་དངོས་ཡོད་གནས་ཚུལ་གྲུབ་ཆ་དེ་འདྲ་ཅིག་རེད་དེ་འདུག་བ་ལ། ང་ཚོའི་གཟུགས་པོའི་ནང་ལ་རྫས་དེ་ཡོད་མ་རེད་ཟེར་ཡ་རྩ་བ་ཉིད་ནས་མེད། རྫས་ཁོ་རང་བསམ་བློ་བཏང་མིན་ད་ལྟ་ལབ་བཞག་པ་ཁོ་རང་ད་བརྒྱ་ཕྲག་ཁ་ཤས་ཅིག་ཡོད་ཟེར་གཟུགས་པོའི་ནང་ལ་རྫས། ལགས་སོ། ལགས་སོ། དེ་ཙང་ད་དེ་ཚོ་ཁོ་དེ་རིང་ཅིག་འགྱུར་བ་འགྲོ་དེ་རེད་མ་གཏོགས། མ་འོངས་པ་ལ་རྫས་གཞན་པ་དེ་ཚོ་ཡི་སྐོར་འགྱུར་བ་འགྲོ་ཆོག་ཆོག་དང་ཡང་མིན་ན་གཅིག་འགྱུར་བ་འགྲོ་བའི་རྗེས་ལ་ཡང་གཞན་གྱི་འགྱུར་བ་འགྲོ་ཆོག་ཆོག་གི་རིགས་དེ་ཚོ་ཡོད་ཚད་ལ་ཡང་ང་ཚོ་དོགས་པ་མེད་པའི་ཐོག་ནས་ད་མདོར་ནས་བཤད་པ་ཡིན་ན་བོད་ཀྱི་གསོ་བ་རིག་པ་དེ་འཕྲོད་བསྟེན་ལ་ཁོ་རང་ལ་གཙོ་བོ་བྱས་ནས་བཏང་གི་རེད་མ་གཏོགས་ན་ཟུག་བྱེ་བྲག་པ་གཅིག་ལ་གཙོ་བོ་བྱེད་ཀྱི་ཡོད་མ་རེད། གཙོ་བོ་བྱེད་སྟངས་འདྲ་པོ་དེ། ལགས་སོ། གཟུགས་པོ་ཕྱོགས་ཡོངས་ནས་གསོ་སྐྱོང་བྱེད། ཆ་བཞག་ན་ན་ཟུག་བྱེ་བྲག་པ་གཅིག་ལ་གཙོ་བོ་བྱེད་ཀྱི་རེད་མ་གཏོགས་འཕྲོད་བསྟེན་སྤྱིའི་ལུས་འཕྲོད་བསྟེན་ལ་བསམ་བློ་བཏང་གི་མི་འདུག་བ། ལགས་སོ། ཨོ་ཐོག་ཏུ་ཁྱེད་ཡིན་དུས་དེ་དེ་ལྟར་ཁོ་བསམ་བློ་བཏང་སྟངས་འདྲ་པོ་དེ་ཁོ་གཉིས་གཉིས་པོ་གཞི་རྩའི་ཆ་ནས་ཁྱད་པར་འདྲ་པོ་དེ་འདྲ་ཅིག་རེད་དེ་ཡ། དོ་ཅིག་ཡིན་དུས་ད་ཕུགས་ཀྱི་ཡ་ན་ཚ་སྔོན་འགོག་བྱེད་ཡ་ཡིན་ན་རེད། ཨ་ནི་ན་ཚ་ལ་ག་ད་མགྱོགས་པོ་ཞེ་པོ་ཅིག་རྫུ་འཕྲུལ་ནང་བཞིན་ཅིག་བྱེད་ཡ་ཏོག་ཙམ་འགོར་གྱི་ཡོད་རེད་མ་གཏོགས་ཕུགས་ཀྱི་དཔེ་དེ་མཐའ་ཆོད་པོ་འདྲ་པོ་ཅིག་དང་ཕན་ཐོགས་པོ་འདྲ་པོ་ཅིག་དེ་ལ་ཡང་དཀའ་ངལ་འདྲ་པོ་ཐོན་པ་གསར་པ་ཅིག་མི་ཡོང་ཡ། དེ་འདྲའི་གི་སྨན་བཅོས་བྱེད་སྟངས་ཀྱི་ད་ལྟའི་དངོས་ཡོད་འཛམ་བུ་གླིང་མང་པོ་ཅིག་འགོ་ཚུགས་ཡོད་རེད་ལ། ད་དེ་ཚོ་ང་ཚོ་གི་མི་མང་སྦྱིན་བདག་ལ་ངོ་སྤྲོད་བྱེད་ཡ་ད་དེ་ཚོ་གལ་ཆེན་པོ་རེད། དེ་ཡ་དེ་ཚོ་ད་ཤེས་དགོས་ཡ་ཅིག་རེད་འདུག་ལགས་སོ། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ། དེ་རིང་ད་ཡང་ཝཱ་ར་ཎ་སི་རྒྱ་གར་ཝཱ་ར་ཎ་སི་ལ་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་འཚོགས་བཞིན་པའི་སྐབས་དང་བསྟུན་ནས། དེ་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ར་རྡོ་རིན་པོ་ཆེ་ལགས་དེ་ཞོར་ནས་དེ་ནས་ཚོགས་འདུ་དེའི་ནང་གི་བགྲོ་གླེང་དང་འབྲེལ་ནས་དེ་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུས་པ་ཅིག་རིན་པོ་ཆེ་ཁྱེད་ཀྱིས་དུས་ཚོད་རྩ་ཆེན་པོ་བཏོན་བྱས་ནས་དེ་ནས་ང་ཚོ་དེ་ཐོག་བཀའ་སློབ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འགོ་རིང་དེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་14། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་1་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་གཉིས་པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་དང་པོ་གི་ཚེས་14། ཕྱི་ལོ་2018་ལོ་གི་ཟླ་བ་གསུམ་པ་གི་ཚེས་1་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས་མཚོ་འགྲམ་གཉིས་ཀྱི་གནས་བབ་རང་འཇགས་གནས་རྒྱུའི་ཁས་ལེན་གནང་ཡོད་པ། ཕ་གིའི་ཁེ་ན་ཌ་བཅར་ནས་རྐང་གྲོས་ཚོགས་འཐུས་མི་གསུམ་མཇལ་ཡིན། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྱང་ཨ་མི་རི་ཀ་ནས་འདེམས་ཐོན་བྱུང་ཟིན་བོད་མི་མང་གི་སྤྱི་འཐུས་ཀྱིས་ཁེ་ན་ཌ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་བོད་ནང་གི་ཛ་དྲག་གི་གནད་དོན་སྐོར་སྙན་སེང་ཞུས་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡང་ཞུ་རྒྱུ་ཡིན། ཉེ་དུས་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་པད་མ་ཕྱག་མཛོད་ཚང་ལགས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་སྟེ། ཁེ་ན་ཌའི་གྲོས་ཚོགས་འཐུས་མི་ད་གལ་ཆེ་བ་གནད་འགག་ཆེ་བ་ཁ་ཤས་ཅིག་མཇལ་འཕྲད་གནང་འདུག་འཚམས་གཟིགས་འདིའི་སྐོར་ལ་བྱང་ཨ་མི་རི་ཀའི་སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས་ལ་བཀའ་འདྲི་ཁྱུག་ཙམ་ཅིག་ཞུ་གི་ཡིན། པད་མ་ལགས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ད་ཉེ་དུས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ལ་ཆེད་ཕེབས་གནང་བའི་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སུ་སུ་དང་མཇལ་འཕྲད་གནང་ཡའི་གོ་སྐབས་བྱུང་ཡོད་རེད། ལགས་ལགས་སོ། འཚམས་འདྲི་བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཕ་གིའི་ཁེ་ན་ཌ་བཅར་ནས་རྐང་གྲོས་ཚོགས་འཐུས་མི་གསུམ་མཇལ་བ་ཡིན། དང་པོ་དེ་ཨ་རིབ་ཝི་ར་ནི། ད་ཁོ་རང་ནི་ཁོ་རང་ཚོའི་གི་ས་གནས་ཀྱི་གྲོས་ཚོགས་འཐུས་མི་གཅིག་པོ་མིན་པར་དབུས་གྲོས་ཚོགས་ཀྱི་འཐུས་མི་གནད་འགག་ཆེ་ཆགས་ཀྱི་ཡོད་རེད། ཁོ་རང་གཅིག་བྱས། གཉིས་པ་དེ་ཇེམ་སི་མ་ལོ་ནི་ཞུ་ཡ་གཅིག་དང་སི་པིན་སི་པེན་ཁི་མེན་ཞུ་ཡ་ཁོང་ཚོ་གསུམ་མཇལ་ཡ་གོ་སྐབས་རག་བྱུང་། པད་མ་ལགས། ད་མཚན་གསུམ་པ་དེ་གྲོས་ཚོགས་འཐུས་མི་གསུམ་པ་དེ་གི་མཚན་དེ་གསལ་བོ་ཆགས་མ་སོང་། སུ་རེད་པས། སི་ཝེན་སི་པེན་ཁི་མེན། ལགས་ལགས་སོ། ད་ལྟ་གྲོས་ཚོགས་འཐུས་མི་གསུམ་པོ་དེ་ཁེ་ན་ཌའི་ཅིག་གི་ཆབ་སྲིད་ཚོགས་པ་ག་ནས་ཆགས་བསྡད་ཀྱི་ཡོད་རེད། ད་ཆབ་སྲིད་ཚོགས་པ་ད་ག་ཞུ་རེད། ཨིན་ཇིའི་ནང་ལ་ཞུ་ན་ལི་བྷི་རལ་ཟེར་འདུག་ཨ། གུ་ཡངས་ཆབ་སྲིད་ཚོགས་པའི་འཐུས་མི་ཆགས་ཀྱི་ཡོད་རེད། ལགས་འོང་། འདིའི་གི་ག་ཞུ་རེད། གྲོས་ཚོགས་འཐུས་མི་ཅིག་རེད་ཤག་ཁོ་རང་ཚོ་གསུམ་ཀ་ལོ་ད་རྒྱུན་རྟག་ཏུ་བོད་པའི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་མཁན་གསུམ་རེད། གྲོས་ཚོགས་འཐུས་མི་ཚོ་མཇལ་མོལ་གནང་བའི་སྐབས་སུ་ཅིག་གི་ད་གནད་དོན་ག་རེ་ག་རེ་ཐོག་ལ་བཀའ་མོལ་གནང་ཡ་བྱུང་ཡོད་རེད་པས། འདི་དང་སྦྲགས་ནས་པད་མ་ལགས་ལ་ཡང་གྲོས་ཚོགས་འཐུས་མི་ཚོ་ལ་དམིགས་བསལ་ཞུ་སྐུལ་གནང་ཡ་གི་གནད་དོན་གལ་ཆེ་བ་ག་རེ་ག་རེ་ཡོད་པས། ག་རེ་ཐོག་ལ་ཅིག་གི་ཞུ་གཏུག་གནང་ཐུབ་སོང་། ལགས་ལགས་སོ། ད་ད་ནི་མི་ང་ཚོའི་བཙན་བྱོལ་སྒྲིག་འཛུགས་བཀའ་ཤག་གིས་ད་ལོ་2018་དེ་ཨ་ནི་བོད་ཀྱི་ག་ཞུ་རེད། བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་ནས་གཏན་འབེབས་གནང་བ་རེད། དེ་གཞིར་བཟུང་ཨ་ནི་ད་ལྟ་གྲོས་ཚོགས་འཐུས་མི་ཚང་མ་ལོ་ལ་ཨ་ནི་ཅིག་མཇལ་དར་ཕུལ་ནས་ཨ་ནི་བཀའ་དྲིན་རྗེས་དྲན། ད་ལྟ་བར་དུ་ཁེ་ན་ཌ་གཞུང་དང་མི་མང་གིས་ང་ཚོའི་བོད་པའི་འཐབ་རྩོད་དང་བོད་པའི་གི་ཆབ་སྲིད་ཐོག་ལ་དངོས་གནས་རྒྱབ་སྐྱོར་ཤུགས་ཆེན་པོ་བོད་པའི་གཞིས་ཆགས་དང་པོ་བཞེངས་མཁན་ཅིག་སོང་ཙང་ཨ་ནི་བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུས་པ་ཆབས་ཅིག་ཏུ་ཨ་ནི་དྲན་གསོའི་རེ་སྐུལ་འདི་ཞུས་པ་ཡིན། ག་ཞུ་རེད། བོད་པའི་འཐབ་རྩོད་དེ་ལ་ད་མུ་མཐུད་ནས་ད་ལྟ་ཡིན་པའི་དུས་ཚོད་ཛ་དྲག་པོ་དེ་ལ་ང་ཚོ་རྒྱབ་སྐྱོར་དང་ཨ་ནི་ཅིག་ང་ཚོའི་བོད་པའི་གི་དྲང་བདེན་གྱི་འཐབ་རྩོད་དེ་མ་བསྙེལ་བ་གནང་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཞུས། ད་འདི་ཐོག་ནས་ཨ་ནི་ད་ཕ་གིའི་ ཁེ་ན་ཌ་གི་ད་འཐབ་རྩོད་བོད་དོན་ཐོག་ལ་ད་ད་ལྟ་ཝ་ཤིང་ཊོན་ལ་ICT་ཡོད་པ་ནང་བཞིན་གྱི་ཕ་གིའི་ཁེ་ན་ཌ་Tibet Committee་ཞུ་ཡ་ཅིག་ཡོད་རེད། དེའི་འབྲེལ་བ་ཞུས་ན་ང་ཕར་མ་འགྲོ་གོང་ནས་ཡང་ཅིག་ཟབ་སྦྱོང་བྱེད་ཡ་ཅིག་གལ་ཆེན་པོ་ཡོད་ཙང་ཨ་ནི་ཕ་གིའི་ག་འདྲས་ད་ད་ལྟ་བར་དུ་ཁེ་ན་ཌ་གི་གཞུང་གིས་བོད་པའི་ཐོག་ལ་ཁོང་ཚོའི་གི་ཆབ་སྲིད་ཀྱི་ལས་འགུལ་ཐོག་ལ་ཞུ་གཏུག་ག་རེ་གནང་ཡོད་ན་ཟེར་ནས་ཁེ་ན་ཌ་Tibet Committee་གི་འགན་འཛིན་ལ་བཀའ་འདྲི་ཞུས་ནས་ཨ་ནི་ཁོ་རང་གིས་དོན་ཚན་བཞི་ཙམ་ཅིག་གནང་གསུང་གི་འདུག་དང་པོ་དེ་ད་ག་རེ་ཟེར་རེད། ཞུ་གཏུག་ཁང་ངེད་ཀྱི་ཨ་ནི་ཞུ་གཏུག་སྣ་ཁ་གཉིས་ཞུ། ཞུ་གཏུག་དང་པོ་དེ་ནང་ལ་དོན་ཚན་དྲུག་བྱས། ཞུ་གཏུག་གཉིས་པ་དེ་ནང་ལ་དོན་ཚན་གཉིས། དང་པོ་དེ་ད་ང་རང་ཚོ་རྒྱལ་སྤྱིའི་གི་ཐོག་ལ་ཡིན། དང་པོའི་གི་ཞུ་གཏུག་གི་དོན་ཚན་དང་པོ་དེ་ད་ཁེ་ན་ཌ་Tibet Committee་གི་ད་ག་ཞུ་རེད། ལམ་སྟོན་ཞུ་ན་རེད། བཀའ་སློབ་ཀྱི་ཐོག་ནས་ད་ད་ལྟ་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་མཚན་དེ་ཨ་མི་རི་ཀ་གི་གཞུང་ཁེ་ན་ཌ་གི་གཞུང་གི་ནང་ལ་Tibetan Government in Exile་བོད་གཞུང་ཟེར་ནས་བྲིས་ཡོད་རེད། དེ་མཚན་མིང་དེ་Central Tibetan Administration་བོད་པའི་བཙན་བྱོལ་སྒྲིག་འཛུགས་ཟེར་འདི་ཕར་འགྱུར་བ་བཏང་རོགས་གནང་ཞུ་གཏུག་ཞུ་རོགས་གྱིས་བཀའ་གནང་གི་འདུག་འདི་ངས་མ་རན་པ་གང་མཐོང་མི་འདུག་གང་ཡིན་ཟེར་ན་སོ་སོ་དབུ་མའི་ལངས་ཕྱོགས་ཀྱི་རྒྱབ་སྐྱོར་ཞུ་མཁན་ཅིག་དང་དེ་ཡིད་ཆེས་ཅིག་ཞུ་གི་ཡོད། དེ་ལས་ཅིག་འབྲེལ་བ་ཆགས་ཀྱི་འདུག་གཉིས་པ་དེ་ད་བོད་རྒྱ་འབྲེལ་མོལ་ཐོག་ལ་ཡང་ཅིག་མིང་ཟེར་མཁན་དེ་རྒྱ་མི་གི་ད་ལྟ་ཅིག་ཞུ་འདི་བྱེད་ཀྱི་འདི་འདྲས་ལས་ཡང་ནུས་ཤུགས་ཐུབ་པ་བཟོ་གི་རེད་བསམ་ནས་དེ་ཞུ་གཏུག་འདིའི་ནང་བླུགས་རེད། གཉིས་པ། དོན་ཚན་གཉིས་པ་དེ་ད་ང་ཚོའི་གསུམ་བཅུའི་དུས་དྲན་ད་59་ཨ་ནི་སྒེར་ལངས་འདི་ད་ལྟ་ཨ་མི་རི་ཀ་ལ་གནང་བ་ནང་བཞིན་Tibetan Rights Day་ཞུ་ཡ་འདི་ཨ་ནི་ཅིག་ཁོང་ཚོའི་གི་གྲོས་འཆར་ཅིག་དང་ཅིག་ཕ་གིའི་གྲོས་ཚོགས་ནང་ལ་འདི་ཅིག་གནང་ཐུབ་པ་ཅིག་བོད་པའི་གསུམ་བཅུའི་དུས་དྲན་དེ་ཅིག་བཟོ་ཐུབ་ཡག་གི་འབོད་སྐུལ་ཅིག་ཞུས་པ་ཡིན། ཨ་ནི་གསུམ་པ་འདི་ད་ཁོ་རང་ཚོའི་གྲོས་ཚོགས་ནང་ལ་ཨ་ནི་ཡར་བསྐོ་བཞག་གནང་ནས་བོད་པའི་ག་ཞུ་རེད། ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལངས་ཕྱོགས་དབུ་མའི་ལམ་Middle Way Approach་འདི་རྒྱབ་སྐྱོར་ཡོད་བྱས་ནས་དེ་དམིགས་སུ་བཀར་ལ་གྲོས་ཚོགས་འཐུས་མི་ཚོ་དེ་གནང་རོགས་གནང་ཞུས་པ་ཡིན། ཨ་ནི་གསུམ་པ་བཞི་པ་དེ་ལ་ད་ད་ལྟ་ང་ཚོའི་བོད་རྒྱ་འབྲེལ་མོལ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་གི་ད་རྒྱ་མིས་གནོན་ཤུགས་གནང་གི་ཡོད་ནའི་རེད། ཅིག་ག་འདྲས་ཅིག་སྲིད་གཞུང་ཐོག་ནས་ག་འདྲས་གནང་གི་ཡོད་ནའི་དེ་ཅིག་མུ་མཐུད་ཡག་ཅིག་ད་ལྟ་ཅིག་བོད་རྒྱ་འབྲེལ་མོལ་དེ་འགོ་ཚུགས་ཡག་ཅིག་གི་ཅིག་འབད་བརྩོན་རོགས་པ་གནང་རོགས་གནང་ཞུས་པ་ཡིན། ལྔ་པ་དེ་ད་ང་རང་ཚོའི་ཆབ་སྲིད་ཀྱི་བཙོན་པ་ད་དེ་ཚོ་ཨ་ནི་ང་ཚོ་ད་ལྟ་བར་དུ་ག་ཞུ་རེད། ཅིག་གྲོས་ཚོགས་ནང་ལ་ཡིན་ནའི་རེད། སྤྱིར་བཏང་རྒྱ་མི་ལ་གནོན་ཤུགས་བསྟན་གནང་ནས་ཨ་ནི་ཆབ་སྲིད་ཀྱི་བཙོན་པ་གང་མང་མང་ཕྱིར་གློད་གནང་ཡག་གི་གནོན་ཤུགས་གནང་རོགས་གནང་། ད་ལྟ་བར་དུ་ཐུབ་བསྟན་དབང་ཆེན་ལགས་ཉེ་ཆར་ཕ་ནས་གློད་གནང་བ་རེད། དེ་ནང་བཞིན་གྱི་ད་བཀྲ་ཤིས་དབང་ཕྱུག་ལགས་དང་སྐུ་ཞབས་ཆོས་སྐྱིད་ལགས་ད་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ག་ཚད་ང་ཚོས་སྐད་བརྒྱབ་པ་ཡིན་ན་རྒྱ་མིས་ཏན་ཏན་གྱི་གནོན་ཤུགས་འདི་ཡོང་གི་འདུག་འདི་འབད་བརྩོན་གནང་རོགས་གནང་ཞུས་པ་ཡིན། དྲུག་པ་འདི་ད་ག་ཞུ་རེད། Reciprocal Access to Tibet་ཟེར་འདི་ད་ཨ་མི་རི་ཀ་ནང་ལ་ད་ལྟ་འདི་གྲོས་ཆོད་འདི་འགྲོ་བསྡད་ཡོད་རེད། འདི་ནང་བཞིན་ཅིག་ཁེ་ན་ཌ་གི་གྲོས་ཚོགས་ནང་ལ་འདི་ཅིག་སྦྱིན་བདག་གནང་ནས་ད་སྔས་མ་ཅིག་འགོ་ཅིག་བཙུགས་ཡོད་པ་འདྲ། ཕ་གིའི་ནང་ལ་ཡིན་ནའི་ཡང་མི་ཁོང་ཚོ་གྲོས་ཚོགས་འཐུས་མི་རིམ་པས་འཁྱུར་འགྲོ་དུས་སྒང་ལ་ཡང་འདི་ད་འཇམ་ཡོད་པ་འདྲ། ད་དེའི་གས་ཅིག་ཐུགས་སྣང་གནང་རོགས་གནང་། གང་ཡིན་ཟེར་ན་འདི་ག་ཞུ་རེད། བོད་དོན་ང་རང་ཚོའི་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་དང་ད་ལགས། ལོང་བ་འདི་འདྲའི་ཐོག་ལ་ད་ང་ཚོ་གལ་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ངས་དོན་ཚན་དྲུག་དེ་ཡིན། ཞུ་གཏུག་གཉིས་པ་དེ་ད་ཕ་གིའི་ཁེ་ན་ཌ་ས་གནས་བཞུགས་མཁན་ད་བོད་མི་ཚོ་གི་སྐྱབས་བཅོལ་བ་མང་པོ་ཡོད་རེད། ཁོང་ཚོ་ད་ལྟ་སྐྱབས་བཅོལ་བའི་ཡིག་ཆའི་དཀའ་ངལ་ཞེ་པོ་ཅིག་འཕྲད་ནས་དེའི་ཐོག་ལ་ཐུགས་སྣང་གནང་ནས་ད་ཁོང་ཚོའི་དཀའ་ངལ་སེལ་ཡ་གནང་རོགས་གནང་། འདིའི་ནང་ལ་གཉིས་པ་དེ་ག་ཞུ་རེད། ཁོང་ཚོའི་ས་གནས་ཀྱི་སྤྱི་ཁང་དེ་ལ་མི་དབུས་གཞུང་གི་ཨ་ནི་དཔལ་འབྱོར་གྱི་མཐུན་འགྱུར་གནང་ཡག་གི་ཞལ་བཞེས་ཡོད་པ་འདྲ། དེ་ལས་གང་མགྱོགས་མགྱོགས་གནང་རོགས་གནང་ཟེར། ད་ཞུ་གཏུག་གཉིས་ཀྱི་ནང་ལ་དེ་འདྲ་ཅིག་ཡ་ཞུ་གཏུག་ཞུས་པ་ཡིན། གནད་དོན་གལ་ཆེ་བ་གནད་འགག་ཆེ་བ་དེ་འདྲའི་མང་པོ་ཅིག་གི་ཐད་ལ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཞུ་གཏུག་གནང་ཡིན་གསུངས་སོང་། ད་དོན་དག་འདི་ཚོ་གནད་དོན་འདི་ཚོའི་ཐད་ལ་གྲོས་ཚོགས་ཀྱི་འཐུས་མི་གསུམ་གྱིས་ཅིག་གི་ལན་འདེབས་འདྲ་བོ་ཅིག་ག་རེ་གནང་གི་འདུག་ཁོ་རང་ཚོ་གི་ཡ་ལན་གནང་ཕྱོགས་དེ་ག་འདྲ་འདྲ་བོ་ཅིག་ཡོང་གི་འདུག་ཨོ། ད་ག་ཞུ་རེད། ལན་འདེབས་ཡག་པོ་ཞེ་དྲག་འདུག་ཚོར་བ་ཆེན་པོའི་ཐོག་ནས་དངོས་གནས་བོད་པ་ཤ་ཚའི་ཐོག་ནས་ཁོང་ཚོས་ཀྱི་དཔེ་རྒྱབ་སྐྱོར་དཔེ་ དཔེ་འདུག་ངས་མི་ཡར་ཞུ་གཏུག་ཞུ་དུས་སྒང་ལ་དངོས་གནས་ལྷོད་ལྷོད་བྱས་ནས་གསན་པའི་དོ་སྣང་ཆེན་པོ་གནང་གི་འདུག་ད་ཞུ་གཏུག་དང་པོ་ད་འདི་གའི་ཚང་མ་ལོ་ལ་མ་འགྲུབ་ཡ་མེད་པའི་བཟོ་འདྲ་ཅིག་འདུག་ད་དུས་ཚོད་ཀྱི་ཅིག་རིམ་པས་ཅིག་མ་གཏོགས་ཁོང་ཚོས་ཀྱི་དོ་སྣང་གནང་ནས་རྒྱབ་སྐྱོར་ཡག་པོ་འདུག་ཞུ་ཡ་ཡིན། ཁེ་ན་ཌའི་ནང་ལ་བོད་མི་གནས་སྡོད་བྱེད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོའི་ཆེད་དུ་ཅིག་སྤྱི་ཁང་དེ་གནད་འགག་ཆེན་པོ་ཅིག་ཆགས་དུས་ཙམ་པ་སྤྱི་ཁང་ལ་ཁེ་ན་ཌའི་གཞུང་གིས་རོགས་རམ་བྱེད་ཀྱི་ད་གང་ལྟར་འཆར་གཞི་དེ་འདྲས་འདུག་གསུངས་རེད། དེ་ཚོའི་ཐད་ལ་ད་ཁ་ཡོད་ལག་ཡོད་ཀྱིས་གནང་ཐུབ་ཡས་ཅིག་དང་ཨ་ནི་དེ་བཞིན་ཁེ་ན་ཌའི་ནང་ལ་ཡིག་ཆའི་དཀའ་ངལ་ཡོད་པའི་བོད་པ་མང་པོ་ཅིག་ཡོད་དུས་ཙམ་པ་གནད་དོན་དེ་ཚོའི་ཐད་ལ་ཅིག་གྲོས་ཚོགས་འཐུས་མི་ཚོ་གིས་ག་རེ་གནང་ག་རེ་གསུང་གི་འདུག་དེ་ཚོ་ཅིག་མགྱོགས་པོ་སྒྲུབ་ཐུབ་ཀྱི་རེད་གསུང་ཡས་ཀྱི་ཁས་ལེན་འདི་འདྲ་བྱུང་སོང་། ལ་བྱུང་སོང་། ད་ཕ་གིའི་སྤྱི་ཁང་གི་ཐོག་ལ་དཔལ་འབྱོར་གྱི་དབུས་གཞུང་ནས་ད་ཕལ་ཆེར་ཁོང་ཚོས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཡ་ཡིག་ཆ་དང་དེ་གས་དེ་ཕུལ་ཁ་སང་ནས་ཕུལ་ཟིན་པ་རེད། ད་ནི་བདུན་ཕྲག་དེ་ཁ་སང་ནས་ཁོ་རང་ཚོ་ལས་ཁུངས་དབུས་གཞུང་གི་ཞལ་པར་ནང་གཅིག་བྱས་འགྲོ་བསྡད་ཀྱི་འདུག་ད་ནི་བདུན་ཕྲག་ད་བདུན་ཕྲག་གཅིག་གཉིས་ནང་ཕལ་ཆེར་ཁོང་ཚོའི་གཏམ་བཟང་ཡོང་པའི་རེ་བ་འདུག་དེ་སྒྲུབ་ཡག་བྱས། གཉིས་པ་དེ་ད་ད་ལྟ་དེ་སྐྱབས་བཅོལ་བའི་ཐོག་ལ་ཁོ་རང་ཚོ་རང་ལ་ང་ཚོའི་གི་ད་དེ་དཀའ་ངལ་ག་པར་འཕྲད་བསྡད་ཡོད་རེད་ཟེར་ན་ད་ཕ་གིའི་ཁྲིམས་ཁང་དང་ཁྲིམས་དཔོན་དེ་ཚོ་ལ་རག་ལས་ཡོད་འདུག་དེ་ཚོ་ཨ་ནི་ཁོ་རང་ཚོ་ག་འདྲས་འབྲེལ་བ་གནང་གི་ཡོད་ན་བོད་པའི་གི་ཚང་མ་ལོག་གི་ཕ་གིའི་སྐྱབས་བཅོལ་བ་ཡིན་པ་དེ་དངོས་གནས་རེད། བོད་པ་རང་རེད། དེ་སོང་ཙང་ཁ་ཤས་ལ་རག་ཁ་ཤས་མ་རག་བྱེད་དུས་གང་ཅིག་ཚང་མ་གཅིག་གྱུར་སྒྲིག་གཞི་དེ་གཅིག་གྱུར་མེད་པ་བཟོ་འདྲ་ཅིག་འདུག་དེ་ཐུགས་སྣང་གནང་དགོས་ཟེར་དུས་གང་ཁོ་རང་ཚོ་གི་དེ་གནང་སྟངས་མེད་ད། དེ་ཏན་ཏན་ཕར་ཚུར་འབད་བརྩོན་ཞུས་ནས་ད་བོད་པ་སྟོང་ཕྲག་ཁ་ཤས་ཅིག་སྐུ་ངལ་འཕྲད་པ་དེ་ལ་ཅིག་ཁོ་ཚོའི་ཞལ་བཞེས་ཐོབ་བྱུང་། ཕལ་ཆེར་ད་རིམ་པས་ཁོ་རང་ཚོ་ལ་ཅིག་དཀའ་ངལ་ ཁོ་ཚོ་དཀའ་ངལ་དེ་སེལ་ཡས་ཀྱི་རེ་བ་ཞིག་ཡོད་རེད་པ། རེ་བ་ཆེན་པོ་ཅིག་འདུག་ཞུ་ཡ་ཡིན། རེད། པད་མ་ལགས་ད་དེ་ནས་ལོ་འདི་གི་ཟླ་བ་4་པའི་ནང་ལོགས་ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་ཁེ་ན་ཌའི་ནང་ལ་ཚོགས་ཀྱི་འདུག་འདི་སྐོར་ལ་ཁྱུག་ཅིག་གསུངས་དང་། སྐབས་དེ་དུས་ཅིག་གི་ཚོགས་ཆེན་སྐབས་སུ་ཁེ་ན་ཌའི་གྲོས་ཚོགས་འཐུས་མི་མང་ལོས་འདྲ་བོ་ཅིག་གིས་མཉམ་ཞུགས་གནང་གི་ཡོད་རེད། ལགས་འོང་། ད་འདི་ཚོགས་ཆེན་ང་རང་ཚོའི་གྲོས་ཚོགས་ཀྱི་རྒྱལ་སྤྱིའི་གི་ཚོགས་ཆེན་འདི་རྒྱ་གར་ལྡི་ལི་ལ་ད་ལྟ་ང་ཚོའི་གྲོས་ཚོགས་རང་ནས་འགོ་ཁྲིད་གནང་ནས་གནང་གི་ཡོད་རེད། དེ་སོང་ཙང་ད་དེ་ང་ད་ནི་མཇལ་བའི་ཐོག་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ལ་ཕ་གིའི་འཛུལ་ཞུགས་གནང་ཡ་སྔས་མ་ཨོ་ཊ་ཝ་ལ་མི་དམིགས་སུ་བཀར་ལ་ད་ལྟའི་ད་ག་རང་ཚོགས་ཆེན་ཅིག་ཚུར་མཐུན་འགྱུར་གནང་བ་རེད། དེ་ནང་བཞིན་ད་ད་ནི་གྲོས་ཚོགས་འཐུས་མི་གཅིག་ཁ་ཤས་ཅིག་ཕ་གིར་ཕེབས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྗོད་ཀྱི་འདུག་ཞུ་དུས་སྒང་ལ་ད་ཕལ་ཆེར་གཅིག་གཉིས་ཅིག་ཕེབས་ཡག་གི་རེ་བ་ཡོད། ལགས་སོ། པད་མ་ལགས་ཨ་ནི་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་ལགས་སོ། ཐུགས་རྗེ་གནང་། རིག་འཛིན་ལགས་ང་གོ་སྐབས་གནང་བ་དེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་གྲོང་ཁྱེར་ལག་ནོ་ནང་རྒྱ་གར་ལ་བོད་ཀྱི་གནད་དོན་དེ་གནད་འགག་ཆེ་པོ་རེད་དོན་ཅི་ཡིན་སྐོར་རྒྱ་གར་དང་བོད་ཀྱི་མཁས་པ་ཁག་ཚོའི་བར་བགྲོ་གླེང་བཟོས་ཡོད་རེད། བགྲོ་གླེང་ཚོགས་འདུ་དེ་ནང་ཕེབས་མཁན་བོད་མི་མང་གི་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་བསོད་ནམས་དབྱངས་འཛོམས་ལགས་ཀྱིས་བཀའ་འདྲི་ཞུས་ཟིན་དུ་ཡོད་འོས་ཀྱི་ཡིན། གཟའ་མིག་དམར་ཉིན་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་ཨུ་ཏར་པྲ་དེ་ཤི་རྒྱལ་ས་ལག་ནའོ་ཡི་གྷན་དྷི་བྷ་ཝན་ཚོགས་ཁང་དུ་བོད་ཀྱི་གནད་དོན་སྐོར་གྲོས་བསྡུར་བྱུང་འདུག་པས། བོད་ཀྱི་གནད་དོན་དེ་རྒྱ་གར་ལ་གལ་ཆེན་ཇི་ལྟར་ཆགས་ཡོད་དམ་ཞེས་པའི་བརྗོད་གཞིའི་སྐོར་རྒྱ་གར་གྱི་གྲོང་ཁྱེར་ལག་ནའོ་རུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དབུས་པའི་རྒྱ་གར་དང་བོད་པའི་ཉམས་ཞིབ་པ་ཁག་ཅིག་གི་མཁས་པའི་བགྲོ་གླེང་དུ་ཞུགས་ཡོད་པ་རེད། གྲོས་བསྡུར་དེ་ལྟ་བུ་གྲོང་ཁྱེར་ལག་ནའོ་དུ་འཚོགས་ཐུབ་པ་ནི་རྒྱ་གར་ནང་བོད་ཀྱི་གནད་དོན་དྲིལ་བསྒྲགས་གནང་རྒྱུར་གལ་ཆེན་ཆགས་ཡོད་རེད་ཅེས་སྤྱི་འཐུས་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ལག་ནོ་ནང་ལ་ཡོད་པའི་གྷན་དྷི་གི་ཨ་ནི་བསྟི་གནས་ཁང་གཉིས་ཀྱི་མཉམ་འདུན་གྱི་ཐོག་ནས་གོ་སྒྲིག་ཞུས་པ་རེད། འདི་བྱས་ཙང་གོ་སྒྲིག་ཞུས་པའི་འདི་ད་གནད་འགག་འདིའི་རྒྱུ་མཚན་འདི་ང་ཚོ་ད་རྒྱ་གར་ནང་ལ་ཡ་སྤྱི་བཏང་བོད་དོན་དྲིལ་བསྒྲགས་དང་བོད་དོན་གོ་རྟོགས་ཀྱི་རྣམ་རྟོག་ལ་ཡ་རྒྱབ་སྐྱོར་རག་ཡས་ཀྱི་ཨ་ནི་ད་ལས་དོན་ལས་འགུལ་རྣམ་པ་མ་འདྲ་བ་མང་པོ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་སྐབས་རེ་ང་ཚོས་ཅིག་མི་མང་ལ་ཡ་ཅིག་སྐབས་སུ་རེ་དཀྱུས་མ་ལ་ཡ་ཆབ་སྲིད་དང་འབྲེལ་བའི་ཨ་ནི་ཡང་ང་རང་ཚོ་དངོས་སུ་བཅར་རྗེས་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཚོའི་བརྒྱུད་ནས་མར་གཏམ་བཤད་བྱས་ལ་སོགས་པ་དང་ཡང་ཚོགས་འདུའི་གོ་སྒྲིག་བྱས་ལ་སོགས་པ་དང་ཡང་ད་ག་ནང་བཞིན་གྱི་ཅིག་ཆབ་སྲིད་མི་སྣ་ཚོ་མཉམ་དུ་མཇལ་འཕྲད་ཞུས་རྗེས་ཨ་ནི་གནས་ཚུལ་སྙན་སེང་ཞུས་རྗེས་རྒྱབ་སྐྱོར་རག་ཐབས་བྱས་དང་ཨ་ནི་ད་ག་ནང་བཞིན་ཡང་ག་ཚོད་ཅིག་ ལས་འགུལ་ཆེན་པོ་འདི་འདྲ་སྤེལ་བྱས་ཡང་རྒྱ་ག་ཚོད་ཅིག་གོ་སྒྲིག་ཞུས་བྱས་དེའི་ནང་ཡང་མི་མང་ཞུས་རྒྱ་གར་ནས་རྒྱ་ག་ཚོད་རེད་ཅིག་ཁྱིམ་མཚེས་ཀྱི་གནད་འགག་ག་ཚོད་ཡིན་མིན་གྱི་འགྲེལ་བཤད་རྒྱག་ལ་སོགས་པ་ད་རྣམ་པ་མང་པོ་ཡོད་པའི་ནང་ནས་ཨ་ནི་ད་ལྟ་ཅིག་ག་ཚོད་རེད་བགྲོ་གླེང་ཚོགས་འདུ་དེ་ཡང་ཅིག་ཆགས་ཀྱི་ཡོད་རེད། ད་བགྲོ་གླེང་ཚོགས་འདུ་དེ་ཅིག་ཡང་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་དེ་ཨ་ནི་ང་ཚོས་གདན་ཞུ་ཞུས་ས་གནས་རེད། ཁྲིམས་རྩོད་པ་རེད། གནང་གི་རེད། ཉམས་ཞིབ་པ་རེད། ཨ་ནི་མ་འདྲ་བ་མང་པོ་ཅིག་གདན་འདྲེན་ཞུས་གནང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་གདན་ཞུས་ཀྱི་ད་དེ་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་ལོ་འདི་ལ་ཧོ་ལ་ཡ་ད་ཐེངས་དང་པོ་དེ་ཆགས་ཀྱི་ཡོད་རེད། འདི་ཐེངས་ལ་ཡ་འདི་ རྒྱ་གར་གྱི་བདག་དཔོན་ཟུར་པ་དང་དེང་སྐབས་ཉམས་ཞིབ་པ་གནང་མཁན་ཁག་ཅིག་ནས་བརྗོད་གཞི་དེའི་སྐོར་གྲོས་བསྡུར་གནང་ཡོད་པ་དང་། མཉམ་ཞུགས་གནང་མཁན་རྒྱ་གར་བ་བཞི་འདུག་པས། སྤྱི་འཐུས་ཚོགས་གཙོ་གཞོན་པས་རྒྱ་གར་བའི་མི་སྣ་རྣམས་ནི་ཉམས་མྱོང་ཅན་ཤ་སྟག་ཡིན་པ་འགྲེལ་བརྗོད་གནང་སོང་། འདི་ནང་ལ་གཙོ་བོ་རྒྱ་གར་རྐྱང་རྐྱང་རེད། རྒྱ་གར་གྱི་མཁས་དབང་རྐྱང་རྐྱང་རེད། ཨ་ནི་དེ་འདི་ངས་ཁོ་རང་ཚོ་མཁས་དབང་འདི་ཞུ་བ་དང་ཨ་ནི་དེ་འདྲའི་ཁོ་རང་ཚོ་གསུང་གི་སྐབས་སུ་ལ་ཡ་ཨ་ནི་དངོས་ཀྱི་ད་བོད་ཀྱི་གནད་དོན་དེ་རྒྱ་གར་ག་ཚོད་གལ་ཆེན་པོ་ཡིན་པ་འདི་རང་བཞིན་གྱིས་ཁོ་རང་འདི་གཏིང་ཟབ་པ་ཅིག་འདི་ཡོད་མ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་གྲོས་བསྡུར་སྟེང་མཉམ་ཞུགས་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་དང་བོད་མི་མང་སྤྱི་འཐུས་རྒྱ་རིགས་ཐར་ལགས་ནི་གྲོས་ཚོགས་ཀྱི་རྒྱུན་ལས་ཡིན་པ་དང་གོ་སྒྲིག་ཚོགས་ཆུང་གི་ཁོངས་སུ་ཡོད་པར་བརྟེན་གྲོས་བསྡུར་ནང་མཉམ་ཞུགས་བྱས་འདུག་གྲོང་ཁྱེར་ལག་ནའོ་ནི་རྒྱ་གར་བྱང་ཕྱོགས་ལ་ཆགས་པ་མངའ་སྡེ་ཨུ་ཐར་པར་དེ་ཤི་རྒྱལ་ས་དང་མངའ་སྡེའི་གྲོང་ཁྱེར་ཆེ་ཤོས་ཡིན་ཞིང་། རྒྱ་གར་རྒྱལ་ཡོངས་ནས་མི་འབོར་ཆེ་ཤོས་ཡོད་པའི་གྲོང་ཁྱེར་ཨང་11་པ་ཡིན་པ་རེད་ལ། དུས་རབས་18་པ་དང་19་པའི་ནང་ན་ཝབ་དབང་སྒྱུར་བྱེད་སའི་ལྟེ་གནས་གཙོ་བོ་དེ་ཡིན་པས། ཡོངས་གྲགས་སུ་རྒྱ་གར་གྱི་རིག་གཞུང་དང་སྒྱུ་རྩལ་སྣ་ཚོགས་ལྡན་པའི་གྲོང་ཁྱེར་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཨོ་བྷ་མ་གི་སྲིད་གཞུང་འཛིན་དུས། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་ཕན་ཚུན་དྲ་རྒྱ་ལ་གནས་མི་ཤེས་རྒྱུ་དང་གསང་བ་གི་གནས་ཚུལ་ཀུ་རེ་མི་བཟོ་རྒྱུ་དམ་པ་བཟོས་ཡོད་རེད་དེ། ད་རྒྱ་ནག་གི་གྲོས་མཐུན་དེ་ལ་རྩིས་མེད་བཟོ་བར་ཨ་མི་རི་ཀ་གི་ཚོང་ལས་ལ་གནོད་པའི་བྱ་སྤྱོད་སྤེལ་དང་སྤེལ་བཞིན་པ་རེད་ཟེར། ཨ་མི་རི་ཀ་གི་དྲ་རྒྱ་དོ་དམ་ཁང་གི་འགན་འཛིན་མཐོ་རིམ་དམག་སྤྱི་ཚོས་གྲོས་ཚོགས་ལ་སྙན་སེང་ཞུས་ཡོད་སྐོར་པདྨ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་དམག་སྤྱི་མའིག་རོ་ཇར་སི་གིས་རེས་གཟའ་མིག་དམར་ཉིན་གྲོས་ཚོགས་ལ་ཨ་མི་རི་ཀའི་དྲ་ལས་ཀྱི་གནས་སྟངས་སྐོར་གནས་ཚུལ་སྙན་སེང་ཞུས་ཡོད་པ་དེ་སྐབས་ཁོང་གིས། རྒྱ་ནག་གིས་ཨ་མི་རི་ཀའི་དྲ་རྒྱ་ལ་གནོད་སྐྱོན་གཏོང་ཤུགས་ཆེ་རུ་གཏོང་བཞིན་པ་དེ་ནི། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྒྲིག་སྲོལ་དང་རྒྱལ་གཅེས་ལ་རྩིས་མེད་ཀྱི་ཐོག་ནས། རང་གི་དཔལ་འབྱོར་དང་ཕྱི་འབྲེལ་གྱི་ཁེ་ཕན་སྒྲུབ་ཐབས་བྱེད་བཞིན་པ་དེའི་ཆ་ཤས་ཤིག་ཡིན་པ་དང་། དེ་ལྟར་ཡིན་པ་ནི་རྒྱ་ནག་གི་དྲ་རྒྱ་བེད་སྤྱོད་བྱེད་སྟངས་ནས་གསལ་བོ་མཐོང་ཐུབ་པ་ཞིག་རེད་ཅེས་གྲོས་ཚོགས་གོང་མའི་དམག་ཞབས་ལས་དོན་ཚོགས་ཆུང་ལ་གནས་ཚུལ་སྙན་སེང་ཞུས་ཡོད་པ་རེད། སྐར་མ་ལྔ་ཅན་གྱི་དམག་སྤྱི་རོ་ཇར་སི་ནི་དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་ཡིན་པ་མ་ཟད། རྒྱལ་ཡོངས་བདེ་སྲུང་ལས་ཁང་གི་འགན་འཛིན་ཡང་ཡིན་ཞིང་། ཁོང་གིས་ད་དུང་མུ་མཐུད་དེ། དེ་སྔ་ཕྱི་ལོ་2015་ལོར་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱི་བར་བྱུང་བའི་གྲོས་མཐུན་གྱི་ནང་། ཕྱོགས་གཉིས་ཕན་ཚུན་གྱི་དྲ་རྒྱ་ལ་གནོད་སྐྱོན་དང་། རིག་གནས་རྒྱུ་དངོས་རྐུ་འཁྱེར་བྱ་རྒྱུས་མཚོན་པའི་བྱ་སྤྱོད་ཀྱི་རིགས་ལག་བསྟར་བྱ་རྒྱུ་མིན་པའི་ཁས་ལེན་བྱས་ཡོད་ན་ཡང་། རྒྱ་ནག་ནང་ཡོད་པའི་གཞན་གྱི་དྲ་རྒྱ་ལ་ལྐོག་འཛུལ་བྱེད་མཁན་དེ་རིགས་ཀྱིས་ཨ་མི་རི་ཀའི་གཞུང་སྒེར་གཉིས་ཀྱི་དྲ་རྒྱའི་ཐོག་ལ་མྱུལ་ཞིབ་ཀྱི་བྱ་སྤྱོད་མུ་མཐུད་ནས་སྤེལ་ཏེ། ཨ་མི་རི་ཀའི་ཚོང་ལས་ཁང་དང་གཙུག་ལག་སློབ་གྲྭ། དེ་བཞིན་རྒྱལ་སྲུང་གི་མཁོ་ཆས་བཟོ་སྐྲུན་བྱེད་མཁན་བཟོ་གྲྭ་བཅས་ཀྱི་ཚོང་དོན་གྱི་གསང་བའི་གནས་ཚུལ་དང་། རིག་གནས་རྒྱུ་དངོས་བཅས་རྐུ་འཁྱེར་ད་དུང་བྱས་དང་བྱེད་བཞིན་པ་ཡིན་པའི་དཔང་རྟགས་རིམ་པ་ཞིག་ཐོན་བཞིན་པ་རེད་ཅེས་གསུངས་པ་དང་འབྲེལ། དཔེར་ན། ཉེ་ལམ་རང་ཨ་མི་རི་ཀའི་ཁྲིམས་དོན་ལས་ཁུངས་ཀྱིས་རྒྱ་རིགས་གསུམ་ལ་ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་དྲ་རྒྱ་ལ་ལྐོག་འཛུལ་བྱས་ཏེ། གསང་བའི་གནས་ཚུལ་རྐུ་འཁྱེར་བྱས་པའི་ཉེས་འཛུགས་དངོས་སུ་བྱས་པའི་གནས་ཚུལ་བྱུང་ཡོད་ཅེས་ཞུས་ཡོད་པ་རེད། ཨ་མི་རི་ཀའི་བཟོ་ཚོང་ཁང་ཁག་གི་དྲ་རྒྱ་ལ་ལྐོག་འཛུལ་བྱེད་མཁན་རྒྱ་རིགས་གསུམ་པོ་དེ་དག་ནི། བོ་ཡུ་ཟེག་ཟེར་བའི་རྒྱ་ནག་གི་དྲ་རྒྱ་དོ་དམ་ལས་ཁང་གི་ནང་ལས་ཀ་བྱེད་མཁན་ཡིན་པ་དང་། དྲ་རྒྱ་དོ་དམ་ཁང་དེ་ནི་རྒྱ་ནག་གི་བདེ་འཇགས་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ལ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2015ལོའི་གྲོས་མཐུན་དེའི་ནང་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་གཞུང་གིས་མཐུན་འགྱུར་བྱས་པའི་ཐོག་ནས་ཕྱོགས་ཕན་ཚུན་གྱི་བཟོ་ཚོང་ཁང་ཁག་ལ་མྱུལ་ཞིབ་བྱ་རྒྱུ་མཚམས་འཇོག་བྱེད་རྒྱུ་འཁོད་ཡོད་ན་ཡང་། གོང་ཞུས་རྒྱ་རིགས་གསུམ་པོ་དེའི་ལས་ཀའི་ངོ་བོའི་ཐོག་ནས་རྒྱ་ནག་གཞུང་གིས་གྲོས་མཐུན་གྱི་འབྲུ་དོན་གཞིར་བཟུང་ལག་བསྟར་བྱེད་ཀྱི་མེད་པ་དེ་ནི་གསལ་པོ་ཡིན་པ་དེ་ཐོག་རྒྱ་ནག་གཞུང་གིས་དེ་མིན་ད་དུང་གནས་ཚུལ་མཁོ་སྒྲུབ་དང་འཕྲུལ་རིག་ཡོ་བྱད་བེད་སྤྱོད་ལོག་པར་བཏང་སྟེ། ཕྱིའི་རྒྱལ་ཁབ་ཁག་གི་བཟོ་ཚོང་ཁང་དང་། སྲིད་གཞུང་། ཐ་ན་མི་སྒེར་གྱི་གསང་བའི་གནས་ཚུལ་བཅས་ཀྱང་འཚོལ་བསྡུ་དང་རྐུ་འཁྱེར་བྱེད་སྲིད་པའི་ཉེན་ཁ་ཡོད་རེད་ཅེས་ཨ་མི་རི་ཀའི་དམག་སྤྱི་རོ་ཇར་སི་གིས་གྲོས་ཚོགས་ལ་སྙན་སེང་གནང་ཡོད་པ་རེད། ད་རེས་འདི་ནི་2015ལོར་བཞག་པའི་གྲོས་མཐུན་དེ་ལ་རྒྱ་ནག་གཞུང་གི་ཕྱོགས་ནས་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་གནས་ཚུལ་བདེན་པ་ཡིན་པ་ཨ་མི་རི་ཀའི་མཐོ་རིམ་དྲག་པོའི་མི་སྣའམ་གསང་བའི་མི་སྣ་ཞིག་གིས་ངེས་གཏན་བྱས་པ་ཐོག་མ་དེ་ཡང་ཡིན་པ་དང་། དེའི་གོང་ལ་གྲོས་ཚོགས་ལ་གནས་ཚུལ་སྙན་སེང་ཞུ་མཁན་གཞུང་འབྲེལ་མི་སྣ་ཁག་གིས་གྲོས་མཐུན་དེ་ལ་བརྟེན་ནས་རྒྱ་ནག་གིས་ཨ་མི་རི་ཀའི་དྲ་རྒྱ་ལ་གནོད་སྐྱོན་གཏོང་རྒྱུ་ཉུང་དུ་ཕྱིན་ཡོད་ཚུལ་བརྗོད་པ་མ་གཏོགས། དེ་ལ་རྒྱ་ནག་གི་ཕྱོགས་ནས་རྩིས་མེད་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱེད་མཁན་བྱུང་མེད་པ་རེད། དེ་འདྲ་སོང་ཙང་གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དམག་ཞབས་ལས་དོན་ཚོགས་ཆུང་ལ་གནས་ཚུལ་སྙན་སེང་གནང་བའི་སྐབས། དྲ་རྒྱ་དོ་དམ་ལས་ཁང་གི་འགན་འཛིན་དམག་སྤྱི་རོ་ཇར་སི་གིས་མཐའ་སྡོམ་དེར། གང་ལྟར་ང་ཚོའི་ཁ་གཏད་ཚོས་རང་གིས་ག་རེ་བྱས་ཀྱང་རྒྱ་ཡན་དུ་འགྲོ་རྒྱུ་ཡིན་པའི་བློ་བཤད་ཀྱི་ཐོག་ནས་ང་ཚོར་གནོད་པའི་བྱ་སྤྱོད་རིགས་སྤེལ་ཤུགས་ཆེ་རུ་གཏོང་བཞིན་པ་ཡིན་པས། གལ་ཏེ་གནས་སྟངས་འདི་ལ་ང་ཚོས་འགྱུར་བ་ཞིག་དངོས་འབྲེལ་གཏོང་གི་ཡིན་པ་ཡིན་ན། ད་ཕན་གྱི་ང་ཚོའི་བྱ་ཐབས་ལག་བསྟར་བྱེད་སྟངས་དང་ཡ་ལན་སྤྲོད་ཕྱོགས་དེ་ཚོར་འགྱུར་བ་ཞིག་ངེས་པར་དུ་གཏོང་དགོས་པ་ཡིན་ཞེས་ནན་སྐུལ་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གཞུང་གིས་ཉེན་ཚབས་མང་པོའི་ཐོག་དམ་དྲག་བཟོ་འགོ་བཙུགས་ཡོད་པ་དེ། རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་གྱི་ལོ་དུས་མི་རྒྱས་པ་བཟོ་བར་སྲིད་འཛིན་ཞི་ཅིན་ཕིང་ལ་སྐུ་དབང་མི་འཁྱེར་བ་ཡོད་པ་བཟོ་རྒྱུ་ལ་དམིགས་པ་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུའི་འཆར་གཞི་ཡོད་པ་དེ་སྐོར་མི་མང་ལ་བསམ་འཆར་བཤད་དབང་མེད་པ་བཟོ་རྒྱུ་དེ་ཡིན་པ་ཆབ་སྲིད་དབྱེ་ཞིབ་ཁག་གིས་བཤད་བཞིན་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་དམ་དྲག་བྱེད་མུས་ཡིན་པའི་ཁར། ཡང་དེང་སྐབས་སྔོན་ལས་ལྷག་པའི་རྒྱ་ནག་ནང་གི་དྲ་རྒྱ་ཝེ་པོ་སོགས་ཀྱི་ཐོག་དམ་དྲག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་དང་། དེ་ནི་རྒྱ་ནག་གི་རྩ་ཁྲིམས་ལྟར་བྱས་པ་ཡིན་ན། ད་ལྟའི་འགོ་ཁྲིད་ཞི་ཅིན་ཕིང་གི་སྲིད་འཛིན་གྱི་ལས་དུས་དེ་སྤྱི་ལོ་2023ལོར་མཇུག་སྒྲིལ་གྱི་ཡོད་ཀྱང་། དམར་ཤོག་ཚོགས་པའི་རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུར་གསལ་བསྒྲགས་བྱས་ཡོད་པ་དང་། གལ་སྲིད་རྩ་ཁྲིམས་ལ་བསྒྱུར་བཅོས་དངོས་སུ་བཏང་བ་ཡིན་ན། ཞི་ཅིན་ཕིང་གིས་དེ་སྔའི་རྒྱ་ནག་གི་གོང་མ་དང་། དེ་མིན་ན་མའོ་ཙེ་ཏུང་འདྲ་བར་སྲིད་དབང་སྒེར་གཅོད་ཀྱི་དབང་ཆ་བཟུང་རྒྱུ་ཡིན་པ། སྤྱི་ཚོགས་དྲ་རྒྱའི་ཐོག་མི་རྣམས་ཀྱིས་བློ་འཚབ་བྱས་ཏེ། དེང་སྐབས་དྲ་རྒྱའི་ཐོག་མི་འདོད་པའི་རྣམ་འགྱུར་བསྟན་མཁན་ཇེ་མང་དུ་འགྲོ་གི་ཡོད་པ་དེ། རྒྱ་ནག་གཞུང་གིས་དམ་དྲག་དེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་དང་ཐོན་མུས་རེད་འདུག། དེ་ཡང་མའོ་ཙེ་ཏུང་སྐབས་འགོ་ཁྲིད་བྱ་རྒྱུར་ཚད་མེད་པར་མ་ཤི་བར་དབང་ཐང་བཟུང་ཡོད་པ་དེ། སྤྱི་ཚོགས་ནང་གང་ཅིའི་དཀའ་ངལ་ཚབས་ཆེན་འཕྲད་ཡོད་ལ། ལྷག་དོན་དུ་མའོ་ཙེ་ཏུང་གིས་མི་ལོ་30མན་ཙམ་རིང་སྲིད་དབང་སྒེར་གཅོད་བྱས་པའི་སྐབས། མི་དམངས་ཚོར་གང་ཅིའི་གདུག་རྩུབ་དང་ལྟོགས་རིས་ཀྱི་དཀའ་ངལ། དེ་མིན་ཆེས་གདུག་རྩུབ་ཆེ་བའི་རིག་གནས་གསར་བརྗེ་ཆེན་པོ་ཟེར་བ་དེའི་སྐབས། རྒྱ་ནག་གཅིག་པུ་མིན་པར་བོད་རྒྱལ་ཡོངས་ནང་ལ་ཡང་གང་ཅིའི་གཏོར་སྐྱོན་ཚབས་ཆེ་བཟོས་ཏེ། གང་ཅིར་དཀའ་ངལ་ཚབས་ཆེ་བཟོས་ཡོད་སྟབས། ལོ་རབས་90འི་ནང་ཏེང་ཞའོ་ཕིང་གིས་འགོ་ཁྲིད་ལ་དུས་ཚོད་བཟོ་དགོས་པའི་ཇུས་འགོད་བཏོན་པའི་འོག་ལག་ལེན་བསྟར་ཡོད་ཀྱང་། ད་ལྟ་དེར་བསྒྱུར་བཅོས་གཏོང་རྩིས་བྱེད་ཀྱི་ཡོད་པ་དེ་རེད་ཅེས་སྤྱི་ཚོགས་དྲ་རྒྱའི་ནང་མང་པོ་ཞིག་དང་། དེ་མིན་ཉམས་ཞིབ་པ་མང་པོ་ཞིག་གིས་བློ་འཚབ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་འདུག། དེ་ཡང་མིང་འདོན་མ་བྱས་པའི་སྤྱི་ཚོགས་དྲ་རྒྱའི་ནང་རང་ཉིད་ཀྱི་བསམ་ཚུལ་སྟོན་མཁན་ཞིག་གིས། ཞི་ཅིན་ཕིང་གི་མི་ཚེའི་རིང་གོང་མས་དབང་འཛིན་བྱས་པ་དེ་ལྟར་བྱ་རྒྱུར་བསམ་བློ་གཏོང་གི་ཡོད་པ་རེད། དེ་ནི་རྒྱ་ནག་དེ་བཞིན་མི་ལོ་100་རིང་རྒྱབ་བཤིག་བརྒྱབ་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་པ་དང་ཆབས་ཅིག་སྔོན་མའི་གོང་མའི་ལམ་ལུགས་དེ་གཏོར་བར་མི་ལོ་100་ལྷག་འགོར་ཡོད་པ་དང་། ད་ལྟའི་རྒྱ་ནག་བར་སླེབས་པ་བྱས་པར་འདས་པའི་མི་ལོ་40་ལྷག་རིང་བསྒྱུར་བཅོས་ཀྱི་འབད་བརྩོན་བྱས་པ་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་བྱས་འདུག་ལ། ཡང་སྤྱི་ཚོགས་དྲ་རྒྱའི་ནང་རང་ཉིད་ཀྱི་བསམ་ཚུལ་བཤད་མཁན་གཞན་ཞིག་གིས། སྔོན་མ་ཡང་དག་པའི་འགོ་ཁྲིད་ཏེང་ཞའོ་ཕིང་སྐབས། རྒྱ་ནག་གི་འགོ་ཁྲིད་ལ་འཛམ་གླིང་ཀུན་དང་མཐུན་པ་བཞིན་དུས་བཀག་བཟོས་ཡོད་པ་རེད། དེ་ལྟར་བཟོ་དགོས་དོན་ནི་རྒྱལ་ཁབ་ལ་དེང་དུས་ཀྱི་སྤྱི་ཚོགས་དང་མཐུན་པའི་རིག་པ་གསར་པ་དང་། དེང་དུས་ཀྱི་མིའི་བསམ་བློ་གཏོང་སྟངས་ལ་མཐུན་པའི་སྤྱི་ཚོགས་ནང་ལེགས་སྐྱེས་བཟང་པོ་ཕུལ་ཐུབ་མཁན་ཞིག་གི་འགོ་ཁྲིད་དགོས་ཀྱི་ཡོད་པ་དེ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་དང་། ཡང་བློ་འཚབ་བྱེད་མཁན་མང་པོ་ཞིག་གིས་བསམ་ཚུལ་དྲ་རྒྱའི་ནང་བཏོན་ཡོད་པར་གཞིགས་ན། རྒྱ་ནག་གཞུང་གི་བྱེད་སྟངས་དེ་ད་ལྟ་ལས་དམ་དྲག་ཆེ་རུ་གཏོང་རྒྱུའི་ཉེན་ཁ་ཡོད་རེད་ཅེས་ཀྱང་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་གཞུང་གཉེར་ཚགས་ཤོག་Global Times་ཞེས་པ་དེས། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་ཚོགས་པ་དེའི་སློབ་སྟོན་པ་གཅིག་ལྕོགས་ཡིན་པ་སུའུ་ཝིན་གྱིས། རྩ་ཁྲིམས་ལ་བསྒྱུར་བཅོས་གཏོང་རྒྱུའི་ཐག་གཅོད་དེ་ནི། སྤྱི་ལོ་2020་ནས་2035་བར། རྒྱལ་ཁབ་ནང་བརྟན་ལྷིང་དང་དཔལ་འབྱོར་ལྡན་པ། གཞན་ལ་གདོང་ལེན་བྱེད་ཐུབ་པའི་འགོ་ཁྲིད་ཞིག་དགོས་ངེས་ཡིན་པས་རེད་ཅེས་འགྲེལ་བརྗོད་བྱས་པའི་སྐད་ཆ་ལུང་དྲངས་ཏེ་འགྲེམས་སྤེལ་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་གྱིས། འཛམ་གླིང་གི་གཞུང་འབྲེལ་མི་སྣ་སོགས་གནད་ཡོད་མི་སྣ་100་ཙམ་ལ་ཐའེ་ཝན་དང་རྒྱ་ནག་སྐམ་ས་གི་གནས་བབ་ལ་འགྱུར་བ་ཆེ་གཏོང་བསམ་པ་མེད་གསུངས་ཡོད་སྐོར། ས་གནས་ཁག་ལ་བརྟེན་པའི་གནས་ཚུལ་ཁག་གཞིར་བཟུང་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དུ་ཡོད་རྒྱུ་ཡིན། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་གཞུང་ཚབ་མི་སྣ་དང་སྐུ་ཚབ་མི་སྣ་100་ལྷག་ཙམ་ཞིག་འདུ་འཛོམས་བྱ་ཡུལ་ཞིག་ཏུ། ཐའེ་ཝན་དང་རྒྱ་ནག་སྐམ་སའི་གནས་བབ་ལ་འགྱུར་བ་གང་ཡང་གཏོང་རྒྱུ་མིན་པའི་ཁས་ལེན་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་ཕྱི་འབྲེལ་ལས་དོན་ཁང་གི་འགན་འཛིན་དེ་སྔའི་ཐའེ་ཝན་གྱི་སྲིད་འཛིན་གྱི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་ཇོ་སེབ་ཝུ་ཡིས་སྣེ་ཁྲིད་པའི་དཔྱིད་ཀའི་གསོལ་སྟོན་ཞེས་པ་ཞིག་རེས་གཟའ་མིག་དམར་ཉིན་ཐའེ་ཝན་གྱི་མགྲོན་ཁང་ཆེན་པོ་ཞིག་ཏུ་འདེགས་འབུལ་ཞུས་ཡོད་པ་དང་། དེའི་སྐབས་འཛམ་གླིང་གི་ཕྱི་འབྲེལ་མི་སྣ་ཁག་དང་ཕྱི་འབྲེལ་མི་སྣ་རྣམས་ཀྱི་བཟའ་ཟླ་བཅས། མི་ཚོགས་ཧ་ཅང་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་རེད། གསོལ་སྟོན་གྱི་འདུ་འཛོམས་དེའི་སར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས། ཐའེ་ཝན་མཚོ་གླིང་རྒྱལ་ཁབ་འདིས་དཀའ་ངལ་མང་དག་ཅིག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་པ་མ་ཟད། གནོན་ཤུགས་ཡང་མང་པོ་ཞིག་ཡོང་གི་ཡོད་པ་སོགས་ལ་ངོས་ལེན་གནང་བ་དང་འབྲེལ། འོན་ཀྱང་། ང་ཚོར་ད་ལྟ་རིན་ཐང་ཅན་གྱི་ལམ་ལུགས་དང་གནས་བབ་གང་ཡོད་པ་དེ་ལ་གཅོག་ཆ་གང་ཡང་བྱ་རྒྱུ་མེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས་རྒྱ་ནག་དང་ཐའེ་ཝན་མཚོ་འགྲམ་གཉིས་ཀྱི་འབྲེལ་བའི་སྐོར་གསུངས་པའི་སྐབས། ངས་སྣེ་ཁྲིད་པའི་ཐའེ་ཝན་གྱི་སྲིད་གཞུང་གི་ལངས་ཕྱོགས་ནི། ད་ལྟ་གནས་བབ་གང་ཡོད་པ་དེ་རང་ལ་རང་འཇགས་མུ་མཐུད་ནས་གནས་རྒྱུ་ཡིན་པ་ལྟར། འབྲེལ་ཡོད་རྒྱལ་ཁབ་ཚོས་ཀྱང་དེ་དེ་བཞིན་འགན་འཁུར་ལེན་དགོས་པ་ཡིན་ཞེས་གསུངས་ཡོད་པ་རེད། ཉེ་དུས་རེས་གཟའ་ཟླ་བའི་ཉིན་ནས་བཟུང་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་གྱི་འགན་འཁུར་བཞེས་མཁན་གྱིས། འདས་པའི་སྐབས་སུ་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་ཕྱི་འབྲེལ་འབྲེལ་ལམ་བཟང་པོ་བྱུང་ཡོད་པ་ནང་ལྟར་མུ་མཐུད་ནས་རྒྱུན་འཁྱོངས་བྱ་རྒྱུའི་ཤུགས་སྣོན་རྒྱག་རྒྱུ་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་གྱི་ཕྱི་འབྲེལ་ལས་དོན་ཁང་གི་འགན་འཛིན་སྐུ་ཞབས་ཝུ་ཡིས། ཀོ་རི་ཡའི་ཕྱེད་གླིང་ནང་གི་གནས་སྟངས་སྐོར་གཏམ་བཤད་བྱས་པའི་སྐབས། འབྲེལ་ཡོད་རྒྱལ་ཁབ་ཁག་དང་ལས་དོན་མཉམ་ལས་བྱ་རྒྱུའི་གོ་སྐབས་འཚོལ་རྒྱུའི་ཐབས་ཤེས་བྱས་ཏེ། མངའ་ཁུལ་དེའི་ནང་ཞི་བདེ་བརྟན་ལྷིང་བསྐྲུན་ཐབས་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་རེད། སྐབས་དེའི་གསོལ་སྟོན་གྱི་འདུ་འཛོམས་སར་ཐའེ་ཝན་གྱི་ནང་ཡོད་པའི་ནི་ཀ་ར་གོ་ཝ་ཡི་གཞུང་ཚབ་ཆེན་མོ་སྐུ་ཞབས་ཝི་ལི་ཡམ་མེ་ནུ་ཨེལ་ཨ་ལི་མན་གྱིས། ལོ་འདིའི་ནང་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ཐའེ་ཝན་དང་མཛའ་མཐུན་ཡོང་རྒྱུའི་ལས་དོན་དར་སྤེལ་གཏོང་ཤུགས་ཆེ་རུ་བཏང་བའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཡང་རྒྱ་ནག་གི་ཐའེ་ཝན་འབྲེལ་མཐུད་ལས་ཁང་གིས། རྒྱ་ནག་དམར་ཤོག་ཚོགས་པས་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དུས་ལ་ཚད་བཀག་མེད་པར་བཟོ་ཐབས་བྱེད་ཀྱི་ཡོད་པར་བརྟེན། གལ་ཏེ་རྒྱ་ནག་གི་སྲིད་འཛིན་གྱི་ལས་དུས་ལ་ཚད་བཀག་མེད་པར་བཟོ་རྒྱུའི་ཐག་གཅོད་བྱུང་བ་ཡིན་ན། དེས་ཐའེ་ཝན་ལ་ཤུགས་རྐྱེན་ག་རེ་ཐེབས་བཟོ་ཡོད་མེད་གནས་འདྲི་བྱས་པའི་སྐབས། རྒྱ་ནག་གཞུང་གིས་ ཐའེ་ཝན་དང་ཐའེ་ཝན་མཚོ་འགྲམ་གཉིས་ཞི་བའི་ཐོག་ནས་ཟླ་སྒྲིལ་བྱ་རྒྱུའི་ལངས་ཕྱོགས་ལ་འགྱུར་བ་གང་ཡང་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཉིན་དེ་རང་དུ་ཐའེ་ཝན་གྱི་སྲིད་འཛིན་ཟུར་པ་ལི་ཐང་ཧུའེ་དང་། སྲིད་འཛིན་ཟུར་པ་ཁྲེན་ཞུའེ་པེན་གཉིས་ཀྱིས་དུས་སང་ཕྱི་ལོ་2019ལོའི་ནང་། ཐའེ་ཝན་མང་ཚོགས་ཀྱི་བསམ་ཚུལ་བསྡུ་རྒྱུའི་ཆེད་དུ་མང་མོས་འོས་བསྡུ་ཞིག་བྱེད་དུ་འཇུག་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨོ་སི་ཀྲི་ལི་ཡ་གི་སྲུང་སྐྱོབ་ལྷན་ཁང་གིས་ཨ་མི་རི་ཀ་གི་གསང་བ་སྡེ་ཚན་ཁག་གིས་རྒྱ་ནག་གི་ཁ་པར་བེད་སྤྱད་བཟོས་ནས་བདེ་འཇགས་ལ་ཉེན་ཁ་ཡོད་པའི་ཉེན་བརྡ་གཏོང་བཞིན། རྒྱ་ནག་གི་བཟོ་ཁང་གི་ལས་འཛིན་ཧུ་ཝེ་གི་ཁ་པར་དང་ZTEལག་ཁྱེར་ཁ་པར་རིན་མེད་བེད་སྤྱོད་བཟོ་ཚོང་བྱ་རྒྱུ་ཡིན་སྐོར་གྱི་གནས་ཚུལ་དེ་འགོད་རྒྱུ་ཡིན། བདེ་འཇགས་ཀྱི་རྐྱེན་ཨོ་སི་ཀྲི་ལི་ཡ་གཞུང་གི་ལྷན་ཁང་ཚོས་ཀྱིས་རྒྱ་ནག་གི་ལས་འཛིན་ཁ་པར་གཉིས་ག་ལེར་བཟོ་བར་བེད་སྤྱོད་བཟོ་ཚོང་བྱ་རྒྱུ་ཐག་བཅད་འདུག་ཨོ་སི་ཀྲི་ལི་ཡ་གི་སྲུང་སྐྱོབ་ལྷན་ཁང་གིས་ཧུ་ཝེ་བཟོ་ཚོང་ཁང་གི་ཁ་པར་བེད་སྤྱོད་བཟོ་ཚོང་བྱ་ཡུལ། ZTEལག་ཁྱེར་ཁ་པར་ཚོས་ག་ལེ་ག་ལེ་བེད་སྤྱོད་བཟོ་ཚོང་བྱ་རྒྱུ་ཡིན་པ་དེ་བདེན་པ་རེད་ཟེར་གི། དེ་ཡང་སྲུང་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་གིས་སྲུང་སྐྱོབ་ལྷན་ཁང་ལ་ZTEལག་ཁྱེར་ཁ་པར་ལོ་མང་ལ་ལ་རེ་ཡོད་པ་མང་པོ་ཡོད། དེ་ཚོས་གསང་བ་མི་དགོས་པ་གི་ཁ་པར་དང་ཡིག་འཕྲིན་གཏོང་ཆེད་བེད་སྤྱོད་བཟོ་བཞིན་ཡོད། དེ་ཚོས་ཕན་པ་མེད་པ་རེད་པ་དང་། གསང་བ་དང་མི་འབྲེལ་བའི་ཁ་ཆད་དང་ཡིག་འཕྲིན་གཏོང་ཆེད་ལག་ཁྱེར་ཁ་པར་ཁ་ཁ་དང་བརྗེ་ལེན་རྒྱབ་རྒྱུ་ཡིན་ཟེར་གི། ཨོ་སི་ཀྲི་ལི་ཡ་གཞུང་གིས་ཁ་པར་དེ་གཉིས་བེད་སྤྱོད་བཟོས་ནས་ཉེན་ཁ་ཡོད་མེད་ཞིབ་འཇུག་ཐེངས་མ་གཅིག་བཟོ་ཚར་ཟིག་རེད། དེ་དུས་ཉེན་ཁ་མེད་པར་ངོས་འཛིན་བཟོས་ཡོད་རེད། ཡིན་ནའི་ཉེ་དུས་ཨ་མི་རི་ཀ་གི་གསང་བ་སྡེ་ཚན་CIAཡང་ན་དབུས་གསང་བ་ལས་ཁུངས་FBIདབུས་ཞིབ་དཔྱོད་ཁང་དང་རྒྱལ་ཡོངས་བདེ་འཇགས་ལས་ཁུངས་བཅས་ལྷན་ཁང་དྲུག་གིས་ཉེན་བརྡ་བཏང་བ་རེད། ཉེ་དུས་ཨོ་སི་ཀྲི་ལི་ཡ་གི་སྲིད་བློན་མཱལ་ཀོམ་ཊརན་བུལ་ཨ་མི་རི་ཀ་ལ་རྒྱལ་དོན་འཚམས་འདྲི་ལ་ཕེབས་དུས་ཨ་མི་རི་ཀ་གི་རྒྱལ་ཡོངས་བདེ་འཇགས་ལས་ཁུངས་དང་རྒྱལ་ནང་བདེ་འཇགས་འགན་སྲུང་ལས་ཁུངས་གཉིས་ཀྱིས་ཧུ་ཝེ་བཟོ་ཚོང་ཁང་གི་ཁ་པར་གྱི་མ་ལག་ཡོ་ཆས་མཁོ་སྤྲོད་བཟོ་ཐབས་བཟོ་བཞིན་ཡོད་པ་ལ་སྒྲ་རྟོག་བགྱིད་རྒྱུ་སྙན་སེང་ཞུས་ཡོད་རེད། རེས་གཟའ་ཟླ་བ་ཉིན་མོ་ཨོ་སི་ཀྲི་ལི་ཡ་གི་གཞུང་གི་ས་གནས་ནང་སྲིད་ལས་ཁུངས་ཁག་ལ་ཧུ་ཝེ་ལ་ཨོ་སི་ཀྲི་ལི་ཡ་གི་ལས་འཆར་ནང་མ་རྩ་བཙུགས་མ་བྱས་གཉིས་ལ་ཞིབ་འཇུག་རྒྱས་པ་བགྱིད་རྒྱུ་བཀའ་བཏང་ཡོད་པ་གསལ་བསྒྲགས་ཟིན་གི། ཕྱི་ལོ་2012ལོ་ལ་ཨོ་སི་ཀྲི་ལི་ཡ་གི་བདེ་འཇགས་གསང་བ་སྒྲིག་འཛུགས་ཀྱིས་ཧུ་ཝེ་ལ་རྒྱལ་ཡོངས་གློག་འཕྲིན་མ་ལག་གི་འཛུགས་སྐྲུན་གན་རྒྱ་དགོས་མཁོའི་གྲས་ལ་མ་འགོད་ཟིག་རེད། འགོད་དེ་དྲ་རྒྱ་གི་བདེ་འཇགས་སྐོར་བློ་འཚབ་རྒྱས་པ་དེ་གི་ཡིན་པ་བཤད་ཡོད་རེད། དེ་འདི་ནང་འཛམ་གླིང་གི་ལག་ཁྱེར་ཁ་པར་བཟོ་ཚོང་ཁང་ཁག་གི་ཚོགས་འདུ་ཚོགས་ས་ལ་ཧུ་ཝེ་གི་བཟོ་ཚོང་ཁང་གི་འགན་འཛིན་ཁེན་ཧུ་གིས་ཨོ་སི་ཀྲི་ལི་ཡ་དང་ཨ་མི་རི་ཀ་གཉིས་ཀྱི་བློ་འཚབ་བཟོ་བཞིན་ཡོད་པ་དེ་ལ་གཞི་ཡོད་མ་རེད་ཟེར་གི། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་གིས་ཤིན་ཅང་ནང་གི་གནད་དོན་སྐོར་གནས་ཚུལ་སྤེལ་ཡོད་པ་ལ། རྒྱ་ནག་གིས་གསར་འགོད་པ་དེ་ཚོའི་གི་ནང་མི་དོ་དམ་བཟོས་ཡོད་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རྒྱ་ནག་གི་བདེ་འཇགས་མི་སྣས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་ཙམ་གྱི་ནང་མི་དོ་དམ་འཛིན་བཟུང་བྱས་ཡོད་འདུག་དེ་ལྟར་བྱེད་དགོས་དོན་དེ་ནི་གསར་འགོད་པ་དེ་དག་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་གནས་ཚུལ་ཁག་སྤེལ་བར་བརྟེན་ནས། ཁོང་ཚོའི་ནང་མིར་རྒྱ་ནག་གཞུང་གིས་འཇིགས་སྐུལ་དང་ཉེས་པ་གཏོང་རྒྱུའི་དོན་དུ་བྱས་པ་ཞིག་ཏུ་གསར་འགོད་པ་རྣམས་ཀྱིས་ངོས་འཛིན་བྱེད་ཀྱི་ཡོད་འདུག་ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་Human Rights Watchཡིས་བརྗོད་པར་གཞིགས་ན། ཉེ་བའི་ནང་། ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་གི་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ས་ཁུལ་ནང་འཇིགས་སྐུལ་རིང་ལུགས་པ་དང་ཁ་བྲལ་རིང་ལུགས་པར་རྡུང་རྡེག་ཚ་ནན་ཞེས་པའི་ལས་འགུལ་སྤེལ་ནས། ལས་འགུལ་གྱི་ཁ་ཕྱོགས་དེ་ནི་སུ་ཞིག་གིས་མི་རིགས་ཀྱི་ངོ་བོ་དང་། དེ་བཞིན་ཆོས་ལུགས་ཐད་སྐད་ཆ་བཤད་པ་ན་དེར་གནོན་སྡོམ་ཚ་ནན་བྱ་རྒྱུར་བལྟས་ཏེ། ཝེ་གུར་བ་སྟོང་ཕྲག་མང་པོ་ཆབ་སྲིད་སློབ་གསོའི་དོ་དམ་བྱེད་ཡུལ་དུ་དོ་དམ་བྱེད་བཞིན་ཡོད་རེད་ཅེས་བརྗོད་ཡོད་འདུག་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཞི་ཙམ་གྱི་ནང་མི་རྒྱ་ནག་གཞུང་གིས་དོ་དམ་བྱས་པའི་གནས་ཚུལ་བྱུང་བའི་རྗེས། རླུང་འཕྲིན་ཁང་གི་འབྲེལ་ཡོད་ལས་སྣེ་རུ་ཧིད་ཧ་ཧ་ཅན་གྱིས། ང་ཚོའི་གསར་འགོད་པ་དེ་དག་གི་ནང་མི་ཚོའི་གནས་སྟངས་དང་བདེ་འཇགས་ཀྱི་ཐོག་ང་ཚོས་བློ་འཚབ་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་ལ། ལྷག་པར་དུ་སྨན་བཅོས་ཀྱི་ལྟ་རྟོག་དགོས་མཁན་ཚོའི་ཐོག་བློ་འཚབ་དེ་བས་ཀྱང་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད། རྒྱ་ནག་གཞུང་གིས་དོ་དམ་གྱི་བྱ་སྤྱོད་ལག་བསྟར་བྱས་ནས་རང་དབང་ལྡན་པའི་གསར་འགོད་པར་འཇིགས་སྐུལ་དང་། ཁུ་སིམ་དུ་སྡོད་བཅུག་པ་དང་། དེ་བཞིན་རང་དབང་ལྡན་པའི་གསར་འགྱུར་ལས་རིགས་མེད་སར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བ་འགོག་ཐབས་ཀྱི་བྱ་སྤྱོད་ཁག་ལག་བསྟར་བྱེད་ཀྱི་ཡོད་པར་ཡང་ང་ཚོས་བློ་འཚབ་ཧ་ཅང་གི་ཆེན་པོ་ཞིག་བྱེད་ཀྱི་ཡོད་ཅེས་བརྗོད་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་རྒྱ་ནག་གཞུང་གིས་དོ་དམ་བྱས་པའམ་གར་སོང་ཆ་མེད་དུ་གྱུར་བའི་གསར་འགོད་པ་དེ་དག་ནི་གསར་འགོད་པ་ཧོ་རི་ཧོ་ཤོ་དང་། གི་ཤི་རད་ཧོ་ཇ། མ་མ་ཅན་ཇུ་མ། དེ་བཞིན་ཁུ་པིན་ནི་ཙ་བཅས་ཡིན་པ་དང་། ཁོང་ཚོ་ཚང་མ་ནི་ཝི་གུར་མི་རིགས་དང་། དེང་སྐབས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ལས་དོན་བྱེད་བཞིན་ཡོད་པ་དང་། གསར་འགོད་པ་དེ་དག་ནས་གསུམ་ནི་ཨ་མི་རི་ཀའི་མི་སེར་དུ་གྱུར་ཡོད་པ་དང་། གསར་འགོད་པ་ནི་ཡ་ཙི་ནི་ཨ་རིའི་ནང་ཁྲིམས་མཐུན་ཐོག་ལས་ཀ་བྱས་ནས་སྡོད་ཆོག་རྒྱུའི་ཡིག་ཆ་ཆ་ཚང་ཡོད་པ་ཞིག་ཀྱང་ཡིན་འདུག་རྒྱ་ནག་གཞུང་གིས་དོ་དམ་བྱས་པའི་གསར་འགོད་པ་དེ་དག་གི་ནང་མི་ཁག་གིས་ས་ཁུལ་ནང་གི་དངོས་ཡོད་གནས་ཚུལ་ཁག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གཏོང་གི་ཡོད་པ་དང་། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་ནང་གནོན་སྡོམ་གྱི་ལས་འགུལ་སྤེལ་བའི་ཐད་རང་དབང་ལྡན་པའི་གནས་ཚུལ་འབྱུང་ཁུངས་གཅིག་རང་ཡོད་པ་དེ་ནི་གསར་འགོད་པ་དེ་དག་གི་ནང་མི་ཁག་ཆགས་ཀྱི་ཡོད་པ་དང་། གསར་འགོད་པ་ཧོ་རིད་ཧོ་ཤ་ཡི་སྤུན་མཆེད་གསུམ། སྤྱི་ལོ་2014་ལོར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས། དེ་འདྲའི་བྱ་སྤྱོད་ལ་ཨ་རི་གཞུང་གིས་སྐྱོན་བརྗོད་དང་ངོ་རྒོལ་ཤུགས་ཆེན་གནང་བར་བརྟེན་ནས། སྤུན་མཆེད་གཉིས་ལོ་རྗེས་མའི་སྤྱི་ཟླ་12་ཀྱི་ནང་གློད་གྲོལ་བཏང་ཡོད་ཀྱང་། སྤུན་མཆེད་གསུམ་པ་དེར་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཟོ་མཁན་གྱི་ནག་ཉེས་བཀལ་ནས་ལོ་5་ཙམ་རིང་གི་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་ནས། ད་དུང་ཡང་བཙོན་ཁང་ནང་མུ་མཐུད་གནས་བཞིན་ཡོད་པ་རེད། ཡང་གསར་འགོད་པ་ཧོ་ཤ་ཡིས་ཁོང་གི་སྤུན་མཆེད་བཙོན་ཁང་ནས་གློད་གྲོལ་བཏང་པ་དེ་གཉིས་ཀྱང་སྔ་ལོ་སྤྱི་ཟླ་9་པའི་ནང་དོ་དམ་བྱས་ནས། ཤིན་ཅང་གི་གྲོང་ཁྱེར་ཧོ་ཀོ་ནང་ཡོད་པའི་དམིགས་བསལ་གྱི་ཆབ་སྲིད་སློབ་གསོའི་དོ་དམ་ཁང་དུ་འཇུག་དགོས་ཟེར་བར་བསྐྱལ་ཡོད་པའི་འགྲེལ་བརྗོད་བྱས་པ་དང་ཆབས་ཅིག་གསར་འགོད་པ་ཧོ་ཤ་ཡིས་གནས་ཚུལ་འབྱུང་ཁུངས་ཤིག་གིས་ང་ག་རེ་བརྗོད་བྱུང་ཞེ་ན། ཆབ་སྲིད་སློབ་གསོའི་དོ་དམ་ཁང་དེར་ཧ་ལམ་ཝེ་གུར་བ་མི་གྲངས་3000་ལྷག་ཙམ་ཡོད་པའི་གནས་ཚུལ་བརྗོད་བྱུང་ཞེས་བརྗོད་ཡོད་འདུག་ཁོང་གིས་ད་དུང་དོ་དམ་ཁང་གི་དབང་འཛིན་པ་ཚོས་དོ་དམ་འོག་ཡོད་པའི་ནང་མི་ཚོར་འབྲེལ་བ་བྱས་ནས་ངར་ཕ་ཡུལ་ལ་ཁ་པར་མ་བཏང་རོགས་ཞེས་བརྗོད་བཅུག་པ་དང་། དེ་བཞིན་ངས་ཤིན་ཅང་གི་དོན་རྐྱེན་ཁག་གི་ཐོག་གནས་ཚུལ་མི་སྤེལ་རོགས་ཞེས་བརྗོད་དགོས་པའི་ནན་སྐུལ་ཀྱང་བྱས་འདུག་ཅེས་བརྗོད་ཡོད་འདུག་ཡང་གཟའ་འཁོར་སྔོན་མ་དྲ་རྒྱའི་ཐོག་གསལ་བསྒྲགས་ཁག་ཁག་ཅིག་སྤེལ་ཡོད་པའི་ནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ཧེ་རིད་ཧོ་ཇ་ཡི་གཅེན་པོ་ལོ་ན་43་བྱས་པ་ཁོ་ས་ཁེ་ཡུམ་སྔ་ལོ་སྤྱི་ཟླ་10་པའི་ནང་ཉེན་རྟོག་པས་ཁྲིད་ཕྱིན་ནས་ད་དུང་ཡང་གར་སོང་ཤེས་རྟོགས་མེད་པ་ཞིག་ཏུ་གྱུར་ཡོད་འདུག་ཡང་གསར་འགོད་པ་ཧོ་ཇ་ཡིས་རྒྱུན་དུ་ཡིན་ན་ངས་རང་གི་ཕ་མ་གཉིས་དང་ཁ་པར་ཐོག་སྐད་ཆ་ཡང་ཡང་ཤོད་ཀྱི་ཡོད་ཀྱང་། འདི་ལོ་སྤྱི་ཟླ་དང་པོའི་ཟླ་མཇུག་ནས་བཟུང་འདི་འདྲའི་ཁ་པར་ཐོག་འབྲེལ་བ་བྱེད་ས་མེད་པ་ཞིག་ཏུ་གྱུར་སོང་། ངའི་ཕ་མ་གཉིས་ནི་ལོ་ན་70་བརྒལ་བའི་རྒན་རྒོན་དང་གཟུགས་པོ་ཡང་ཐང་པོ་མེད། ངའི་པཱ་ལགས་ཀྱི་གཟུགས་པོ་ཕྱེད་ཀར་གྲིབ་སྐྱོན་ཕོག་ནས་ལྟ་རྟོག་བྱེད་མཁན་ཡང་ཡང་དགོས་ཀྱི་ཡོད་པ་དང་། ངའི་ཨ་མ་ལགས་ཉེ་དུས་རྐང་པར་གཤག་བཅོས་བྱས་ནས་གཟུགས་པོ་ཧ་ཅང་གི་སྐྱོ་པོ་འདུག་ངས་ཁོང་གཉིས་ལ་སྐད་ཆ་ཤོད་ཐུབ་པ་དགོས་ཀྱི་ཡོད་པ་དང་། རྒན་རྒོན་གཉིས་ཀྱིས་ནག་ཉེས་གང་ཡང་བསགས་ཡོད་མ་རེད་ཅེས་བརྗོད་འདུག་ཡང་གསར་འགོད་པ་ཧོ་ཇ་ཡིས། འདི་ཟླའི་ཟླ་སྟོད་དུ་ངས་ཕ་ཡུལ་དུ་ཡོད་པའི་ངའི་སྲུ་མོ་ལགས་ལ་ཁ་པར་བཏང་པའི་རྗེས། ཨ་རིའི་ནང་ཡོད་པའི་ང་ཚོའི་གྲོགས་པོ་ཞིག་གིས་ངར་ག་རེ་བརྗོད་བྱུང་ཅེ་ན། ངའི་ནང་མི་སྤུན་མཆེད་གྲངས་20་ཙམ་རྒྱ་ནག་གཞུང་གིས་དོ་དམ་འཛིན་བཟུང་བྱས་ཡོད་པ་དང་། དེ་འདྲའི་གནས་ཚུལ་བྱུང་རྐྱེན་དེ་ནི་ངས་ཤིན་ཅང་ནང་གི་གནས་ཚུལ་ཁག་སྤེལ་བར་བརྟེན་ནས་རེད་ཅེས་བརྗོད་ཀྱི་འདུག་ཅེས་བརྗོད་ཡོད་འདུག་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད། ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྐད་སྡེ་ཚན་གྱི་འགན་འཛིན་ཇུ་མ་ཡིས། ཤིན་ཅང་ནང་ཡོད་པའི་ཁོང་གི་གཅེན་པོ་ཧེ་མིར་ཅན་ཇེ་མུ་དང་ ཨབ་ཏུ་ཁོ་ཏི་ཇེ་མུ་གཉིས་སྔ་ལོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་སྤེལ་ནས། ཨབ་ཏུ་ཁན་ཏི་ཇེ་མུ་ད་དུང་ཡང་གང་དུ་ཡོད་ཤེས་རྟོགས་མེད་པ་དང་། ཧ་མིད་ཇན་ནི་རྒྱལ་ས་ཨུ་རུ་མུ་ཅིའི་ནང་ཡོད་པའི་བཙོན་ཁང་ཞིག་ཏུ་བསྐྱལ་ཡོད་པ་དང་། ཁོང་ལ་སྙིང་དང་གཞན་གྱི་ནད་ཁག་ཡོད་པར་བརྟེན། སྨན་བཅོས་ཀྱི་ལྟ་རྟོག་དགོས་ཀྱི་ཡོད་ཀྱང་། ཧ་མིད་ཇན་ཡི་གཅེན་མོ་ཁོང་ཐུག་འཕྲད་དུ་རྒྱ་ནག་གཞུང་གིས་བསྐྱོད་འཇུག་གི་མི་འདུག་ཅེས་བརྗོད་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག། འདི་དང་ཁ་མ་འབྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། ད་ལྟ་ན་ཝཱ་ར་ཎ་སི་ལ་རྒྱལ་སྤྱིའི་འདི་ནི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་དེ་འཚོགས་བཞིན་པའི་གནས་སྐབས་དེ་འདྲ་ཅིག་རེད་ཤག་དེ་ནང་ལ་དེ་ནི་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ར་རྡོ་རིན་པོ་ཆེ་ལ་ང་ཚོས་ཞལ་པར་ཐོག་ནས་ཚོགས་འདུ་དེ་དང་འབྲེལ་ནས་ཨ་ནི་ཅིག་གོང་ས་སྤྱི་འཐུས་ནས་ཅིག་འཕྲོད་བསྟེན་དང་འབྲེལ་ཡོད་ཀྱི་གནད་དོན་ཐོག་ལ་དེ་རིང་ང་ཚོའི་འཕྲོད་བསྟེན་གྱི་ལས་རིམ་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་ནང་ལ་ནི་བཀའ་འདྲི་ཞུ་གི་ཡིན། དེ་ནི་རིན་པོ་ཆེ། ད་ཐེངས་འདི་ཚོགས་འདུ་དེ་ཉི་མ་ག་ཚོད་ཚོགས་ཡ་རེད། རྒྱལ་ཁབ་ཀྱི་ལུང་པ་མི་ག་ནས་ག་ནས་ཡོད་ལ་ཡོད། ང་ཚོ་ཇི་ལྟར་ང་ཚོ་དེ་ཚོགས་འདུ་དེ་དེ་རིང་ཉི་མ་ལྔ་ལ་ཅིག་ད་ཉི་མ་ལྔ་ཚོགས་ཡ་ཡིན། ཉི་མ་ལྔ་ཚོགས་ཡོད་རེད། ཉི་མ་ལྔ་ཡིན་དུས་ད་དེ་རིང་ཉི་མ་བཞི་པ་དེ་རེད། སང་ཉིན་ཉི་མ་ལྔ་པ་དེ་ཡིན། ལགས་སོ། ལགས་སོ། ད་དེ་ནི་ཚོགས་བཅར་བ་ས་ཆ་ག་ས་ག་ནས་ཡོད་ཀྱི་རེད། ཚོགས་བཅར་བ་ད་ལྟ་འཛམ་བུ་གླིང་དང་རྒྱ་གར་བརྩིས་པའི་ནས་རྒྱལ་ཁབ་10་ཟིན་གྱི་ནས་འདུག་ཡོ་རོབ་ནས་འདུག་ཨ་མི་རི་ཀ་ནས་འདུག་ཨུ་རུ་སུ་ནས་འདུག་ཨ་ནི་ཅིག་ས་ལ་ཡོད་དེ་ནས་འབྲུག་དང་ད་བལ་ཡུལ་དང་དེ་ཚོ་ད་ཡོད་ཡོད་པ་རེད་ཀྱི་རེད་བ་ལ། འོ་ཏོག་ཙི་ནི་སོག་པོ་བཅས་ཏོག་ཙི་ཨ་ནི་སིང་ག་པོར་བཅས་ཏོག་ཙི་ཡོད་དུས་རྒྱལ་ཁབ་10་ཟིན་འདུག་ལ་རྒྱ་གར་བརྩིས་པའི། ལགས་སོ། ལགས་སོ་རིན་པོ་ཆེ། ད་སྤྱི་ཚོགས་ཚོགས་ཆེན་དེ་བོད་གསོ་བ་རིག་པའི་ཚོགས་ཆེན་ད་ཐེངས་གསུམ་པ་དེ། ལོ་རྒྱུས་ཐོག་ནས་བཤད་ཡིན་ན་རེད། དུས་ཚོད་ཆ་ནས་ཡིན་ན་རེད། ད་གལ་ཆེན་པོ་ཚོགས་འདུ་ཅིག་རེད་བསམ་གྱི་འདུག་དེ་རིང་ཁ་སང་ད་ཅི་འཛམ་གླིང་ཁོར་ཡུག་འགྱུར་འགྲོས་རེད། ས་གོ་ལའི་གནམ་གཤིས་འགྱུར་འགྲོས་རེད། ཨ་ནི་དེ་འདྲའི་དང་འབྲེལ་བྱས་ནས་ད་ཅིག་ས་ཕྱོགས་གང་ས་ག་ལ་དེ་འདྲ་ཅིག་འཕྲོད་བསྟེན་གྱི་ཟེར་དགོས་རེད། ད་དཀའ་ངལ་མང་པོ་ཅིག་འཕྲད་བཞིན་པ་དེ་དང་མཉམ་དུ་ཡང་ཅིག་དེ་ཚོ་རྒྱལ་སྤྱིའི་ཐོག་ལ་ཡང་འཕྲོད་བསྟེན་གྱི་ཅིག་གོང་ཅི་ཟེར་དགོས་རེད། ད་ཤེས་ཚད་གོང་འཕེལ་འགྲོ་ཡ་དེ་འདྲའི་གི་གནད་དོན་ཅིག་ནང་ལ་ད་ཚོགས་འདུ་དེ་འདྲ་ཅིག་འཁེལ་བ་སོང་ཙང་དེ་ནང་ལ་རིན་པོ་ཆེ་ད་ཅི་ཟེར་དགོས་རེད། ད་ཚོགས་འདུ་དེ་གི་ཅིག་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ག་རེ་བཟུང་གི་ཡོད་རེད། འོ་ད་དེ་ནི་དེ་འདྲས་རེད་ཀྱང་ད་ང་ཚོ་ད་ལྟ་འཛམ་བུ་གླིང་འདི་ནང་ལ་ཅིག་ལྟ་ཡོང་དུས་ད་འཛམ་བུ་གླིང་ལ་ཡ་འཕྲོད་བསྟེན་གྱི་གནས་ཚུལ་ལ་ང་ཚོ་བསམ་བློ་བཏང་པ་ཡིན་ན་དངོས་གནས་ད་ནི་རེད་དེ་སེམས་འཚབ་ཆེན་པོ་བྱེད་དགོས་ཡ་གི་གནས་ཚུལ་ཅིག་ད་ལྟ་འཛམ་བུ་གླིང་ཁོར་ཡུག་གི་འཛམ་བུ་གླིང་སྤྱིའི་འགྲོ་སྟངས་ལ་དེ་འདྲས་ཆགས་བསྡད་ཀྱང་དང་པོ་ན་འཛམ་བུ་གླིང་ད་ལྟ་ང་ཚོ་ཁོར་ཡུག་གི་གནས་སྟངས་ལ། ད་དེང་སང་ཡང་འཛམ་གླིང་ཚ་དྲོད་ཆེ་བའི་གནས་ཚུལ་དེ་གཅིག་ཟེར་ཏེ་ད་རང་བཞིན་གྱི་ཁོར་ཡུག་ལ་དོ་ཕོག་ཞེ་པོ་ཅིག་གནམ་གཤིས་ལ་དོ་ཕོག་ཞེ་པོ་ཅིག་འགྲོ། དེའི་དབང་གིས་གངས་རི་དེ་ཚོ་མར་ཞུ། ཨ་ནི་ནི་ད་ཆུ་ཡིན་ན་རེད། སྤྲིན་པ་ཡིན་ན་རེད། དེ་ཚོ་ཆ་ཚང་འབག་བཙོག་ལ་ཤོར། དེ་བྱེད་འགྲོ་དུས་འཛམ་བུ་གླིང་གི་ད་རང་བཞིན་གྱི་ཁོར་ཡུག་ལ་ཡང་གནས་སྟངས་ཉམས་ཆག་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེའི་རྐྱེན་བྱས་ནས། ཨ་ནི་ད་ལྟ་ང་ཚོ་འཛམ་བུ་གླིང་གི་མི་མང་ལ་ཡང་དགོས་མཁོ་ཡོད་དེ་མཁན་གྱི་སྲོལ་རྒྱུན་གྱི་སྨན་ཨ་ནི་དེ་ཚོ་ལ་ལྷག་པར་དུ་དེ་གི་ཡང་བེད་སྤྱོད་བཏང་བསྡད་ཡག་གི་སྨན་རྫས་དེ་ཚོ་ཉམས་ཆག་ཞེ་པོ་ཅིག་མར་འགྲོ་ཡོང་དུས་ད་ཁ་ཤས་རྩ་སྟོང་ལ་འགྲོ་གི་ཡོད་རེད། ཁ་ཤས་ནུས་པ་ཉམས་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་བྱས་ཡོང་དུས་དེ་མ་འོངས་པ་ལ་ཡང་འཛམ་བུ་གླིང་འཕྲོད་བསྟེན་ལ་དཔེ་མ་སྲིད་པའི་ཉེན་ཚབས་ཆེན་པོ་ཅིག་རེད་འགྲོ་གི་འདུག་ཨ་ནི་དེའི་སྒང་ལ་ཡང་ད་ང་ཚོ་ཐུགས་བསམ་བཏང་ཡོང་དུས་དེའི་སྒང་ལ་འཛམ་བུ་གླིང་འདིའི་ནང་ལོགས་ད་དེང་སང་གི་འགྲན་བསྡུར་དང་ཨ་ནི་འཁྲུག་རྩོད་དང་། ད་བས་ཅིག་སོ་སོ་མ་གཏོགས་གཞན་ལ་བསམ་བློ་བཏང་ཡ་མེད་དེ་རིགས་དེ་འདྲའི་གི་གནས་ཚུལ། ཨ་ནི་དེ་ཡང་དེ་རིང་གི་བས་ཅིག་གནས་ཚུལ་ཅིག་མ་གཏོགས་གཞན་ལ་བསམ་བློ་བཏང་ཡ་དང་སང་ཉིན་བསམ་བློ་བཏང་ཡ་འདྲ་པོ་དེ་འདྲས་མེད་དེ་ནི། འཛམ་བུ་གླིང་སྤྱི་བཏང་མིའི་སྤྱོད་པ་དང་གནས་ཚུལ་དེ་འདྲས་ཡང་མར་ཉམས་ཆག་ག་ཆེན་འགྲོ་ཡོང་དུས་མིའི་སེམས་ཁམས་ལ་ཉམས་ཆག་ཞེ་པོ་ཅིག་འགྲོ། ཨ་ནི་དེའི་དབང་གིས་ཡ་ད་སོ་སོ་ནས་ཅིག་ཆོག་མ་ཤེས་པ་དང་ཨ་ནི་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་དབང་གིས་ཡ་ཅིག་སེམས་ཁམས་ཀྱི་ནད་གཅོང་ད་ཞེ་པོ་ཅིག་ མང་རུ་མང་རུ་མང་རུ་འགྲོ་ནས་དེའི་ནང་ལོགས་ལ་མི་ལ་གནོད་པ་སྐྱེལ་ཡ་དང་སོ་སོ་རང་ཤི་རྒྱག་ཡ་དེ་གཅིག་ཟེར་ནས་ཡ། དེ་འདྲའི་གནས་ཚུལ་དེ་མང་རུ་མང་རུ་འགྲོ་ཡོང་དུས། གཅིག་དེ་ཚོའི་སྟེང་ལ་ཡ། དེ་ཚོ་གཅིག་བོད་ཀྱི་གསོ་བ་རིག་པ་དང་ཨ་ནི་དེ་ཚོའི་སྟེང་ལ་ཡ་གཅིག་སེམས་ཁམས་གནས་ཚུལ་མང་པོ་ཞིག་གསུང་གི་ཡོད་རེད། ཨ་ནི་སེམས་ཁམས་ཀྱི་གཅིག་འགྱུར་བ་འགྲོ་དེ་ནི་དེ་ཚོ་ལ་སྐྱོ་ཐབས་མང་པོ་ཞིག་ཡོད་དེ་ཡོད་རེད། དེ་ཚོ་ནི་གཅིག་འཛམ་བུ་གླིང་ལ་ཡ་བཀོད་པ་སྤྱི་ལ་བསམ་བློ་བཏང་ཡོང་དུས་དེ་ཚོ་མི་གཞན་དག་ཤེས་དགོས་ཡ་ད་དེ་ཚོ་ང་ཚོ་མ་འོངས་པ་ལ་ཡ་འཛམ་བུ་གླིང་གི་མི་མང་གི་ད་འཕྲོད་བསྟེན་ཟེར་ནས་མི་འདུག་སྨན་བཅོས་ཟེར་ནས་མི་འདུག་དེ་ཚོ་ལ་བསམ་བློ་བཏང་མཁན་མི་དེ་ཚོ་གི་སྔ་ས་ནས་ཤེས་དགོས་ཡ་ད་ཨ་ནི་ཅིག་གྲ་སྒྲིག་བྱེད་དགོས་ཡ་ད་མང་པོ་ཞིག་འདུག་བྱས་ཙང་དེ་འདྲས་ཀྱི་སྟེང་ནས་དེ་རིང་ཚོགས་འདུ་དེ་ད་བསམ་བློ་ཀུན་སློང་འདྲ་པོ་དེ་འདྲས་ཀྱི་ནས་ཡར་ཚོགས་ཡོང་པ་ཅིག་རེད། ལགས་སོ། རིན་པོ་ཆེ་ད་ནི་རིན་པོ་ཆེ་ད་ནི་གོང་དུ་གསུངས་པ་ནང་བཞིན་ཅིག་ད་སེམས་ཁམས་ཀྱི་གནས་སྟངས་ཟེར་དེ་འཛམ་གླིང་ལ་དཀའ་ངལ་ཡོད་བསྡད་པ་དེ་འདྲ་ཞིག་རེད། ཨ་ནི་ཅིག་ནམ་རྒྱུན་ཅིག་བོད་ཀྱི་ནང་ཆོས་དང་འབྲེལ་བྱས་ནས་ཡང་བོད་ཀྱི་རིག་གཞུང་ནང་ལ་ཅིག་སེམས་ཁམས་ལ་ད་ཕན་ཐོགས་ཡོད་ཡ་དེ་འདྲའི་གི་ཡང་ངོས་འཛིན་བྱེད་མཁན་དང་དེ་རིང་ཁ་སང་ཅིག་འཛམ་གླིང་ནང་ཅིག་ནང་ཆོས་གཞི་རྩ་བཞག་ནས་ཅིག་སྒོམ་ཉམས་ལེན་བྱེད་ཡ་དང་དེ་འདྲའི་གི་ད་སེམས་བཅོས་ཡ་གི་ལག་ཐབས་མང་པོ་བྱེད་གི་འདུག་དེ་འདྲའི་བོད་ཀྱི་སྨན་དེ་བོད་སྨན་གྱི་དམིགས་བསལ་གྱི་ཅི་ཟེར་དགོས་རེད། ད་སེམས་ཁམས་ལ་སེམས་ཁམས་ཀྱི་ད་དཀའ་ངལ་ལ་གདོང་ལེན་བྱེད་ཡ་གི་ག་རེ་ཟེར་དགོས་སྨན་བཅོས་བྱེད་ཡ་གི་ནུས་པ་འདྲ་བོ་དེ་རིན་པོ་ཆེ་ག་རེ་ག་རེ་ཡོད་རེད། ད་དེ་ནི་དོན་དག་གཉིས་སྟེང་ནས་བསམ་བློ་བཏང་དགོས་ཡ་རེད་བསམ་གྱི་འདུག་དཔེ་ཆ་བཞག་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱིས་འཛམ་གླིང་འདིའི་སྟེང་ལ་ཡང་སངས་རྒྱས་ཀྱི་ཆོས་དེ་དཔེ་ཁྱབ་སྤེལ་ད་སངས་རྒྱས་ཀྱི་ཆོས་ཁྱབ་སྤེལ་ཟེར་ནས་མི་འདུག་ད་སངས་རྒྱས་ཀྱི་ཆོས་དེ་དངོས་ཡོད་གནས་ཚུལ་སེམས་ཅན་དེ་ད་འགྲོ་བ་མི་ལ་ཡང་ཕན་ཐོགས་ཡོད་དེ་ཉིད་ཀྱི་རེད་དེ་ཡོད་བྱས་ཙང་དེ་ཡིན་དུས་འཛམ་བུ་གླིང་གི་མཁས་པ་དང་མི་མང་མང་པོ་ཅིག་དགའ་བོ་བྱེད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ཡང་ད་ཡང་དེ་དང་ཆབས་ཅིག་ཏུ་སྨན་བཅོས་དང་འབྲེལ་བ་ཡོད་པའི་སྟེང་ནས་སེམས་ཁམས་ཀྱི་འགྲོ་སྟངས་ཡོད་དེ་ཉིད་ཀྱི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ཕལ་ཆེར་སྨན་ལྗོངས་ཀྱི་སྲོལ་རྒྱུན་གྱི་སྨན་དང་དེང་སང་སྨན་མང་པོ་ཡོད་རེད་དེ་བོད་ཀྱི་གསོ་བ་རིག་པ་དེ་དཔེ་དེ་སྤྱིར་བཏང་ནས་ཁོ་རང་གི་གདེང་ནས་ཕར་བསམ་བློ་བཏང་བ་ཡིན་ན་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་རེད་དེ་ཡོད་དུས། བྱས་ཙང་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡ་ཅིག་སྨན་དང་འབྲེལ་བ་ཡོད་མཁན་གྱི་སེམས་ཁམས་རིག་པ་ཅིག་བྱུང་བ་ཡིན་ན་ཡང་སངས་རྒྱས་ཀྱི་གསུང་རྒྱབ་པ་རྐྱང་རྐྱང་ཅིག་བསམ་བློ་བཏང་དེ་ལས་ལྷག་ཏུ་དོན་དག་དེ་ཡོད་མ་རེད། དེ་ལས་ཡང་ཅིག་སངས་རྒྱས་ཀྱི་གསུང་རྐྱང་རྐྱང་དེ་ཚོ་ཅིག་རི་ལི་ཇན་ཟེར་ཆོས་ཟེར་དེ་ཡང་ཅིག་བྱས་ན་དེ་འདྲས་ཀྱི་ཡ་རེད་བསམ་ནས་ཅིག་གོ་ལ་ནོར་ཐེབས་ཀྱི་མི་ཁ་ཤས་ལ་ཡི་ཕན་ཐོགས་སྲིད་ཀྱི་རེད་བ། དངོས་ཡོད་གནས་ཚུལ་དོན་དག་མེད་ནི་ཅིག་གསོ་བ་རིག་པའི་ནང་ལོགས་ནས་ཨ་ནི་སེམས་ཁམས་སྤྱི་ཡི་འགྲོ་སྟངས་གསུང་ཡ་དང་ཨ་ནི་སེམས་ཁམས་ལ་དཀའ་ངལ་གདོང་ལེན་བྱེད་སྟངས་དང་སེམས་ཁམས་ཀྱི་ཅིག་གནས་ཚུལ་དེ་ཚོ་ལ་ཡ་དཀའ་ངལ་མ་བྱུང་བའི་སྔོན་ལ་ཡང་སྔོན་འགོག་ཟེར་དགོས་རེད་བ། ད་ཅིག་གཙོ་བོ་སོ་སོའི་བསམ་བློ་བཏང་སྟངས་ནས་ཆོག་ཤེས་བསྟེན་སྟངས་དང་ཨ་ནི་ཅིག་ད་དཀའ་ངལ་གདོང་ལེན་བྱེད་སྟངས་མང་པོ་ཅིག་ནང་པའི་ཆོས་དང་འབྲེལ་ནས་གསུངས་བསྡད་དུས་ད་གསོ་བ་རིག་པའི་སྟེང་ནས་ཡ་ཅིག་ནང་པའི་ཆོས་ཟེར་ནས་སྐད་ཆ་ཧ་ལམ་མེད་པའི་ཐོག་ནས་ཡ་ཅིག་སྨན་བཅོས་དང་འབྲེལ་བ་ཅིག་ནས་བྱེད་ཡོང་དུས་ཡང་མི་ཁ་ཤས་ཀྱི་བསམ་བློའི་ནང་ལ་ཡང་ཕན་ཐོགས་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་དོན་དག་གཅིག་རེད། ཨ་ནི་དོན་དག་གཞན་པ་གཅིག་ད་ལྟ་དཔེར་ན་ང་ཚོ་སེམས་ཁམས་ལ་འགྱུར་བ་འགྲོ་ཡོང་དུས་ཨ་ནི་སོ་སོའི་གཟུགས་པོ་ལ་ཡང་གཟུགས་པོ་ཁོ་རང་གི་ད་གནས་ཚུལ་གཟུགས་པོ་གི་ཆ་ཤས་ཟེར་དགོས་རེད་བ། ད་ང་ཚོ་ཅིག་དེ་ཚོ་ལ་ཡང་རང་བཞིན་གྱི་ད་རྩ་དང་ཁམས་དང་ཅིག་ཟེར་ཏེ་དེ་ནས་མང་པོ་ཅིག་ཁོ་རང་བཞིན་གྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ལུས་དང་སེམས་གཉིས་ཁོ་ཕར་བརྟེན་ཚུར་བརྟེན་འདྲ་པོ་ཅིག་ཡིན་ཙང་དེ་འདྲས་ཀྱི་ལུས་ལ་འགྱུར་བ་འགྲོ་བསྡད་མཁན་དེ་ཚོ་ཨ་ནི་དེ་ཅིག་ད་ང་ཚོ་དེ་འདྲས་ཀྱི་ཆེད་དུ་ཡ་སྨན་བཅོས་བྱེད་སྟངས་དེ་བོད་ཀྱི་གསོ་བ་རིག་པ་ལས་བྱུང་ནས་ལྷག་ས་ཅིག་འཛམ་བུ་གླིང་གཞན་པ་གི་ད་སྨན་གཞུང་ནང་ལ་སེམས་ཁམས་ལ་འབྲེལ་བ་ཡོད་མཁན་ལུས་ལ་དཀའ་ངལ་བྱུང་བ་གསོ་སྟངས་དེ་ཡོད་ཀྱི་མ་རེད་བསམ་བསམ་འདྲ་ཅིག་འདུག་ད་དེ་བྱས་ཡོང་དུས་བྱས་ཙང་ཕྱོགས་གཅིག་ནས་ཡང་སེམས་ཁམས་ལ་དཀའ་ངལ་ཡོད་མཁན་གྱི་དཔེར་ན་སེམས་ཁམས་ལ་དཀའ་ངལ་ཡོད་པ་དེ་སོ་སོ་མ་ཚོར་བ་བྱས་ནས་ལུས་ལ་དཀའ་ངལ་ཡོད་པ་དེ་ཚོར་ནས་ཨ་ནི་དེ་སྨན་བཅོས་བྱས་ཡོང་དུས་དེ་སེམས་ཁམས་ལ་འགྱུར་བ་མ་འགྲོ་ན། ལུས་ཀྱི་རྫས་ལ་འགྱུར་བ་འགྲོ་མི་ཐུབ་མཁན། ལུས་ལ་འགྱུར་བ་འགྲོ་མི་ཐུབ་མཁན། སྨན་བཅོས་ཀྱི་ཕན་ཅིག་མི་ཡོང་མཁན། དེ་འདྲའི་འཛམ་བུ་གླིང་ད་དེ་ཚོ་སའི་ཀོ་སོ་མ་ཊིག་ཟེར་དེ་ཡང་ན་ཚ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་འོ་དེ་འདྲས་ལ་ཡང་ད་བོད་པའི་སྨན་དང་ཨ་ནི་ད་ང་ཚོ་སེམས་ཀྱི་གནས་སྟངས་ད་ག་ད་ཅིག་ཁ་བྲལ་ཐབས་མེད་བཟོ་འདྲ་བོ་ཅིག་འཕྲོད་བསྟེན་དང་འབྲེལ་བའི་སྟེང་ནས་བསམ་བློ་བཏང་བ་ཡིན་ན་རེད། དེ་དུས་དེ་དེ་དངོས་གནས་དུས་སྐབས་དང་འཚམ་པའི་དགོས་མཁོ་ཆེན་པོ་ཅིག་རེད། དེ་ཡང་དེ་མི་མང་གི་ཡ་ཅིག་མི་མང་དང་ཨ་ནི་ཅིག་མིའི་འཕྲོད་བསྟེན་ལ་ཡ་བསམ་བློ་གཏང་རྒྱུ་ཚན་ཁག་རྣམ་པ་དེ་ཚོ་ཤེས་རྟོགས་ཡོང་དགོས་ཡ། ཨ་ནི་ཕར་ཚུར་ཅིག་ནས་བགྲོ་གླེང་བྱེད་དགོས་ཡ། གྲོས་བསྡུར་བྱེད་དགོས་ཡ། ཨོ་དེ་འདྲའི་གལ་ཆེན་པོ་རེད། དེ་ཀྱང་ཨོ་བྱས་ཙང་དེ་འདྲའི་བསམ་བློ་བཏང་ན་ཡང་ང་ཚོ་དེ་རིང་བརྗོད་གཞི་དེའི་ནང་ལོགས་ལ་སེམས་ཁམས་ལ་འབྲེལ་བ་ཡོད་པའི་སྐོར་མང་པོ་ཞིག་བྲིས་ཡོད། ཨ་ནི་སེམས་ཁམས་ལ་མཁས་པ་དེ་འདྲའི་ལྷག་པར་དུ་ནང་པའི་དང་གསོ་བ་རིག་པ་གི་སྟེང་ནས་ཡང་འབྲེལ་བའི་སེམས་ཁམས་མཁས་པ་ཡོད་མཁན་དེ་ནས་མཁས་པ་དེ་འདྲའི་ཆོས་དེ་ཚོ་ཡང་ངོ་སྤྲོད་གནང་། ཨ་ནི་ཕར་ཚུར་བགྲོ་གླེང་གནང་། འོ་ད་དེ་འདྲའི་མང་པོ་བྱུང་སོང་། རིན་པོ་ཆེ་དེ་ཚོ་མཁས་པ་དེ་ནས་སེམས་ཁམས་དང་འབྲེལ་བ་ཡོད་རྒྱུ་གི་མཁས་པ་དེ་ཚོ་བོད་པ་རེད་པས་ཕྱི་རྒྱལ་མི་རེད་པས། བོད་པ་རེད་ན་བོད་པ་རེད་ལ། ད་ལྟ་དཔེ་ཆ་བཞག་ན་ང་ཚོ་སེམས་ཁམས་དང་ཐད་ཀར་འབྲེལ་བ་ཡོད་དེ་ནས་དེ་འདྲའི་དཔེ་ཅིག་ནུབ་ཕྱོགས་པ་ལ་ཡང་འབྲེལ་བ་ཡོད་དེ་ནས་ད་ལྟ་དཔེ་ཆ་བཞག་ན་དོལ་པོ་སྤྲུལ་སྐུ་ཟེར་དེ་ཡ་བཟོ་འདྲ་པོ། བྱ་དོ་སྤྲུལ་སྐུ་ཟེར་དེ་ཡ་བཟོ་འདྲ་པོ། དེ་འདྲའི་དངོས་གནས་ནས་ཅིག་ འཛམ་བུ་གླིང་སྤྱིའི་སེམས་ཁམས་འགྲོ་སྟངས་མཁྱེན་ནས་ཨ་ནི་ལྷག་པར་དུ་ཡང་ཁོ་རང་རྣམ་པ་འཚར་ལོངས་ཡོང་ས་དེ་བོད་ཀྱི་ཆོས་དང་རིག་གཞུང་དང་དེ་འདྲའི་གི་སྟེང་ནས་ཡང་འཚར་ལོངས་ཡོང་བསྡད་པ་རྒྱབ་ལྗོངས་ཡོད་དེ་ཉིད་བྱེད་དུས་ཅིག་དེང་སང་གི་སེམས་ཁམས་ཅིག་ཤེས་དེ་ཉིད་དེ་ཚོ་གི་ལས་ལྷག་ཙམ་འདྲ་པོ་ཅིག་ཏན་ཏན་ཡོང་གི་འདུག་བ། བྱས་ཙང་ཁོང་རྣམ་པ་ཕེབས་ནས་ཡང་དེ་ཅིག་བསམ་བློ་བཏང་སྟངས་ཨ་ནི་ནི་ཅིག་ཞེ་དྲག་ཕར་བཞག་ནས་ཡང་སྒོམ་རྒྱག་སྟངས་ནི་མཚོན་པའི་ཨ་ནི་ཅིག་དེ་ནང་བཞིན་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་འདྲའི་གི་རྐྱེན་གྱིས་ཡང་ལུས་ལ་འགྱུར་བ་འགྲོ་བསྡད་པ་དེ་ཚོ་ལ་ཡང་ང་ཚོ་སྨན་ཟ་སྟངས་དང་བསམ་བློ་བཏང་སྟངས་དང་སྤྱོད་ལམ་བསྟེན་སྟངས་ལུས་རྩལ་རྩེད་སྟངས་དེ་འདྲའི་གི་སྐོར་ལ་ཡང་ད་མང་པོ་ཅིག་ཕན་ཐོགས་པ་མང་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་རེད་ཀྱང་ད་ད་དུང་མུ་མཐུད་དུ་ཡང་སྔོན་འགྲོ་བྱས་པ་ཡིན་ན་ཨ་ནི་ད་དུང་མུ་མཐུད་ནས་ཡོང་བསྡད་ཡག་ཅིག་རེད་བ་ལ་ད་རྫོགས་འགྲོ་རྒྱུ་ཡོད་པའི་ཅ་ལག་ཅིག་མ་རེད་ད་ནི། ལགས་སོ། ལགས་སོ། རིན་པོ་ཆེ་སོང་ཙང་ད་སྤྱིར་བཏང་སེམས་ཁམས་ཀྱི་ཐོག་ནས་བཤད་ཡིན་ན་བོད་ཀྱི་ནང་ཆོས་དེ་ནང་ཆོས་དང་འབྲེལ་བའི་རིག་གཞུང་དེ་ཧ་ལམ་གཏིང་ཟབ་པོ་ཞེ་པོ་ཅིག་ཕྱི་རྒྱལ་གྱི་ནུབ་ཕྱོགས་དང་བསྡུར་ན་བསྡུར་ཐབས་མེད་པའི་ང་ཚོ་དེ་གཏིང་ཟབ་པོ་དེ་འདྲ་ཡོད་ས་རེད། ད་ཡིན་ན་ཅིག་སྨན་བཅོས་སྡེ་ཚན་ནང་ལོགས་ལ་ཅིག་སྲོལ་རྒྱུན་ནས་བོད་ནང་ལོགས་ཆ་བཞག་པ་ན་ཅིག་ད་སེམས་ཁམས་སྨན་བཅོས་དེ་ཚོ་སྒོམ་ཉམས་ལེན་དང་དེ་འདྲའི་གི་འབྲེལ་ནས་ཅིག་སྨན་བཅོས་མཛད་པའི་གི་ལོ་རྒྱུས་ནང་དེ་འདྲ་ཞེ་དྲག་ཅིག་གོ་ཡ་མི་འདུག་བ། དེ་འདྲའི་ཐོག་ལ་ཅིག་ད་ལྟ་བོད་ཀྱི་གསོ་བ་རིག་པའི་བརྒྱུད་ནས་ཡང་ཅིག་ཡར་རྒྱས་གཏོང་དགོས་ཡིན་ར་བ་དེ་འདྲ་ཡང་གཟིགས་ཀྱི་ཡོད་ན་བགྲོ་གླེང་ཡོང་གི་ཡོད་ན། ད་དེ་འདྲའི་ནས་ཞེ་དྲག་དེ་འདྲའི་ཞེ་དྲག་མང་པོ་ཡོད་དེ་ཡོད་རེད་ལ། ད་ལྟ་བྱས་ཙང་ངས་ཞུས་པ་ནང་བཞིན་ཅིག་ད་བོད་ཀྱི་སྨན་དེ་ཁོ་རང་སྨན་བཅོས་བྱེད་སྟངས་འདྲ་ཅིག་རེད་བསམ་བསྡད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་དེང་སང་གི་སྲོལ་རྒྱུན་གྱི་སྨན་བཅོས་བྱེད་སྟངས་དང་ཁོ་འདྲ་བོ་འདྲ་བོ་འདྲ་ཅིག་རེད་བསམ་བསྡད་མཁན་འདྲ་ཅིག་ད་སྤྱིའི་བསམ་བློ་བཏང་སྟངས་འདྲ་དེ། དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ཨ་ལ། ད་དངོས་གནས་བྱས་པ་ཡིན་ན་ཁོའི་ནང་ལོགས་ལ་གསོ་བ་རིག་པ་བོད་ཀྱི་གསོ་བ་རིག་པ་དེ་ལ་ཡ་ཁྱད་ཆོས་འདྲ་བོ་དེ། ཨ་ནི་ཁྱེད་ཀྱིས་ད་ང་ཚོ་གཟུགས་པོ་གི་ཅིག་གི་དཀའ་ངལ་ནད་ན་ཚ་ཅིག་ཟེར་དེ་ཡ་དེ་ཚོ་སྨན་བཅོས་བྱེད་སྟངས་ཡོད་པ་ཙམ་དུ་མ་ཟད་དེའི་གི་ཡ་ནད་ཀྱི་དཀའ་ངལ་གྱི་ཕུག་པོ་འདྲ་བོ་དེ་ཕར་བཙལ་ཡོང་དུས། ག་འདྲས་སེ་བཙལ་དགོས་ཡོད་མེད་དེ་ལ་སེམས་ལ་ག་འདྲས་སེ་ཐུག་འགྲོ་གི་ཡོད་མེད་གཞི་རྩའི་གནས་སྟངས་མ་གཞི་དངོས་པོའི་གནས་ལུགས་ཟེར་དེ་ཡ་དེ་ཐུག་མ་བསྟན་ད་བསྟན་པའི་གསལ་པོ་ཞེ་པོ་ཅིག་འདུག་ཨ་ནི་དེའི་སྒང་ལ་ཡ་ད་དེ་ཁོ་རྐུ་མ་རྩད་གཅོད་ཡག་ཚོ་འདྲ་བོ་ཅིག་རེད། ད་རྐུ་མ་དེ་རྩད་ཆོད་ནས་ཡ་ད་སུ་ཐག་གཅོད་བྱེད་ཐུབ་ཡག་གི་ལམ་ཁ་ཅིག་ཡོད་དགོས་ཀྱི་རེད་བ། ཨོ་ད་ཅིག་དེ་ཚོ་འདྲ་བོ་དེ་ཡང་ད་ལྟ་ང་ཚོ་སེམས་ཀྱི་ཡ་དཀའ་ངལ་ལ་གདོང་ལེན་བྱེད་སྟངས་སེམས་ཀྱི་ནད་ཀྱི་འབྱུང་ཁུངས་མང་པོ་ཅིག་ང་ཚོ་རྩད་གཅོད་བཏང་ཐུབ་པ་ཡིན་ན། ཨ་ནི་སེམས་ནད་མང་པོ་ཅིག་ཡ་ཁོ་སོ་སོ་བསམ་བློ་བཏང་སྟངས་མ་འགྲིག་དེ་ཅིག་གོ་ལོག་འདྲ་བོ་ཅིག་ཐེབས་ནས་ཡ་ཐེ་ཚོམ་འདྲ་བོ་དང་རྣམ་རྟོག་འདྲ་བོ་དང་དེ་འདྲའི་གི་ངང་ནས་ཡོང་བསྡད་པ་ཡིན་དུས་དེ་ཚོ་ཕར་ར་སྤྲོད་བྱེད་ཡ་དེ་ཚོ་ར་འདྲ་ཅིག་འཐུས་སོང་བ་ཡིན་ན་ཁོ་རང་རང་བཞིན་གྱི་ཡ་སེམས་ཀྱི་དཀའ་ངལ་དེ་མར་ཆུང་རུ་འགྲོ་དུས་ཨ་ནི་གཟུགས་པོ་ནང་ལོགས་ལ་ཡ་དཀའ་ངལ་ཡོད་དེ་ནི། ད་ཅིག་ན་ཟུག་བཏང་ཡ་ཡིན་ན་རེད། ཟས་མ་འཇུ་བ་ཡིན་ན་རེད། མལ་དྲོད་ཉམས་སོང་འདྲ་པོ་དེ་འདྲ་ཡིན། ད་དེང་སང་སའི་ཁོ་སོ་མ་ཊིག་ཡིན་ན་ཅིག་ལབ་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གནས་ཚུལ་མང་པོ་ཞིག་ཁོ་རང་བཞིན་གྱིས་མར་ཉམས་འགྲོ་ཡ་དང་འཕེལ་འགྲོ་ཡ་དེ་འདྲ་ཡོང་གི་འདུག་བ་ལ། དཔེ་ཆ་བཞག་ན་མི་ཁ་ཤས་ཕོ་བ་གི་ནད་པ་ཁོ་པ་ནད་པ་ནད་རྐྱང་རེད། དེ་ཉིན་ད་ལོ་ནས་ལོ་བསྟུད་ནས་སྨན་ཟ་དེ་ཉིན་དེ་འདྲའི་ཨ་ནི་དཔེ་རྩད་གཅོད་བཏང་དེ་འདྲའི་དེ་ཡོང་དུས་སེམས་ཀྱི་གནས་ཚུལ་འདྲ་པོ་དེ་ལ་ཕན་ཐོགས་པ་དེ། གསོ་བ་རིག་པའི་སྟེང་ནས་ཡང་འགོ་ཚུགས་ཡོང་དུས་དེ་ལ་གདོང་ལེན་བྱེད་སྟངས་དང་དེ་དཀའ་ངལ་སེལ་སྟངས་ལ་ཡང་བསམ་བློ་བཏང་སྟངས་དང་དེ་འདྲ་བྱེད་ཡོང་དུས་ཨ་ནི་སེམས་ཁོ་ཅིག་ཕོག་དང་དེ་འདྲའི་གི་དཀའ་ངལ་ནི་ཁོ་རང་རང་བཞིན་གྱིས་མར་འཇམ་འགྲོ་མཁན་བཟོ་འདྲ་བོ་ཅིག་དེ་འདྲའི་ད་གནས་ཚུལ་མང་པོ་ཅིག་ཡོང་ཡོང་དང་ཡོང་བསྡད་ཀྱི་འདུག་ད་ནི་འཛམ་བུ་གླིང་ག་ས་ག་སྤྱི་ཚོགས་འདྲ་མི་འདྲ་ནང་ལོགས་ལ། ལགས་སོ་ལགས་སོ། རིན་པོ་ཆེ་དེ་ནས་སྤྱིར་བཏང་ཅིག་ད་མི་སེམས་མི་བདེ་ཡ་དེ་འདྲའི་མང་པོ་ཅིག་ང་ཚོ་ངོ་མ་དེ་ཅིག་རླུང་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་མང་པོ་བཤད་བསྡད་ཀྱི་འདུག་ཅིག་རླུང་ཞིག་རླུང་ཡོད་ན། རླུང་དེ་ཁ་མཐོན་པོ་ཡོད་ན་ཡ་ཚད་མཐོན་པོ་ཡོད་ན་དེ་ནས་ཅིག་སེམས་མི་བདེ་ཡ་ཡོང་ཡ་འདྲ་བོ། དེ་འདྲ་ཅིག་ཤོད་སྲོལ་ཅིག་འདུག་ཡོད་དང་འདུག་ཨ་ནི་དེ་དང་འབྲེལ་ནས་ཞིག་ད་ནུབ་ཕྱོགས་ནང་ལ་དེ་ཅིག་དཀའ་ངལ་དེ་འདྲ་ཆེན་པོ་ཅིག་བོད་སྨན་གྱི་ངས་སྔོན་མ་གོ་ཡ་ཅིག་ལ་ཡ་ཅིག་རླུང་གི་སྨན་བཅོས་དེ་རེད་ནུབ་ཕྱོགས་ཀྱི་སྨན་གཞུང་ནས་མེད་པའི་བཟོ་འདྲ་བཤད་ཀྱི་འདུག་དེ་འདྲ་རེད་པས་ལགས། ད་དེ་ད་ལྟ་ང་ཚོ་བོད་གསོ་བ་རིག་པ་ཁོ་རང་གི་ང་ཚོ་ལུས་ཀྱི་འདུག་སྟངས་བལྟས་ནས་བསམ་བློ་བཏང་པ་ཡིན་ན། ད་འབྱུང་བ་ལྔ་ཟེར་ལབ་པ་ཡིན་ན་ངེས་པ་གསུམ་ཟེར་ལབ་པ་ཡིན་ན་དེ་འདྲའི་གཅིག་ནང་ལོགས་ནས་རླུང་དེ་ཁོ་ལུས་ཆགས་ཡག་གི་རྨང་གཞི་དང་ལུས་ཀྱི་གྲུབ་ཆ་ཚོ་འདྲ་བོ་གལ་ཆེན་པོ་ཅིག་རེད་དེ་ཡོད་རེད་བ། ཨ་ནི་དེ་རེད་འདོད་དུས་ཁོ་དེ་ད་ཀྱི་བསམ་བློ་བཏང་སྟངས་ཡིན་ན་རེད། ཁ་ལག་ཟ་སྟངས་དང་སྤྱོད་ལམ་བསྟེན་སྟངས་དང་དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་ཁོ་འགྱུར་བ་འགྲོ་བ་ཡིན་ན། འགྱུར་བ་འགྲོ་ཡོང་དུས་ད་རླུང་གི་ནད་པ་ཟེར་ནས་ད། ད་ག་ད་རླུང་གི་ནད་རྟགས་དེ་ཚོ་ཚོ་བསྟན་ཡོང་དུས་དེང་སང་གི་སེམས་ཁམས་ཀྱི་ནད་ཀྱི་ཡ་བསམ་བློ་བཏང་སྟངས་ཨ་ནི་སེམས་མི་བདེ་ནི་ཚབས་ཆེན་པོ་རབ་ཅིག་རེད་ནི་ཡོང་འགྲོ་ཡོང་འགྲོ་ད་དེ་འདྲའི་གི་ཁོ་གནས་ཚུལ་མང་པོ་ཅིག་དངོས་ཡོད་གནས་ཚུལ་རེད་བསྡད་ཡོད་དེ། དེང་སང་ད་ནུབ་ཕྱོགས་ཀྱི་སྨན་གྱི་ད་ཚན་རིག་ཟེར་དགོས་ན་ག་ལ་དགོས་ན་དེ་འདྲའི་རིག་གསར་གྱི་སྨན་གྱི་སྟེང་ནས་ཡ་བརྟག་དཔྱད་བྱས་ན་མཐོང་ཡ་མེད་དེ་ནི། ཨ་ནི་ཅིག་ནུབ་ཕྱོགས་ཀྱི་ཡ་ད་ལྟ་སྨན་གྱི་ཁོ་རང་གཞི་རྩའི་རྨང་གཞི་གི་སྟེང་ནས་ཡ་ཅིག་རླུང་དང་ཅིག་ཟེར་དེ་ཡ་དེ་ཚོ་རྩ་བ་ཉིད་ནས་མེད་དེ་རེད་བ་ལ་ཡོད་མ་རེད་ལ། ལགས་སོ་ལགས་སོ། གསལ་པོ་ཞེ་དྲག་རེད། ཁོ་ཡག་དེ་ནི་ཨ་ནི་ཅིག་རྫས་ཀྱི་གྲུབ་ཆ་དང་ད་ལྟ་རྫས་དང་འབྲེལ་བ་ཡིན་ང་ཚོ་ལུས་ཀྱི་རྡུལ་ཕྲན་དང་དེ་འདྲའི་ཆ་ཤས་ཀྱི་གྲུབ་ཆ་ཨ་ནི་དེ་ལ་རྫས་ག་རེ་གྲུབ་ཡོད་མེད་ཅིག་ཟེར་དེ་དེ་ནི་རྫས་ར་ཅིག་ནི་རགས་པ་ཅིག་ནི་ཡང་འགོ་ཚུགས་འགྲོ་བ་ཅིག་རེད་དེ་ཡོད་རེད། འོ་དེ་ཅིག་ཡིན་དུས། བྱས་ཙང་ཁོ་གཞི་རྩའི་ཆ་ནས་རླུང་གི་ལྟ་གྲུབ་དེ་མེད་པ་ཡིན་དུས་ན་ཚ་འབྱོར་ནས་ཡང་རླུང་གི་ནད་པ་བྱས་བསྡད་ཡ་དེ། ཁོ་དེ་འདི་འཕྲུལ་འཁོར་ནང་ནས་ཐོན་ཐོན་ཡ་ཅ་ལག་ཅིག་རེད་མི་འདུག་ཨ་ལ། འོ་དེ་ཡིན་དུས་མི་ནི་ནད་པ་དངོས་སུ་རེད་དེ་ཡོད་རེད། ལུས་ནད་པ་རེད་དེ་ཡོད་རེད། ན་ཟུག་བཏང་གི་ཡོད་རེད། སེམས་མ་སྐྱིད་པ་རེད་དེ་ཡོད་རེད། དེ་ཡིན་ནའི་དེ་གི་པར་རྒྱག་ཡོང་དུས་ད་ཡང་མིན་ན་དེ་ཁོའི་ཁྲག་དང་ལུས་ཀྱི་ཆ་ཤས་ནང་ལོགས་ནས་ཐོན་ཡོང་ཡ་ཅིག་རེད་མི་འདུག་དེ་ནུབ་ཕྱོགས་ཀྱི་སྨན་བཅོས་ནང་ལ་ཡང་མེད་པ་ད་གཏན་འཁེལ་འདྲ་པོ་ཅིག་རེད། དེ་ཡིན་དུས་བྱས་ཙང་ད་བོད་ཀྱི་གསོ་བ་རིག་པ་ཁོ་རང་དེ་རྨང་གཞི་དེ་ཉེས་པ་གསུམ་དེའི་ནང་ནས་ད་རླུང་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དེ། བྱས་ཙང་ཁོ་དེ་ལུས་ཀྱི་རྨང་གཞི་ཡང་དེ་རེད། འགྱུར་བ་འགྲོ་དུས་ནད་གཞི་ཡང་གཙོ་བོ་དེ་གཅིག་ཡིན་གྱི་རེད། དེ་གཅིག་ཡིན་དུས་དེ་ལ་ཡང་ཅིག་དོ་སྣང་བྱེད་ཡག་གི་ཡ་ངས་ད་ཅི་ཞུས་པ་ནང་བཞིན་སྨན་ཁོ་ན་ད་རྫས་ཅ་ལག་ཁོ་རང་མང་པོ་ཞེ་པོ་ཅིག་སྨན་ཟེར་ན་ང་ཚོ་དངོས་སུ་ཕར་མཐོང་རྒྱུ་ཡོད་དེ་ཁ་ལག་ཁ་ལ་ཡང་ཟ། ཨ་ནི་ཡང་མིན་ན་ཕྱི་ནང་དུ་བྱུག་དང་འདྲ་མི་འདྲ་ཁོ་སྤྱིར་བཏང་སྨན་ནང་གཟུགས་པོ་ནང་འགྲོ་ཡག་གི་བརྒྱུད་ལམ་དང་འདྲ་མི་འདྲ་དེ་ཡོང་གི་རེད་པ། ལགས་སོ་ལགས་སོ། དེ་ལྟ་བུ་དེ་འདྲས་བྱས་ནས་ཡང་རླུང་མར་འཇགས་འགྲོ་དུས་ཨ་ནི་སེམས་དང་ལུས་ཀྱི་སེམས་ཡང་བདེ་པོ་རེད་འགྲོ་ནི། ཨ་ནི་ལུས་ལ་ན་ཟུག་དེ་ཚོ་ཆུང་རུ་འགྲོ་ནི། ད་དེ་ནས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་ལ། ལགས་སོ་ལགས་སོ། རིན་པོ་ཆེ། རིན་པོ་ཆེ་ད་ད་ལྟ་དུས་ཚོད་དེ་ཞེ་དྲག་མི་འདུག་དེ་ནི་མཐའ་དོན་དུ་ཅིག་དེ་གསུང་རོགས་གྱིས། ད་སྤྱིར་བཏང་ཡང་གནས་ཚུལ་ད་ཅིག་སེམས་ཁམས་ཀྱི་གནད་དོན་ཡིན་ན་རེད། ན་ཚ་ག་རེའི་ཐོག་ཡིན་ན་རེད། དེ་རིང་ཁ་སང་ཡང་ནུབ་ཕྱོགས་ལ་དཀའ་ངལ་ཆེ་ཤོས་དེ་ཅིག་ད་ནུབ་ཕྱོགས་ཀྱི་སྨན་དེ་ཚོ་ཅིག་སྨན་རྫས་ཀྱི་རྫས་སྦྱོར་གྱིས་བཟོས་པ་དེ་འདྲའི་གི་ཐོག་ནས་ཡང་འཕྲོད་བསྟེན་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་ད་གནས་ཚུལ་མང་པོ་ཅིག་ཐོན་བསྡད་ཀྱི་འདུག་དེ་འདྲའི་ཐོག་ལ་ཡང་ཅིག་བོད་སྨན་དེ་སྤྱིར་བཏང་ད་ཅིག་རྩ་དང་སྔོ་དང་དེ་འདྲའི་གཞི་བཞག་ནས་མང་པོ་བཟོ་རྒྱུ་མང་པོ་ཡོད་ས་རེད། དེ་འདྲའི་ཐོག་ནས་ཡང་ཅིག་དམིགས་བསལ་གྱི་ཞབས་འདེགས་ཞུ་ཡ་དེ་འདྲ་ཡང་ཡོད་ཀྱི་རེད་བ། ཡོད་རེད་བས། ཡོད་དང་ཡོད་ལ། ད་དེ་དེ་འདྲ་རེད། ད་དེང་སང་དཔེ་ཆ་བཞག་ན་ནུབ་ཕྱོགས་ཀྱི་དེ་ད་ལྟ་བ་ཡོ་མེ་ཌི་སིན་ཟེར། ད་དེ་ནི་གཙོ་ཆེ་བ་རྫས་སྦྱོར་རིག་པ་ལ་རྫས་སྦྱོར་ལ་གཞི་བཞག་ནས་བཟོ་ཡིན་དུས། དཔེར་ན་རྫས་སྦྱོར་དེ་ཡོད་ས་གི་ད་དངོས་པོ་དེ་རྩྭ་དང་ལྡུམ་བུ་དང་ཤིང་དེ་གཅིག་བྱས་ཏེ་ཕྱི་ལོགས་དངོས་པོ་རྐྱང་རྐྱང་རེད། ཡིན་ན་ཡང་དེ་དངོས་པོ་དེ་དཔེར་ན་ང་ཚོ་ཤིང་གི་ལོ་མ་གཅིག་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཁོ་རང་ལ་ཡང་ཡོད་བསྡད་མཁན་གྱི་རྫས་སྣ་ཁ་མི་འདྲ་བ་ལྔ་དྲུག་བརྒྱད་དགུ་ཉུང་མཐའ་ལ་ཡོད་བསྡད་མཁན་དེ་འདྲ་ཅིག་རེད་བཞག་ད་དེའི་ནང་ལོགས་ནས་ཡང་དེང་སང་སྨན་གྱིས་ཁོ་རང་ལ་དགོས་ཡག་རྫས་བྱེ་བྲག་པ་ཅིག་ཚུར་ལེན་དེ་ཅིག་ལོགས་ཀ་ལ་བཞག་ད་ནི་རྫས་གཞན་དག་དེ་ཚོ་ཡང་ཚོ་རྦད་དེ་དབྱེ་བ་ཕར་ཕྱེ་ནས་རྫས་སོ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 ་ལ་བཞག་དེ་ནད་རིགས་ད་མིའི་གཟུགས་པོའི་ནང་ལོགས་ནས་རྫས་ག་རེ་འགྱུར་བ་འགྲོ་བསྡད་ཡོད་པ་ཡིན་ན། དཔེར་ན་བརྟག་ཞིབ་བྱེད་ས་གི་ས་ཆ་ལ་ཁྱེར་འགྲོ་དུས་རྫས་ག་རེ་འགྱུར་བ་འགྲོ་བ་རག་ནས་དེའི་ཚབ་ལ་ཡར་བླུགས་ནས་ང་ཚོ་ཁ་ནས་ཟོས་པ་ཡིན་ན་འདྲ། ཁབ་བརྒྱབ་པ་ཡིན་ན་འདྲ། དེ་འདྲས་བྱས་ནས་དེ་འདྲས་བྱས་ཡོང་དུས་ཨ་ནི་དེ་དཔེ་ཅིག་འཕྲལ་དུ་ཡང་ན་ཟུག་རྒྱག་ཡ་ཡིན་ན་འདྲ། ཕན་ཐོགས་འདྲ་བོ་ག་ལ་གང་འཚམ་བྱུང་སོང་བསམ་པ་འདྲ་བོ་ཡོང་ནས་དེ་མུ་མཐུད་ནས་བསྟེན་ཡོང་དུས་ཁོ་མིའི་གཟུགས་པོ་དེར་རྫས་གཅིག་ལས་གྲུབ་པ་མིན་ཙང་རྫས་བརྒྱ་ཕྲག་སྟོང་ཕྲག་མང་པོ་ རེད། གཟུགས་པོ་ཁོ་རང་ལྷན་སྐྱེས་སུ་ཡོད་དེ་ཉིད་ཀྱི་རེད་མ་གཏོགས་རྫས་གཅིག་གཅིག་ལ་བརྟེན་ནས་ཡང་གཟུགས་པོ་ཆ་ཚང་གྲུབ་ཡག་ཅིག་རྩ་ནས་མེད་པ་ཡིན་དུས་དེ་གི་ཨ་ནི་ཞོར་ལ་ཡ་ད་དེང་སང་ཡིན་ན་སའིཌ་ཨི་ཕེཀ་ཡིན་གྱི་ལབ་གི་འདུག་ཨ་ནི་སྔ་མོ་ཡིན་ན་ང་ཚོ་ག་རེ་ཟེར་ལྡོག་རྒྱུ་ལབ་གི་རེད། ལྡོག་པའི་རྒྱུ་ནི་བཅོས་སུ་གཉིས་སུ་འགྱུར་ཟེར་ལྡོག་རྒྱུ་ཟེར་གི་རེད། ད་དེང་སང་ཡིན་ན་ཁ་ཆེ་ཟུར་ཕོག་ཡིན་ལབ་གི་འདུག་ཨོ་དེ་འདྲའི་ད་ལྡོག་རྒྱུ་འདྲ་མི་འདྲ་རེད་འགྲོ་ཉི་མ་དེ་འདྲའི་རེད་འགྲོ་འདུག་ཨ་ལ། དེ་བྱས་ཡིན་དུས་ཡང་ན་ཚ་གསར་པ་རྦད་དེ་ཁྱད་མཚར་ཅན་ནས་ཆགས་ཡོང་། ཨ་ནི་ཡང་མིན་ན་ནང་གི་གཟུགས་པོའི་ཆ་ཤས་མང་པོ་ཅིག་འཕྲོ་བརླག་འགྲོ་འདུག་ཡ། འོ་དེ་འདྲའི་རེད་འགྲོ་འདུག་ད་དེ་བོད་ཀྱི་གསོ་བ་རིག་པ་ལ་ཡ་དེ་འདྲའི་གི་གནས་ཚུལ་ཧ་ཅང་ཉུང་ཉུང་རེད་ལ། ག་རེ་རེད་ཟེར་ན་ང་ཚོ་སྔོ་བེད་སྤྱོད་བཏང་ཡ་དེ་ཚོ་ཕྱི་ལོགས་ཀྱི་རང་བྱུང་རེད། ཨ་ནི་རང་བྱུང་དེའི་ནང་ལ་གང་ཡོད་པ་ཁོ་བེད་མཉམ་པོ་བེད་སྤྱོད་བཏང་བཞག་ཨ་ནི་དེའི་སྒང་ལ་དེ་ཙམ་དུ་མ་ཟད། ད་དུང་དེ་འདྲའི་གི་ཅིག་སྐྱོན་ཆ་འདྲ་པོ་ཡོང་མི་ཡོང་ཡག་གི་ཆེད་དུ་ཡང་དེ་ནི་ཡང་སྨན་གྱི་རྒྱུ་ཆ་གཞན་པ་སྣོན་པ་བྱས་ནས་དེ་ཡིན་དུས་སྨན་གྱི་ཡ་རིལ་བུ་ཚེ་སྐོར་བ་དང་རིལ་བུ་དང་ཕྱེ་མ་ག་རེ་ཡོད་པ་ཡིན་ན་དེ་འདྲའི་སྦྱོར་སྡེབ་རེ་རེའི་ནང་ལོགས་ལ་ཡང་སྨན་ཁ་ཤས་ལ་ལྔ་དྲུག་ཡོད་དེ་ནི་ཁ་ཤས་ལ་20་30་ཡོད་དེ་ནི་ཁ་ཤས་ཀྱི་སྟེང་ལ་བརྒྱ་ཕྲག་བརྒྱ་ཙམ་ཡོད་དེ་ནི་དེ་འདྲ་ཡོད་རེད་ལ། ལགས་སོ། སོ་དེ་བྱས་ཡོང་དུས་བྱས་ཙང་ཁོ་ག་རེ་རེད་ཟེར་ན་ང་ཚོའི་གཟུགས་པོ་དེ་ཁོ་རང་དངོས་ཡོད་གནས་ཚུལ་གྲུབ་ཆ་དེ་འདྲ་ཅིག་རེད་དེ་འདུག་བ་ལ། ང་ཚོའི་གཟུགས་པོའི་ནང་ལ་རྫས་དེ་ཡོད་མ་རེད་ཟེར་ཡ་རྩ་བ་ཉིད་ནས་མེད། རྫས་ཁོ་རང་བསམ་བློ་བཏང་མིན་ད་ལྟ་ལབ་བཞག་པ་ཁོ་རང་ད་བརྒྱ་ཕྲག་ཁ་ཤས་ཅིག་ཡོད་དེ་གཟུགས་པོའི་ནང་ལ་རྫས། ལགས་སོ། ལགས་སོ། དེ་ཙང་ད་དེ་ཚོ་ཁོ་དེ་རིང་དེ་འགྱུར་བ་འགྲོ་དེ་རེད་མ་གཏོགས། མ་འོངས་པ་ལ་རྫས་གཞན་པ་དེ་ཚོ་ཡི་སྐོར་འགྱུར་བ་འགྲོ་ཆོག་ཆོག་དང་ཡང་མིན་ན་གཅིག་འགྱུར་བ་འགྲོ་བའི་རྗེས་ལ་ཡང་གཞན་གྱི་འགྱུར་བ་འགྲོ་ཆོག་ཆོག་ཅིག་རེད་དེ་དེ་ཚོ་ཡོད་ཚད་ལ་ཡང་ང་ཚོ་དོགས་པ་མེད་པའི་ཐོག་ནས་ད་མདོ་ནས་བཤད་པ་ཡིན་ན་བོད་ཀྱི་གསོ་བ་རིག་པ་དེ་འཕྲོད་བསྟེན་ལ་ཁོ་རང་ལ་གཙོ་བོ་བྱས་ནས་བཏང་གི་རེད་མ་གཏོགས་ན་ཟུག་བྱེ་བྲག་པ་གཅིག་ལ་གཙོ་བོ་བྱེད་ཀྱི་ཡོད་མ་རེད། གཙོ་བོ་བྱེད་སྟངས་འདྲ་པོ་དེ། ལགས་སོ། གཟུགས་པོ་ཕྱོགས་ཡོངས་ནས་གསོ་སྐྱོང་བྱེད། ཆ་བཞག་ན་ན་ཟུག་བྱེ་བྲག་པ་གཅིག་ལ་གཙོ་བོ་བྱེད་ཀྱི་རེད་མ་གཏོགས་འཕྲོད་བསྟེན་སྤྱིའི་ལུས་འཕྲོད་བསྟེན་ལ་བསམ་བློ་བཏང་གི་མི་འདུག་བ། ལགས་སོ། ཨོ་ཏོག་ཙམ་ཕྱིན་ཡོང་དུས་དེ་ཇི་ལྟར་ཁོ་བསམ་བློ་བཏང་སྟངས་འདྲ་པོ་དེ་ཁོ་གཉིས་གཉིས་པོ་གཞི་རྩའི་ཆ་ནས་ཁྱད་པར་འདྲ་པོ་དེ་འདྲ་ཅིག་རེད་བསྡད་ཀྱང་ཏོག་ཙམ་ཡོང་དུས་ད་ཕུགས་ཀྱི་ཡ་ན་ཚ་སྔོན་འགོག་བྱེད་ཡ་ཡིན་ན་རེད། ཨ་ནི་ན་ཚ་ག་ད་མགྱོགས་པོ་ཞེ་པོ་ཅིག་རྫུ་འཕྲུལ་ནང་བཞིན་ཅིག་བྱེད་ཡག་ཏོག་ཙམ་འགོར་གྱི་ཡོད་རེད་མ་གཏོགས་ཕུགས་ཀྱི་དཔེ་དེ་ མཐའ་འཁྱོལ་པོ་འདྲ་བོ་ཅིག་དང་ཕན་ཐོགས་པོ་འདྲ་བོ་ཅིག་དེ་ལ་ཡང་དཀའ་ངལ་འདྲ་བོ་ཐོན་པ་གསར་པ་ཅིག་མི་ཡོང་ཡ། དེ་འདྲའི་གི་གནས་འཇོག་བྱེད་སྟངས་ཀྱི་ད་ལྟའི་དངོས་ཡོད་འཛམ་བུ་གླིང་མང་པོ་ཅིག་འགོ་ཚུགས་ཡོད་རེད་ལ། ད་དེ་ཚོ་ང་ཚོ་གི་མི་མང་སྦྱིན་བདག་ལ་ངོ་སྤྲོད་བྱེད་ཡ་ད་དེ་ཚོ་གལ་ཆེན་པོ་རེད། དེ་ཡ་དེ་ཚོ་ད་ཤེས་དགོས་ཡ་ཅིག་རེད་འདུག་ལགས་སོ། ལགས་སོ། རིན་པོ་ཆེ་ཐུགས་རྗེ་ཆེ། དེ་རིང་ད་ཡང་ཝཱ་ར་ཎ་སི་རྒྱ་གར་ནས་ཝཱ་ར་ཎ་སི་ལ་རྒྱལ་སྤྱིའི་བོད་ཀྱི་གསོ་བ་རིག་པའི་བགྲོ་གླེང་ཚོགས་ཆེན་ཐེངས་གསུམ་པ་འཚོགས་བཞིན་པའི་སྐབས་དང་བསྟུན་ནས། དེ་ནས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ར་དོ་རིན་པོ་ཆེ་ལགས་དེ་ཞོར་ནས་དེ་ནས་ཚོགས་འདུ་དེའི་ནང་གི་བགྲོ་གླེང་དང་འབྲེལ་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུས་པ་ཅིག་རིན་པོ་ཆེ་ཁྱེད་ཀྱིས་དུས་ཚོད་རྩ་ཆེན་པོ་བཏོན་བྱས་ནས་དེ་ནས་ང་ཚོ་དེ་ཐོག་བཀའ་སློབ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།